རྣམ་པར་ཤེས་བྱའི་དོན་ལ་ཡི་གེ་ནོ་གོ་ན་ལ་སོགས་མཆོད་པ་དང་། བསྟོད་པ་དཀྱིལ་འཁོར་བསྐོར་བའོ། ཨ་ནི་གསུམ་པ་མཇུག་ཏུ་བྱ་བྱ་བ་ལ། གསུམ་པ་མཇུག་ཏུ་བྱ་བྱ་བ་ལ་གཉིས། ཨ་ནི་བཟླས་པ་ཇི་ལྟར་བྱ་བ་དང་། གཏོར་མ་ཇི་ལྟར་བྱ་བའོ། གསུམ་པ་ཐུན་དངོས་གཞི་བ། གཉིས་པ་ཐུན་དངོས་གཞི་བ་དང་ཐུན་བཞི་ཇི་ལྟར་བྱ་བ་ལ་གཉིས། ཐུན་དངོས་གཞི་བ་དང་ཐུན་བཞི་ཇི་ལྟར་བྱ་བ་ལ་གཉིས། ཐུན་དངོས་གཞི་བར་ཐུན་བྱ་བ་དང་ཐུན་བཞི་པ་ཇི་ལྟར་བྱ་བའོ། ཡང་ལྔ་པ་ཕྱི་བྱ་བའི་ནང་ལས་འཁོར་ལོ་བསྒོམ་པ་ལ་གསུམ། བསྟོད་པ་དང་བསྟོད་པ་དང་བཟླས་པ་བྱའོ། དོན་དང་བསྟོད་པ་དང་དཀྱིལ་འཁོར་བསྒོམ་པའོ། གསུམ་པ། གསུམ་པ། ནི་སྲིད་ཇུས་ཇི་ལྟར་བྱ་བ་ལ་གཉིས། བཟླས་པ་ཇི་ལྟར་བྱ་བ་དང་། བཟླས་པ་ཇི་ལྟར་བྱ་བ་དང་གཏོར་མ་འབུལ་བའོ། བཞི་པ་ཐུན་གྱི་མཇུག་ཏུ་ཐུན་དངོས་གཞི་བ་དང་ཐུན་བཞི་ཇི་ལྟར་བྱ་བ་ལ་གཉིས། ཐུན་དངོས་གཞི་བ་ལ་བྱ་བྱ་བ་དང་ཐུན་བཞི་ཇི་ལྟར་བྱ་བའོ། ལྔ་པ་ཕྱི་བྱ་བའི་ནང་ལས་འཁོར་ལོ་བསྒོམ་པ་ལ་གསུམ། མཆོད་པ་དང་གཏོར་མ། མཆོད་པ་འབུལ་བ་བསྟོད་པ། མཆོད་པ་དང་བསྟོད་པ་དང་དཀྱིལ་འཁོར་བསྒོམ་པའོ། བཞི་པ་ཐུན་གྱི་མཇུག་ཏུ་ཇི་ལྟར་བྱ་བ་ལ་གཉིས། བཟླས་པ་ཇི་ལྟར་བྱ་བ་དང་གཏོར་མ་ཇི་ལྟར་འབུལ་བའོ། གཏོར་མ་འབུལ་བའོ། གསུམ་པ་ཐུན་དངོས་གཞི་བ་ཐུན། བཞི་པ་ཐུན་དངོས་གཞི་བ་ཐུན་བཞི་ཇི་ལྟར་བྱ་བ་ལ་གཉིས། ཐུན་དངོས་གཞི་བ་ལ་ཇི་ལྟར་བྱ་བ་དང་ཐུན་གཞན་ལ་ཇི་ལྟར་བྱ་བའི་དོན་ནོ། མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་བླ་མ་འཁོར་ལོ་སྡོམ་པའི་གོ་འཕང་རིན་པོ་ཆེ་སེམས་ཀྱི་དབྱིངས་ལ་ཐོབ་པ་ཞིག་བྱ། དེ་ཐོབ་པར་བྱ་བའི་ཕྱིར་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཇི་དང་ཇི་ལྟར་ན་ལེགས་པར་གསལ་བཏབ་ནས་གསན་པར་བགྱི། གང་གསན་པར་བྱ་བའི་ཆོས་ནི། འོ་ནི་ནི། འཕགས་ཡུལ་གྱི་གྲུབ་མཐའ་བྱེ་བ། འཕགས་བོད་ཀྱི་གྲུབ་མཐའ་བྱེ་བ་དུ་མར་གཤེགས་པའི་ཤུལ་ལམ། དཔལ་འཁོར་ལོ་སྡོམ་པའི་རྩ་ཤེ་ཀྱི་རྒྱུད་ནས་འབྱུང་བའི་མན་ངག་ཟབ་མོ། ཨ་ནི་ནི། རྙིང་མ་ཚོའི་ཡི་དམ་ཞིག་ནས་ཁྱད་པར་དུ་ནི་བྱིན་རླབས་ཆེ་བ་དང་མྱུར་བ་དང་ཟབ་པའི་ཁྱད་པར་དེ། ཁྱད་པར་གསུམ་གྱི་སྒོ་ནས་ཁྱད་པར་དུ་ལྷག་པའི་ཉེ་ལམ་ཟབ་མོ། འོ་འདི་ནི་མ་རྒྱུད་ཐམས་ཅད་ཀྱི་སྙིང་པོ་ལྟ་བུར་གྱུར་པ་དཔལ་འཁོར་ལོ་བདེ་མཆོག་གི་ཆོས་སྐོར་དང་། དེ་ལ་ཡང་མདོར་ན་དྲིལ་གསུམ་ཡོད་པ་རྣམས་ཀྱི་ཟབ་དོན་དྲིལ་བུའི་སྐོར་དང་། དེ་ལ་ཡང་ཕྱི་ནང་གི་དཀྱིལ་འཁོར་གཉིས་ཡོད་པ་རྣམས་ཀྱི་ནང་གི་རྡོ་རྗེ་ལུས་ཀྱི་དཀྱིལ་འཁོར་ལ་གནད་དུ་བསྣུན་ནས་གྲུབ་པའི་ལུས་དཀྱིལ་གྱི་རིམ་པ་གཉིས་ཀྱི་ཟབ་ཁྲིད་སྤེལ་བ་སྐབས་སུ་བབ་པ་ཡིན་པ་དེ་ལ་ས་བཅད་དབང་དུ་བཏང་ན། གང་དུ་བསྒོམ་པའི་རྟེན་དང་གང་དུ་བསྒོམ་པའི་གནས་སུ་ཞུ་མོ་བ་བྱས། དེ་ནས་ཇི་ལྟར་བསྒོམ་པའི་ཚུལ་དེ་ལ་བསྐྱེད་རིམ་དང་ཉམས་སུ་ལེན་པའི་རྫོགས་རིམ་ཉམས་སུ་ལེན་པའི་གཉིས་ཡོད་པ་རྣམས་ཀྱི་དང་པོ་བསྐྱེད་རིམ་ཉམས་སུ་ལེན་པའི་ཚུལ་དེ་རེད། བསྐྱེད་རིམ་ཉམས་སུ་ལེན་པའི་ཚུལ་ལ་ཡང་། དེ་ནི་ཐུན་གྱི་ངོ་བོར་ཇི་ལྟར་བྱ་བ། དེ་ནི་ཐུན་གྱི་འདི་ནི། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་། དེ་ནི་ཐུན་དངོས་གཞི་ལ་བྱ་བ་དང་མཇུག་ཏུ་ཇི་ལྟར་བྱ་བའི་རིམ་པ་གསུམ་ཡོད་རེད། དང་པོ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བའི་རིམ་པ་དེ་ལ་ཡང་། དེ་ནི། སྔོན་དུ་བྱ་བའི་རིམ་པ་དང་རྣལ་འབྱོར་ཡན་ལག་དྲུག་ཅུ་དང་། དེ་ནི། དེའི་ཚེ་དུས་སུ་སོང་ཚར་ད། ཁྱད་པར་ཐུན་དངོས་གཞི་ལ་ཇི་ལྟར་བྱ་བའི་རིམ་པ་དེ་ལ། འདི་ནི་མངོན་བྱང་ལྔ་ལ་རྟེན་བརྟེན་པའི་དཀྱིལ་འཁོར་ཤེས་པ་ཡིན་དུས་ཀྱི་བསྐྱེད་པ་དང་། བསྐྱེད་པ་དང་རིམ་གྱིས་གསལ་འདེབས་པ། ལུས་དཀྱིལ་དང་ཆོ་འཕྲུལ་གྱི་དག་པ་བསྒོམ་པ། གོ་བྱ་སྒོ་ནས་ཡེ་ཤེས་སྒོ་ཅིག་ཏུ་དབང་བསྐུར་བ། ཚིག་གི་ལྷ་ཡི་འཁོར་ལོ་བསྒོམ་པ་དེ་ཡང་ལྔ་ཡོད་པ་ནང་གི། དང་པོ་དེ་ནི། བསྐྱེད་པ་དེ་རིམ་གྱིས་གསལ་འདེབས་པ་ཅེས་གསུངས་ཚར། ད་དེ་ཡང་ཅིག་སེམས་ཅན་སྔ་མ་བཞིན་དུ། ད་ཁེ་ཉིན་ང་བཤད་པའི་བཀའ་བཤད་པའི་མཚམས་དེ་ལུས་དཀྱིལ་དང་ཆོ་འཕྲུལ་གྱི་དག་པ་བསྒོམ་པ་དེ། ལུས་དཀྱིལ་ཆོ་འཕྲུལ་གྱི་དག་པ་བསྒོམ་པ་དེ་ལ་ད། དེ་ནས་ས་བཅད་གཉིས་བྱས་ནས་དེ་ནི། ས་བཅད་གསུམ་གྱི་ལུས་ཀྱི་ཆ་རགས་པ་རྟེན་གཞལ་ཡས་ཁང་དུ་བསྐྱེད་པ་དང་། ལུས་ཀྱི་ཆ་ཕྲ་བ་ནི་བརྟེན་པ་ལྷ་ཡི་དཀྱིལ་འཁོར་དུ་བསྒོམ་པ། ཆོ་འཕྲུལ་གྱི་དག་པ་བསྒོམ་པ་གསུམ་ཡོད་པ་རྣམས། དང་པོ་ལུས་ཀྱི་ཆ་རགས་པ་རྟེན་གྱི་དཀྱིལ་འཁོར་དུ་བསྒོམ་པ་དེ་རེད། ད་འདི་བདག་བསྐྱེད་ཁོ་རང་ཐོན་ན་མ་དྲན་གསོ་རེ་ཆོས་སྐྱོང་ནི་ཞུ་ཞུ་ཞུ་བ་བདག་བསྐྱེད་ཁོ་རང་གསལ་བ་ཡིན་ཙང་། དེ་ནི་རང་གཞི་ཡི་ཧེ་རུ་ཀ། དེ་ནི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ། དེའི་དབུས་སུ། པདྨ་སྣ་ཚོགས་པདྨ་འདབ་མ་བརྒྱད་པ་ལྟེ་བ་ལ་ཧེ་རུ་ཀ་ཞལ་བཞི་ཕྱག་12་པ་རྣམ་པ་ཅན་དུ་གསལ་བ། གཞལ་ཡས་ཁང་ནང་གཙོ་བོ་གཅིག་ན་གཅིག་ཡོད་རེད་བ། འོ་དེ་རེད། ད་དེའི་ད་ལྟ་ཕན་ལུས་དཀྱིལ་མ་བསྐྱེད་གོང་ལྟར་གཞལ་ཡས་ཁང་ཕྱིའི་གཞལ་ཡས་ཁང་རེད་ཡོད་མ་གཏོགས་ཀྱི། ལུས་དཀྱིལ་རེད་ཡོད་མ་རེད་བ། སྐད་ཅིག་སྔ་མ་དེ་ལྟར་ལུས་དཀྱིལ་རེད་ཡོད་མ་རེད་གོ། ཕྱིའི་གཞལ་ཡས་ཁང་རེད། ཕྱི་དཀྱིལ་གཞལ་ཡས་ཁང་རེད། ད་ད་ལྟ་དེ་ན་མ་བརྟེན་རང་གི་ལུས་ཀྱི་ཆ་ཤས་སུ་རེ་སེམས་འགྲོ་བ་བརྟེན་ནས། དེ་ནི་སྐད་ཅིག་གཉིས་པ་དེ་མ་ཐག་ཏུ་ཕར་འཇུག་ཐོག་ཏུ་ཕར་བརྟེན་ནས། རང་གི་ཆ་ཤས་ཐིམ་པ་ལ་བརྟེན་ནས། དེ་ནི་བདག་གི་གཟུགས་པོ་དེ། དེ་ནི་སྔར་དེ་ནི་ཕྱི་དཀྱིལ་ཡིན་པ་དེ་ད་ལུས་ཀྱི་རང་བཞིན་ལ་གྱུར་ནས་རང་གི་ལུས་ཀྱི་དཀྱིལ་འཁོར་གྱུར་པ་ཡིན་ཙང་ད་དེ་རེ་རེ་བཞིན་དུ་ཞུ་མི་དགོས་ཀྱི་རེད་ད། བསྟན་ནས། ད་རང་གི་ཡེ་ཤེས་ཀྱི་སྐུ་བྱ་བ། མ་དག་དངོས་པོའི་གནས་ཚོད་ལ་དེ་ལུས་ཀྱི་རྩ་ཁམས་དེ་ཐམས་ཅད་ལ་དེ་ལུས་ཆ་ཐམས་ཅད་ལ་རང་གི་མ་དག་པའི། རང་གི་མ་དག་པའི་དེ་ནི། ཉེར་ལེན་གྱི་ཕུང་པོ་དག་རེ་རེ། དངོས་གནས་དྲང་གནས་དངོས་པོའི་གནས་ཚུལ་ལ་ཡིན་མིན་གྱི་ཕུང་པོ་དག་རེད་བ། རེད་དེ་རང་གི་ཡིད་ངོ་ལ། དེ་ནི་འཆི་བ་ཆོས་སྐུ་ལམ་ཁྱེར་གྱི་ལམ་སྟོང་སྦྱང་བྱས་འོད་གསལ་དུ་སྦྱངས། སྟོང་པ་དེའི་ངང་ལས་གཟུང་རྣམ་དབྱེར་མེད་ཡེ་ཤེས་དེ་ཉིད་ལྷ་སྐུ་ཞིང་ལྷའི་རྣམ་པར་ཤར་བས་རང་གི་ཡིད་ངོ་ལ། དེ་ནི་བདེ་སྟོང་དབྱེར་མེད་ཡེ་ཤེས་ཀྱི་གཟུང་རྣམ་ལྷའི་རྣམ་པར་ཤར་བ་སྒོམ་པ་མ་གཏོགས་ཀྱི། མ་དག་པའི་ཕུང་ཁམས་སྐྱེ་མཆེད་ཡིན་བསམ་ནས་ནོར་བ་བྱེད་ཀྱི་མ་རེད་བ། དོན་ལ་མ་དག་པ་ཕུང་ཁམས་སྐྱེ་མཆེད་རེད་བ། རེད་དེ་ཡིན་ནའི་དེ་རང་གི་ཡིད་ངོ་ལ་ཕྱི་རོལ་པ་ཤར་བ་དེས། དེ་ནས་བླ་མ་ཡི་དམ་ཞུ་ཡོད་ཚུལ་བྱ་བ་དེ་ལ་རང་འགྲེལ་གཉིས་པ་ཞིག་བྱས་ནས་འོག་རླུང་གི་དཀྱིལ་འཁོར་ལ་ཐིམ། ད་ག་ནང་བཞིན་ལྟོ་བ་འདུ་མེད་ཅིག་ལ་མར་ཐིམ་ནས། སུམ་མདོ་གྲུ་གསུམ་གྱི་ལྟོ་བ་ལ་རང་འགྲེལ་བྱས་ནས་འོག་མེ་དཀྱིལ་ལ་ཐིམ། དེ་ནས་མེ་དཀྱིལ་དེ་རང་གི་ལུས་ཀྱི་དབེན་པའི་ཆ་ཤས་ལ་གྱུར། དེ་ནས་ལྟོ་བ་འདུ་མེད་ཅིག་ལ་རང་འགྲེལ་གཉིས་པ་ཞིག་ནས་ཆུ་དཀྱིལ་ལ་ཐིམ། སྙིང་ག་གྲུ་བཞི་པ་ལ་རང་འགྲེལ་བྱས་ནས་ས་དཀྱིལ་ལ་ཐིམ། སྒལ་ཚིགས་ལ་རང་འགྲེལ་བྱས་ནས་རི་རབ་ལ་ཐིམ། སྤྱི་བོའི་རྩ་32ལ་རང་འགྲེལ་བྱས་ནས་གཞལ་ཡས་ཁང་འོག་གཞི་སྣ་ཚོགས་རྡོ་རྗེ་ལྟེ་བ་འོག་གི་པདྨ་འདབ་མ་དྲུག་ཅུ་རེ་བཞི་པ་དེ་ལ་ཐིམ། དེ་ཐམས་ཅད་དེ་ནི་ད་བལྟས་ན། ས་རླུང་དཀྱིལ། རླུང་དཀྱིལ་དེ་ནི་ས་དཀྱིལ། རླུང་དཀྱིལ་ཆུ་དཀྱིལ་མེ་དཀྱིལ་དེ་ནི་རླུང་དཀྱིལ་མེ་དཀྱིལ་དེ་ནི་ཆུ་དཀྱིལ་དང་ས་དཀྱིལ་དང་རི་རབ་ལ་སོགས་པ་རྣམ་པ་ཡིན་པ་ལ། དོན་ལ་རང་གི་ལུས་ཀྱི་ཆ་ཤས་ལ་གྱུར་པ་དེ་ནི་ལུས་དང་ངོ་བོ་དབྱེར་མེད་པའི་ཆ་ཤས་ལ་གྱུར་པ་དེ་བྱས། དེ་ནས་རང་གི་ལུས་ནང་པ་གྲུ་བཞི་པ་དེ་ལས་དེ་ནི་རང་འགྲེལ་གཉིས་པ་ཞིག་བྱས་ནས། རང་བཞིན་འོད་གསལ་ལ་ངོ་བོ་རང་འགྲེལ་གཉིས་པ་བྱས་ནས། དེ་ཤར་ཕྱོགས་དེ་ཤར་ཕྱོགས་ཀྱི་གཞལ་ཡས་ཁང་གི་ཆ་ཐམས་ཅད་ལ་ཐིམ། ལྷོ་ཕྱོགས་ལྷོ་ཕྱོགས་ནི། གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ་དེ་པས། དེ་ནས་རྩིག་པ། དེ་ནས་ཕ་གུ། གསེར་གྱི། དེ་ནས་ཤར་བུ། མདའ་ཡབ་ལ་སོགས་པ་དེ་དེ་ནས་པས་ལྟ་བུ་ལ་བཅས་པ་ཐམས་ཅད་ལ་དེ་ཤར་གྱི་ཆ་ཐམས་ཅད་རང་གི་ལུས་ཀྱི་ཤར་གྱི་ཆ་ཐམས་ཅད་དེ་དེ་དང་དེའི་ངོ་བོར་གྱུར། ལྷོ་ཡི་ཆ་ཐམས་ཅད་པས་སྒོ་ལྟ་བུ་དང་བཅས་པའི་ངོ་བོར་གྱུར་པ་འདུག་སྟེ། དེ་གཞལ་ཡས་ཁང་དེ་རང་གི་ལུས་ཀྱི་རང་བཞིན་ལ་གྱུར། དེ་ནས་རྐང་གཅིག་ལ་རྐང་བཞག་ན་རང་གི་ལུས། རྐང་ལག་པའི་ངར་ལག་པའི་དེ་ནས་ངར་གཉིས། སྤྱང་ཀུ་གཉིས། ནི་ད་བརླ་གཉིས། དེ་ནས་རྐང་པའི་ངར་གདོང་གཉིས་བྱས་དེ་བརྒྱད་པོ་དེ་ལ་རང་འདྲ་རེ་སྤྲོས་ནས་རྟ་བབས་སྒོ་རང་བ་སོགས་བྱས། དེ་ནས་སྒོ་ཁྱུད་སྒོ་ལོགས་ཀྱི་རྩིག་གདོང་གི་ཀ་བ་སེ་ར་བྱས་ལ་དེ་དང་ངོ་བོ་ཡིན་པར་བྱས། དེ་ནས་དུས་དེ་ནས་ཁ་ཅིག་ཞུ་བ། དེ་གསང་བ་འདུས་པ་ན་ཕ་ལང་ཡན་ལག་བརྒྱད་ན་ཀ་བ་བརྒྱད་བྱ་བྱས་ནས། ས་དེ་ས་དེ། ཀ་བ་བརྒྱད་དེ་གཞལ་ཡས་ཁང་ནང་ལོགས་ཀྱི་འཁོར་ལོ་ཚན་པ་ཀ་བ་གསུམ་མ་རེད། ཕྱི་ལོགས་ཁང་གི་སྒོ་ལོགས་ཀྱི་རྩིག་གདོང་ཀ་བ་སེ་ར་བརྒྱད་དུ་བསྐོར་བ་རེད། འོ་དེ་བྱས། ད་ནི། དེ་བྱས་དེ་ཕྱིའི་རྟེན་ལུས་ཀྱི་ཆ་ཤས་རགས་པ་ལྷ་ལ་རྟེན་གཞལ་ཡས་ཁང་བསྐྱེད་པ་སོང་། ད་ལུས་ཀྱི་ཆ་ཤས་ཕྲ་མོ། དེ་ནི་བརྟེན་པ་ལྷའི་དཀྱིལ་འཁོར་བསྐྱེད་པ་དེ། ད་དེ་ནས། དེ་ནས་རང་སྙིང་ག་ཆོས་ཀྱི་འཁོར་ལོའི་དབུས་སུ་མར་ཕར་ལ་འཕྲོ་བའི་ཁམས་དམར་དཀར་པོ་དང་མར་ལ་འཕྲོ་བའི་ཁམས་དམར་པོ་གཉིས་དྭངས་ཆ་ཤིན་ཏུ་དྭངས་པའི་ཆ་པའི་དྭངས་མའི་ཆ་གཅིག་མི་ཤིགས་པ་དེ་ཡུངས་ཀར་གྱི་འབྲུ་ཚ་ཙམ་པ་དེ། སྙིང་གའི་རྩ་འཁོར་གྱི་སྙིང་གའི་རྩ་འཁོར་གྱི་རྡོ་རྗེའི་ནང་དུ་ལ། དེ་རྩ་རྡོ་རྗེ་རྩ་འོག་མ་རོ་རྩ་འོག་མའི་ནང་ལ་ཡོད་མེད་པ་བྱས་ནས་རྩ་འོག་མ་གསལ་བཏབ་པ་མ་རེད། རྩ་འཁོར་དངོས་སུ་གསལ་མ་བཏབ་འདུག་རེད། དུས་དེ་ན་ཡོད་མེད་པ་བྱས་ནས་དེ། ཡུངས་འབྲུ་ཙམ་པ་ཅིག་བྱས། དེ་ཡི་གེ་ཧཱུྃ་ཡིག་ལ་གྱུར། ཡུངས་འབྲུ་ཙམ་པ་དང་ཧཱུྃ་ཡིག་གཉིས་ངོ་བོ་དབྱེར་མེད་རེད། དེ་འདྲ་བ་དེ་གཅིག་ཧཱུྃ་ཡིག་དེ་ཉིད་སྐད་ཅིག་གིས་དེ་ནི། མི་ཤིགས་པ་ཐིག་ལེ་དེ་ཉིད་དེ་ནས་དེ་དཔལ་ཧེ་རུ་ཀ་སྐུ་མདོག་མཐིང་ག་ཞལ་བཞི་པ་རྩ་རྒྱུད་ལ་སོགས་དང་། མངོན་རྟོགས་ནང་བཞིན་གྱི་ཞལ་གཅིག་ཕྱག་12པ་ཞིག་ཏུ་གྱུར། དེ་བྱས། དེ་ཚར་སོང་ན་དེ་ནི། རང་གི་ལྟེ་བའི་རྩ་འཁོར་གྱི་དབུས་དེ་ལ་མར་ལ་འཕྲོ་བའི་ཁམས་དམར་པོ་ལྟེ་བ་དམར་ཆ་ཏི་ལ་ཀ་ནི་དྭངས་མ། དེ་ཤིན་ཏུ་དྭངས་པ། ངོ་བོ་རང་བཞིན་པའི་ངོ་བོ་ཁྲག་ཡིན་པ། དྲོད་ཀྱི་རང་བཞིན་ཅན་ཡིན་པ། རླན་ཞིང་གཤེར་བ་ཡང་སྲ་ཞིང་མཁྲེགས་པ་མ་ཡིན་པ་རླན་ཞིང་གཤེར་བ། ཆུ་ཁྲག་ཡིན་པ་ཆུ་ཡི་རང་བཞིན་ཅན་རླན་ཞིང་གཤེར་བ་ཡིན་པ། དབྱིབས་དེ་ལ་ཟུར་གསུམ་པའི་དེ་ནི་ཚེར་མ་དམར་པོ། ཚེར་མ་དམར་པོ་ཡོང་བ་དེ་དེའི་ཚེར་མ་དམར་སེར་མུ་ཟི་འབར་བ་ལྟ་བུ་དབུ་ཆེན་གྱི་ཡི་གེ་ཤད། གྱེན་དུ་ལངས་ཞེས་ཟེར་བ་དེ་དམར་པོ་བྱས། དེ་ནས་དམར་པོ་བྱས། དྲོད་ཀྱི་གཏུམ་མོ་ནི་མར་ལ་འཕྲོ་བའི་ཁམས་དམར་པོ་དེ་ཡིན་པར་བྱས། དེ་འདྲ་བའི་ཁམས་དམར་པོ་དེ་ཡོངས་སུ་ལྟེ་བའི་དམར་ཆ་གཏུམ་མོའི་མེ་ཡིས་ཞུ་ཐིག་ལེ་བྱས། དེ་ལ། ལྟེ་བའི་ཐིག་ལེ་ཟེར་མིང་བཏགས། ད་དེ་འདྲའི་ལྟེ་བའི་གཏུམ་མོའི་མེ་ཡིས་ཞུ་རྒྱུ་དེ་ནི་ཐིག་ལེ་ཟུར་གསུམ་པ་དེ་ཡོངས་སུ་གྱུར་པ་ལས། དེ་ཉིད་སེམས་དེ་ཉིད་སྐད་ཅིག་གཏུམ་མོའི་རྣམ་པ་རྡོ་རྗེ་ཕག་མོ་མངོན་རྟོགས་ནང་བཞིན་དུ་གྱུར། རྡོ་རྗེ་ཕག་མོ་གྱུར་ཚར་ན་ད་ལ། ལྟེ་བའི་རྡོ་རྗེ་ཕག་མོ་ལྷ་ལ་བསྐྱེད། བསྐྱེད་ཚར་སོང་ཡང་ཞི་གནས་ཡོང་བ་རེད། རྡོ་རྗེ་ཕག་མོ་ལྷ་ལ་བསྐྱེད། ལྟེ་བའི་གཏུམ་མོ་དེ་ལྷ་ལ་བསྐྱེད། ལྷ་བསྐྱེད་ཚར་ད་ནི་ཡང་དམར་ཁྱུ་རུ་ཡར་གྱེན་དུ་ཡོང་ནས་སྙིང་གའི་སྤྱི་བོ། དེ་ནི། ཧེ་རུ་ཀ་ཟེར་བ་དེ་དང་ཕན་ཚུན་འཁྱུད་དེ་བས་སྙོམས་པར་ཞུགས་ན་སྙོམས་འཇུག་གི་དེ་ནི། ལས་ཡུན་ཞལ་སྦྱོར་བ་སུ་ཞུགས་ན་རེད། ད་ནི་མངོན་རྟོགས་ནི་ད་ཞུ་མོ་བ་ད་ད་གི་ནི་ཡོད་དེ། དེ་ཚར་སོང་ན་དེ་ནི་སྙིང་གའི་ཕྱོགས་བཞི་རྩ་འདབ་བཞི་པོ་རྩ་འདབ་བཞི་པོ་དེ། སྙིང་གའི་ཕྱོགས་བཞི་རྩ་འདབ་བཞི་བསལ་ཐབས། རྩ་འདབ་བཞི་པོ་དེ་ལ་དེ་ནི་རྩ་འདབ་བཞི་ཡོད་མེད་པ་བྱས། དེ་ནི་སྙིང་གའི་ཕྱོགས་བཞི་རྩ་འདབ་བཞི་པོ་དེ་ལ་རྩ་འདབ་བཞི་པོ་དེ། དེ་ནི། ཞེས་ཤར་ནས་གཡས་སྐོར་དུ་ལངས་པ་ནི་བཞིན། དེ་ནི་རྩ་འདབ་བཞི་པོ་དེ། དེ་ནི་རྩ་འདབ་དཀར་པོ་རེད། གསེར་མདོག་དཀར་པོ་རྩ་བྱང་སེམས་ཀྱི་བར་ཐུང་ཐུང་རེ་གསལ་བཏབ། དེ་ཡོངས་སུ་གྱུར་པ་འདི་ནི་ལམ། ཤར་དུ་ལམ། ལྷོ་རུ་ལམ། ནུབ་ཏུ་གཏམ། ནུབ་ཏུ་སྤམ། བྱང་དུ་གཏམ་བྱ་བའི་ཕྱིར་གཡས་སྐོར་དུ་བྱས་ནས། ལམ་དེའི་ཡི་གེ་དེ་དག་ཁ་དོག་ལྷ་ནང་བཞིན་རེད། ཤར་དུ་ལམ་ནག་པོ། ལྷོ་རུ་ལམ་སེར་པོ། ནུབ་ཏུ་སྤམ་དམར་པོ། བྱང་དུ་གཏམ་ལྗང་གུ་བྱས་ནས། དབུས་ཀྱི་དཔལ་ཧེ་རུ་ཀ་ལ་ཁ་ལོག་བཞག་ཅིག་ཡིག་འབྲུ་བཞི་ལ་གྱུར། ཡིག་འབྲུ་བཞི་པོ་དེ་ཡོངས་སུ་གྱུར་པ་ལས། དེ་ནི། དེ་ཤར་དུ་མཁའ་འགྲོ་མ་ནག་མོ། བྱང་དུ་ལམ་དམར་ལྗང་གུ། ད་སྒྲོལ་མ་མངོན་རྟོགས་ནང་བཞིན་མཁའ་འགྲོ་མ་བཞི་ཞེས་ཟེར། ཐམས་ཅད་ཀྱང་ཞལ་གཅིག་ཕྱག་གཉིས་སྤྱན་གསུམ་པ། སྐྱིལ་མོ་ཀྲུང་ཕྱེད་པ། ཕྱག་གཉིས་གཡས་པས་གྲི་གུག་དང་གཡོན་པས་ཐོད་པ་འཛིན་པ། དེ་ནི་གཉིས་ཀ་གྲི་ཐོད་ཐོད་པ་སྣོད་ནང་འཛིན་པ། ཆོས་གོས་ནི་ཁ་ཊྭཱཾ་བསྣམས་པ། ཞབས་གཡས་བརྐྱང་གིས་བཞུགས་པ། བ་དན་མངོན་རྟོགས་ནང་བཞིན་ཕྱག་རྒྱ་ལྔས་བརྒྱན་པ། མི་མགོ་དཀར་མོ་ཡི་ཐོད་དང་མི་མགོ་དཀར་མོ་ཡི་དོ་ཤལ་ཅན། དེ་བཞིན་སྙིང་པོ་རྣལ་འབྱོར་མ་བཞི་ལ་གྱུར། དེ་ནི་སྙིང་གའི་ཕྱོགས་བཞི་རྩ་འདབ་བཞི་པོ་ནི་སྙིང་པོ་རྣལ་འབྱོར་མ་བཞི་ལ་གྱུར། དེ་ནས་ཤར་ལྷོ་ལ་སོགས་པ་མཆེ་བ་བཞི། ཤར་ལྷོ་ལ་སོགས་པ་མཆེ་བ་བཞིའི་རྩ་འདབ་བཞི་ནི། དེ་ནས་གཟུགས་དང་དྲི་རོ་རྩ། གཟུགས་འབབ་པའི་རྩ། དྲི་འབབ་པའི་རྩ། དེ་ནས་རོ་འབབ་པའི་རྩ། རེག་བྱ་འབབ་པའི་རྩ། དེ་ནས་གཟུགས་དང་དྲི་རོ་དང་དྲི་འབབ་པའི་རྩ་བཞི་པོ་དེ་ཡོངས་སུ་གྱུར་པ་ལས། དེ་ནས་རྩ་འདབ་དཀར་པོ་བཞི་བྱས། དེ་ཡོངས་སུ་གྱུར་པ་ལས་ཐོད་པ་དྲི་ཆབ་གང་ཐོད་པ་བཞི་བྱས། དེ་ཐམས་ཅད་དེ་ནི་སྙིང་ག་མཚམས་བཞི་ཡོད་ཅིང་། སྙིང་གར་བདེ་ཆེན་འཁོར་ལོ་དེ་ཡོད་ཅིང་། འོ་དེ་བཞིན་ད་དེ་ཐམས་ཅད་ལ། དེ་ཡང་དེ་ནི་བས། འདི་རེད་བ། ཤར་དུ་མཁའ་འགྲོ་མ། བྱང་དུ་ལམ་དམར་ལྗང་གུ། ནུབ་ཏུ་མཁའ་འགྲོ། ལྷོ་རུ་ཐམས་ཅད་ཀྱང་དེ་ནི། བའི་འཁོར་ལོ་བདེ་མཆོག་གི་གནས་སོ་ནུ་ཞུ་བ་དེ་ནི། འོ་དེ་ནི་ཡུམ་བཞི་པོ་དེ་དངོས་ཡིན་བསམ་མ་འདུག་ད་དེ་ནས་མ་བྱས་ད། ད་ནི་ད་དེ་ནི་གནས་20་གནས་20་སྐྱེ་བ་ཡིན་ནོ། སྤྱི་བོ་ལ་སོགས་པ་གནས་20། གནས་20་ལ་ནི། གནས་ད་ཆོ་ག་ན་ཡོད་ནོ་ཞེས་གནས་24་ནང་ལས་ཐོག་མར་གནས་བརྒྱད་པོ་དེ་ལ་ཕུན་ཚོགས་ངོ་ར་ནས་མར་ཡི་གེ་བརྒྱད་པོ་དེ་ཁ་དོག་སྔོན་པོ་ཟླ་ཚེས་ཐིག་ལེ་ནཱ་ད་དང་བཅས་པའི་ཁ་དོག་སྔོན་པོ་བརྒྱད་དེ། དེ་ཡོངས་སུ་གྱུར་པ་ལས་དེ་ནི། དེ་བརྒྱད་ས་དེ་བཞིན་ད་ག་ནང་བཞིན། གསུང་གི་གནས་བརྒྱད་པོ་ལ་དཔའ་བོ་དེ་བ་ཀ་ལ་ཀ་ཡི་བརྒྱད་པོ་དེ། ཟླ་ཚེས་ནཱ་ད་བཅས་པའི་ཡོན་ཏན་གཅིག་གི་ཡིག་འབྲུ་དམར་པོ་བརྒྱད་བྱས། དེ་ནས་སེ་འབྲུ་གསུམ་ན་ས་ནག་པོ་བརྒྱད་པོ་དེ་ཡི་གེ་ཁ་དོག་དཀར་པོ་ཟླ་ཚེས་ཐིག་ལེ་ནཱ་ད་བཅས་པའི་ཡོན་ཏན་གཅིག་ཡི་གེ་དཀར་པོ་བརྒྱད་བྱས། འོ་དེ་གནས་སོ་སོར་ཡོད། ད་སྤྱི་བོ་སོགས་གནས་སོ་ཡོད། ཡི་གེ་དེ་རྣམས་ཡོངས་སུ་གྱུར་པ་ལས། དེ་རྩིབས་འཁོར་ལོ་ཁ་སང་ནས་དེ་ནས་ཕུར་པ་ལ་དཔེ་ཆ་ཞེས་པ་དབྱིབས་དེ་འདྲ་མ་རུ་ཁ་བཅད་བཞག་མི་ཤེས། ད་འཁོར་ལོ་རྩིབས་བརྒྱད་འཁོར་ལོ་རྩིབས་ཡོད་ད་འཁོར་ལོ་རྩིབས་མུ་ཁྱུད་དེ་ཕར་ཁོག་ནང་ལོགས་ལྟེ་བའི་རེ་ཁ་ཅོག་དེ་ཕར་ཁོག་ཕྱི་ལོགས་རྩིབས་དེ་མེད་པ་བྱས་ཤོག་ཁོ། ང་ཚོའི་ཀབ་ལི་སོར་ཆགས་ཀྱི་རེད་བ་ད། ཀབ་ལི་ཁ་བཅད་ནས་བསྡད་ཡོད་ཟེར། ཁོ་དེ་འདྲའི་འདྲ་མ་རུ་ཁ་བཅད་བཞག་ཟེར། རེད་ཅིག་རྩིབས་བརྒྱད་བྱུང་། དེ། ཐུགས་འཁོར་གྱི་རྩིབས་བརྒྱད་སྔོན་པོ། གསུང་འཁོར་གྱི་རྩིབས་བརྒྱད་དམར་པོ། སྐུ་འཁོར་གྱི་རྩིབས་བརྒྱད་དཀར་པོ་བྱས། རྩིབས་དེ་ཐམས་ཅད་ཕྱི་ཚུལ་ཐམས་ཅད་ལ་རང་རང་གི་མདོག་ཅན། ནག་པོ་དང་དམར་པོ་དང་སྔོན་པོ་གསུམ་ཡིན། རྩིབས་ཀྱི་ནང་ལོགས་དེ་དམར་པོ་ཡིན། རྩིབས་ཀྱི་ནང་ལོགས་དམར་པོ་དེ་ནས་རྩིབས་ཤུན་དེ། རྩིབས་ཤུན་ཟེར་འདི་ཁ་སང་ཕུར་པ་ནང་བཤད་དེ་བྱས་ན་རྩིབས་ཤུན་དེ་ཡང་། ལྷ་རང་རང་གི་མདོག་ཅན་ཡིན། སྔོན་པོ་ཡིན། འོ་དེ་འདྲ་ཅིག་རྩིབས་འཁོར་ལོ་རྩིབས་ཤུན་རྣམ་པ་དང་ལྡན་པ་འཁོར་ལོ་ཉི་ཤུ་རྣམ་པ་ཅན། འཁོར་ལོ་དུམ་དུམ་དུ་བ་ཅན་བ་སུ་བཅད་བཞག་ཞེས་བྱ། དེ་ཁ་གྱེན་དུ་བསྟན་པ་ཞེས་བྱ། གནས་དེ་ང་ཚོས་ཀབ་ལི་ཟས་བཞག་ནས་ཁ་གྱེན་དུ་བསྟན་པ་ཞེས་བྱ། དེའི་ནང་ལ་སེམས་སྤྱི་བོ་ལ་སོགས་པ་གནས་20་རྩ་མི་ཕྱེད་པ་ལ་སོགས་པ་དང་ཁམས་གསུམ་དང་གསུམ་པ་ལ་སོགས་པ་ཁམས་བརྒྱད་པོ་དེ། འདི་ནི་ཁམས་བརྒྱད་ལ་སོགས་པ་ཁམས་བརྒྱད་པོ་དེ། ནང་ཡོད་ནས་བཤད་འདི་དེ། རྩ་ཐམས་ཅད་ལ། ད་ནི་གནས་སོ་སོ། ད་ཕྱི་རོལ་གྱི་གནས་24་པོ་དེ། དེ་འཛམ་བུ་གླིང་གནས་24་ནི་ཡོད། ཕྱི་རོལ་གྱི་གནས་24་དེ་དངོས་ཡིན་བསམ་ན། དེ་རང་གི་སྤྱི་བོ་ལ་སོགས་གནས་སོ་ཡོད་པ་ཙམ་མ་ཟད་དེ་ཐམས་ཅད་དེ། རྩིབས་དེ་ག་ཐམས་ཅད་ལ་ཕྱི་རོལ་གྱི་འཛམ་བུ་གླིང་གནས་དེ་ཡིན་བསམ་ན། ད་དེའི་ནང་ལ། རྩ་དེ། འཇག་མ་ལ་སོགས་པའི་ཞིག་གི་སོར་གང་དུ་ཞིག་ཕྲ་བོ་ཤིན་ཏུ་ཕྲ་ཞིང་། དེའི་ནང་ལ་རྩ་ནང་ལ་ཡོང་མཁན་ཁམས་དེ། ཁ་སང་ཞོ་དང་ཞོ་ལུགས་དཔེ་ཆ་ཞུ་ཡིན་པ་དེ་འདྲ་ནས་བྱས་ནས་རྩ་དེ་ནང་ལ་བྱང་སེམས་དཀར་དམར་ཡིན་པ་གང་དེ་ལ་བྱ། དེ་དང་རྩ་དེ་དང་རྩ་ནང་ཁམས་ཡོངས་སུ་གྱུར་པ་ལས། དེ་ནས་རྩ་མདུད་པོ་ལ་མ་ནི་རྩ་ནང་རྩ་གཉིས་གྱེན་དུ་དཀར་དམར་རིགས་སུ་འདོང་ཅི་དང་ད་ནི་མ། ཤུ་མ། མ་གང་དུ་གཏུམ་མོའི་སྣང་བ་ཡང་དབུས་འདི་ཡང་ན་ནི་སྣང་དུ་གསང་སྔགས་ཀྱི་འོད་དམ། རྟག་པ་ཨ་བུར་དང་མེད་པ་ཙམ་ཞིག་འཆི་བ་རྣམ་པ་དུ་གནོད་བྱེད་པ་དུ་གནས། སྣང་བ་ཡི་མ་མགོ་བོ་ཟླ་བ་རེད། ན། ཤུ་ར་བའི་ནག་པོ་ལ་ཞིང་སྨིན་ཚོགས་ཡང་ན་ཤུ་རེ་བོད་མ་ན་ཁ་བ་རེད། བོད་མ་ན་ཁ་བ་མི་ཉིད་འདི་ཡོད་ཀུན་འདྲི་བ་འདི་ཡོད་ནི་ང་ཚོ་མ་བྱུང་། ཚགས་པ་ཉིད་མ་ལོག་འདི་ཙམ་དུ་ཡོད་ཕྱི་ནས་མ་ཉེ་བའི་ཐུགས་ཀྱི་འཁོར་བའི་ནང་ལ་བརྗོད་ཅིག་ཞུ། ཆེན་པོ་ཉིད་དཀར་དམར་རུས་པ་ཅིག་དེ་ན་མྱུ་གུ་ཡིན་ན་སོ་སོ་མ་ཅིག་ནུ་མ་ཉིད་དབོ་ཏི་ལ་རྡོ་རྗེ་རལ་པ་ཅན་ཞེས་ཆེན་པོ་ཅིག་ལྟེ་བ་དྲི་ཆུ་ཀུན་ནས་ལ་དཔའ་བོ་ཆེན་པོ་རླུང་གི་ཆོས་ཅན་མ་ཅིག་སྣ་རྩེ་ཀོ་ས་ལ་རྡོ་རྗེ་ཧཱུྃ་ཆེན་པོ་མ་ཅིག་ཁ་ཀ་ལིང་ག་ལ་རབ་ཏུ་བཟང་པོ་སྔོ་བསངས་ཡིན། མགྲིན་པ་ལ་མ་ཀ་ལ་རྡོ་རྗེ་གཙང་པོ་མཚན་མདོག་ཅིག་ གཉིས་ཀ་ན་གཞི་བྱ་བ་ལྟར་སྣང་བ་འབྲས་བུ་གཉིས་ལ་གཞི་མ་ལ་ཡང་གཅིག་སྟེ་འདི་ལ་ཉོན་ཅིག་བྱ་བ་སྨྲ་བ། ཁོ་ན་སྨྲ་བ་ཞིག་ཚད་མ་དེ་ཅི་ལྟ་བུར་ཞིག་ཚད་མའི་དབུས་རུ་ཞིག་བྱེད། རྟོག་པ་ཀྱང་ཁོ་ཤིང་གླང་འབྲེལ་བ་འདྲ་བ་ཤིང་གླང་གི་ཡིན་དུ་ཞིག་བླ་གཉིས་ལ་གཉིས་སྐྱེས། སོ་ར་ཁ་རུ་གཉིས་སྐྱེས། རྩ་འདི་ཚ་འདོམ་ཞིམ་པ་གཉིས་ལ་གཉིས་སྐྱེས་པ་སོ་བ་ན་འདུས་པ་གཉིས་སྐྱེས་པ། ནང་གི་གཉིས་པོ་འཁོར་ལོ་བསྐོར་གྱི་མ་ཡིན་སྟེང་གཉིས་ལ་ཁ་གཉིས། སོར་མོ་16་ལ་རྩ་ཕྱག་གི་མཛུབ་མོ་བརྒྱད་དང་ཞབས་སུ། འདི་ནི་མཛུབ་མོ་ལ་སོགས་པ་བརྒྱད་པོ་དེ་ལ། ནཱ་ག་རའི་གནས་བརྒྱད་བྱས། ཧེ་རུ་ཀ་ལ་ཤིན་ཏུ་དཔའ་མོ་བརྒྱད་བྱས། བརྒྱད་སོང་ཙང་མ་གཏོགས་ན། ཞབས་ཀྱི་མཛུབ་མོ་གཉིས། ཕྱག་གི་མཛུབ་མོ་གཉིས་ཀྱི་གཞི་ཅན་ཉམས་ལེན་སོང་ཙང་ན་ཐོག་མ་དེ་ཙམ་དུ་མི་འདོད། གྲོད་ཁོང་གཉིས་བཞག་སྟེ་ཞབས་ཀྱི་གྲོད་ཁོང་གཉིས་པོ་དེ་ལ། གཉིས་བྱས་ནས་སིནྡྷུ་རི་གནས་གཉིས་བྱས། དེ་ལ་པདྨ་བཀའ་བརྒྱུད་དབང་ཕྱུག་གཙོ་ཆེན་མོ་གཉིས་བྱས། མཐེ་བོང་བཞག་སྟེ་རྩ་ཕྱག་གི་མཐེ་བོང་གཉིས་དང་ཞབས་ཀྱི་མཐེ་བོང་གཉིས་བཞི་པོ་དེ་ལ་གནས་མ་རུ་བྱས། དབང་ལྡན་མ་རུ་ཏའི་དུ་རུ་ཟེར་ད་ལྟ། མ་རུ་ཏའི་དུ་རུ་ཟེར་རེད། མ་རུ་ཏའི། དེ་ལ་རྣམ་པར་སྣང་མཛད་འཁོར་ལོས་སྒྱུར་མ་གཉིས་བྱས། ཁག་གཉིས་བྱས། ཁག་བཞི་བྱས། པུས་མོ་གཉིས་ལ་ཀུ་ལུ་དང་གནས་གཉིས་བྱས། དེ་ལ་རྡོ་རྗེ་སེམས་དཔའ་གཟི་བརྗིད་ཆེན་མོ་ཁག་གཉིས་བགོས་བྱས། ཉེ་བའི་དུས་ལ་སྐུ་ཡི་འཁོར་ནི་སྐུ་མདོག་དཀར་པོ་གསང་བ་སྤྱི་བོར་བཞུགས་པ། ད་མངོན་རྟོགས་ཞུ་མོ་བ་ཁྱེད་ཚོ་དཀར་པོ་ཚོ་དཔའ་བོ་ཐམས་ཅད་ཀྱང་ཞལ་གཅིག་ཕྱག་གཉིས་དཔའ་བོའི་དར་ལྕོག་དཔྲལ་བར་བརྒྱན་པ། ཕྲེང་བ་རྡོ་རྗེ་རྩེ་ལྔ་པ་ཕྲེང་བ་ནི་དཔའ་བོའི་དར་ལྕོག་དཔྲལ་བར་བརྒྱན་པ། དེ་ནི་གཡོན་དུ་དབུ་གཡོན་ཟླ་ཚེས་དང་ཐུགས་ཀར་དབུས་ཟླ་བླ་མ་དབུ་ལ་རྡོ་རྗེ་ཅན། ཕྱག་རྒྱ་སྤྲུལ་པ་བརྒྱད་དང་སྟག་ལྤགས་གཞན་དུ་བྱས་གཡས་བརྐྱང་ལ་བཞུགས་པ་བྱས། ད་དུང་ལ་སོགས་དཔའ་བོ་གཉིས་ཐམས་ཅད་ཞལ་གཅིག་གཡས་གྲི་གུག་དང་གཡོན་ཐོད་པ་འཛིན་པ། དེ་ནི་མཆན་ཁུང་ན་ཁ་གདངས་ངོ་མནན་པ། སྤྱན་གསུམ་པ་ཐོད་པའི་དེ་ནི་རྒྱན་དང་། དབུ་སྐྲ་སིལ་བུར་གྲོལ་བ། ནི། ཞི་མ་གཉིས་ཡོ་བྱད་ཡོད་ཅིང་ལེགས་པར་གྲོལ་བ། ཕྱག་རྒྱ་ལྔས་བརྒྱན་པ། ལོངས་སྐུ་དམར་བའི་དབུས་དང་དཀར་མོ་དབུས་རྡོ་རྗེ་ཅན། ད་དེ་འདྲ། དེ་ནི་ས་ཁམས་སུ་ཐོན་པ་དཔའ་བོ་དང་དཔའ་མོ་ཆོས་ཉིད་འཛམ་བུ་གླིང་གནས་སུ་བཞུགས་དཔའ་བོ་དང་དཔའ་མོ་དུ་སྤེལ། མ་ནི། དངོས་ཡིན་བསམ་པ་ཅན་དཔའ་བོ་དང་དཔའ་མོ་གཉིས་ཆོས་ཉིད་བཞུགས་དཔའ་བོ་དང་དཔའ་མོ་གཉིས་དངོས་སུ་བྱེད། ད། ད། སྐུ་གཟུགས་འཁོར་ལོ་ཞིག་ཏུ་འདུག་དེ་ནས་ལྕེ་རྩ་བ་གནས་པའི་རྩ་ཧཱུྃ་རིང་པོ་དང་དེ་ནས། སྙིང་ག་ནས་ཡང་རྩ་གྱེས་པས། རྩ་རིང་པོ་དང་རྩ་རིང་པོ་ཧཱུྃ་ནས་ཧཱུྃ་ལ་གྱུར། དེ་ཡོངས་སུ་གྱུར་པ་ལས། རྩ་དངོས་སུ་གསལ་མ་ཐུབ་ནི་འདི་རྩ་སྙིང་ག་ནས་ཤིང་ཡར་གྱུར་གསལ་མ་ཐུབ་ནི་འདི་རེད། སྙིང་ག་ནས་གྱེས་པའི་རྩ་ཡིན་པ་ལ་རྩ་ཐུང་ཐུང་ཅན་དེ་ཡོངས་སུ་གྱུར་པ་ལས་ཡི་གེ་ཧཱུྃ་རིང་པོ་གྱུར། དེ་ཡོངས་སུ་གྱུར་པ་ལས་ནི་ཁ་དོག་ལྔ་སྣང་བ། དེ་ནས་ལྟེ་བའི་བུ་ག་ནང་ན་རྩ་ཧཱུྃ་རིང་པོ། དེ་ནས་ལྗང་གུ་ཞིག་ཡོངས་སུ་གྱུར་པ་ལས་འོད་སྟོང་ལྔ་འབྱུང་ངོ་། རྟགས་ཀྱི་འཁོར་ལོ་དེ་ནི་ནོར་བུ་བུ་གའི་ཁ་དེ་ཡིན། འོད་གནས་པའི་རྩ་ཧཱུྃ་རིང་པོ། དེ་ནས་དམར་པོ་ཡོངས་སུ་གྱུར་པ་ལས་ཆུ་དྭངས་དམར་པོ་ཞིག་ཡི་གེ་ཐམས་ཅད་ཀྱང་ལྷ་རང་ལ་མདོག་ཅན་ཅན། བཤང་ལམ་གྱི་སྒོར་གནས་པའི་རྩ་ཧཱུྃ་རིང་པོ་ཁ་དོག་སེར་མོ་དེ་ཡོངས་སུ་གྱུར་པ་ལས་ཁ་དོག་དམར་པོ་ཞིག་ལུས་བུ་ག་གནས་པའི་རྩ་ཧཱུྃ་རིང་པོ། དེ་ནི་རྩ་དང་ཧཱུྃ་རིང་པོ། དེ་ནི་ཁ་དོག་གཡས་སྔོ་གཡོན་སེར་བ་ཡོངས་སུ་གྱུར་པ་ལས། དེ་ནས་གཤིན་རྗེ་འདན་མ་གཡས་སྔོ་གཡོན་སེར། རྣ་བ་གཉིས་ན་གནས་པའི་རྩ་ཧཱུྃ་བཞི་ཕོ་ཉ་མ་ཞིག་མིག་གཉིས་ན་གནས་པའི་རྩ་ཧཱུྃ་ད་ཡང་ཁ་དོག་ཚོན་འཕྲོ་ཅན་ནི་གཡས་དམར་གཡོན་ལྗང་ཡོངས་སུ་གྱུར་པ་ལས། འདི་ནི་ཞེས་བྱ་མ་ཟད། སྣ་བུག་གཉིས་ན་གནས་པའི་རྩ་ཡོངས་སུ་གྱུར་པ་གཤིན་རྗེ་འདན་མ་གྱི་གཡས་ལྗང་ཐམས་ཅད་ཀྱང་ཞལ་གཅིག་ཅིག་ད་མངོན་རྟོགས་ནང་བཞིན་གྱི། དོན་དེ་ཡང་ཀྱང་ཤེས་ཀྱང་མི་མགོ་ལུ་མི་མགོ་ཀུན་མོ་ཡི་དོན་ཅན་ཡིན་ནོ། དེ་ནས། ལུང་ལ་ལུང་དུ་དོན་ཅན་ཡིན། དེ་ཞེས་ལུས་ཀྱི་སྐྱེ་གནས་བསྟན་པ་ནས་གསལ་ཏོ། ད་འདི་ལ་ངས་ཁ་སང་ནས། འགྲེལ་ཆེན་དྲི་མེད་འོད་ན་ཅིག་ཡོང་ཞུ་བ་དེ་ལུང་གི་ཁ་ཚིག་ངས་བློ་ལ་མ་འགྲོ་བ་ད་འདི་རེད། འགྲེལ་ཆེན་དྲི་མེད་འོད་ལས། ད་ནི་གནས་ཞེས་པ་ལ་སོགས་པ། ཉེ་བའི་གནས་ལ་སོགས་པ་ནི་གསུངས་ཏེ། འདི་ཐུན་མོང་གི་བྱིས་པ་ནི་ནོ། ཐུན་མོང་གི་བྱིས་པ་ནི་ཡུལ་དུ་མཁྱེན་པའི་དོན་དུ། ཛཱ་ལན་དཱ་ལ་ལ་སོགས་པའི་གནས་ལ་སོགས་པ་གསུངས་སོ། དེ་ཉིད་ནི་མཚམས་སྦྱོར་དུ་ཁྱབ་པར་བྱེད་པར་མི་འགྱུར་ཏེ། རྣལ་འབྱོར་མ་ནི་ཡི་གེ་37་ནི་དོན་གཅིག་ཏུའང་གནས་སོ། གང་གིས་ན་འདིར་ཚོགས་ཀྱི་དང་པོ་སངས་རྒྱས་ཐམས་ཅད། ཚོགས་ཀྱི་དང་པོ་སངས་རྒྱས་ཐམས་ཅད་ལ་ཁྱབ་པར་བྱེད་པ་ཉིད་ཡིན་པའི་ཕྱིར་ན། བོད་ལ་སོགས་པ་དང་རྒྱ་ནག་ལ་སོགས་པའི་ཡུལ་རྣམས་ན་ཡང་གནས་ལ་སོགས་པ་ནི་ཡོད་དོ་ཞེས་གསུངས། དེ་འདི་རེད། ཚིག་འགྲེལ་བྱས་ཤེ་ན། ད་ནི་གནས་ལ་སོགས་པ་སོགས་གནས་དང་ཉེ་བའི་གནས་ཕྱི་ནང་ཉེ་བའི་ཞིང་འདུལ་བ་དང་ཉེ་འདུལ་སོགས་ད་གནས་འཇུག་ཚུལ་གསུངས་པ་དང་ཉེ་བའི་གནས་ལ་སོགས་པ་ནི་གསུངས་ཡོད་ཀྱང་། འདིར་ཐུན་མོང་གི་བྱིས་པ་ན་གདུལ་བྱ་ཐུན་མོང་བ་རྣམས་པའི་དེ་ནི་དོན་དུ། ཛཱ་ལན་དཱ་ལ་སོགས་པའི་ཕྱི་རོལ་གྱི་གནས་20་གསུངས་པ་ཡིན་ཀྱང་། དེ་ཡང་རྒྱ་གར་ལ་བཀོད་པ་གསུངས་པ་ཡིན་ཀྱང་། དེ་རྐྱང་རྐྱང་བྱས་ན་དཔེར་ན་ཛཱ་ལན་དཱ་ལ་སོགས་པ་དེང་སང་བཤད་གནས་འདི་ཟེར་ཏེ་ཕལ་ཆེར་རྒྱ་གར་ལ་ཡོད་པ་ཞིག་ལྟ་གི་མ་གཏོགས་བོད་དང་རྒྱ་ནག་སོགས་ལ་བཤད་ཡོད་མ་རེད། འདི་འཛམ་བུ་གླིང་གནས་20་དེ་ཕལ་ཆེར་རྒྱ་གར་ལ་བཤད་ཡོད་ཟེར། ཤམ་བྷ་ལའི་ལམ་ཡིག་ནང་ལ་པཎ་ཆེན་དཔལ་ལྡན་ཡེ་ཤེས་ཤམ་བྷ་ལའི་ལམ་ཡིག་ནང་ལ་རྒྱ་གར་ཞིག་དང་ཡོངས་ལ་བུ་སྟོན་གསུངས་ཏེ་རྗེའི་གསུང་འདོད་འཇོ་ལ་སོགས་ལ་རྒྱ་གར་ཞེས་བྱ་གསུངས་ཡོད་རེད། གཙོ་བོ་རྒྱ་གར་ལ་རེད། རྒྱ་གར་གནས་སུ་མཚོ་ཆེ་བ་རྒྱ་གར་དང་རྒྱ་གར་ས་མཚམས་ཞིག་རེད། ད་གསེར་གླིང་ཙམ་མ་ལས་ཕལ་ཆེར་འདི་ཞིག་རེད། ཐུན་མོང་གི་བྱིས་པ་རྣམས་ཡུལ་དུ་འཁྱམས་པའི་དོན་དུ་འཛམ་གླིང་ལྟ་བུ་སོགས་གནས་སོ། དེ་ཉིད་ནི་ཐམས་ཅད་དུ་ཁྱབ་པར་བྱ་མི་ཚུལ། རྒྱ་གར་རྐྱང་རྐྱང་བྱས་པ་ག་ན་ཐམས་ཅད་ཁྱབ་ཐུབ་མ་རེད་ཀྱང་། རྣལ་འབྱོར་མ་རྣམས་ཀྱི་རིགས་36་ཟེར། རྣལ་འབྱོར་མ་རིགས་36་ཟེར་ཏེ། 37་ཡང་དུ་གཙོ་བོ་མ་བརྩིས་པ་རེད། གཙོ་བོ་མ་བརྩིས་པའི་ད་གཙོ་བོ་མ་བརྩིས་པའི་མིང་འདི་རེད་བ། སྐུ་གསུམ་གྱི་དཔའ་མོ་24་བྱས། དེའི་སྒང་ལ། 24་སྒང་ལ་དེ་ནི་སྙིང་པོ་རྣལ་འབྱོར་མ་བཞི་བརྒྱད་པ་སྒང་ལ། 28་བྱས། དེའི་སྒང་ལ། སྒོ་མཚམས་མ་བརྒྱད་བརྒྱད་པ་སྒང་ལ། དེ་ནི་བརྒྱད་2་16་བྱས་36་རེད་བ། དེ་གཙོ་བོ་མ་བརྩིས་པའི། རྣལ་འབྱོར་མ་རྣམས་ཀྱི་རིགས་36་ནི་གྲོང་ཁྱེར་གཅིག་ཏུའང་གནས་སོ་ཟེར། ནུབ་མོ་ནས་ཀྱང་རྒྱ་གར་རྐྱང་རྐྱང་བྱས་བཞག་ན་ཐམས་ཅད་ལ་ཁྱབ་ཐུབ་མ་རེད་ཤག་རྣལ་འབྱོར་མ་རྣམས་ཀྱི་རིགས་36་དེ། གྲོང་ཁྱེར་ཡུལ་དང་གྲོང་ཁྱེར་གཅིག་ལ་ཡིན་པས་ཐམས་ཅད་ཁྱབ་ཐུབ་ཡིན། གང་གིས་ན་ཟེར། དེ་རྒྱུ་མཚན་གང་གིས་ན་ཟེར་ད་རེད། རྒྱུ་མཚན་གང་ཡིན་ཟེར་ན། འདི་རེད། མཆོག་གི་དང་པོའི་སངས་རྒྱས་ད། ངེས་དོན་གྱི་དཔལ་དུས་ཀྱི་འཁོར་ལོ་འདི་དང་པོའི་སངས་རྒྱས་དཔལ་འཁོར་ལོ་བདེ་མཆོག་དང་རྡོ་རྗེ་འཆང་དེའི་ཕྱིར། ཐམས་ཅད་ལ་ཁྱབ་པར་བྱེད་པ་ཉིད་ཀྱིས་ཡིན་ཏེ། རྡོ་རྗེ་འཆང་དེ་ཐམས་ཅད་ལ་ཁྱབ་པར་བྱེད་ཀྱང་རེད། རིགས་དྲུག་པོ་རྒྱལ་བ་དྲུག་ཅུ་རེད། རེད་བ། རིགས་དྲུག་པོ་རྡོ་རྗེ་འཆང་དེ་ཐམས་ཅད་ཞིང་ཁམས་ཐམས་ཅད་ཁྱབ་པར་བྱེད་ཀྱང་རེད། དཔེར་ན་ཞིང་ཁམས་ཐམས་ཅད་སྐུ་ལ་གནས་ཤིང་སྐུ་ཡི་ཞིང་ཁམས་ཐམས་ཅད་ཁྱབ་པར་བྱེད། མི་བདེན། སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ཁྱབ་པར་བྱེད་པ་དེ་རེད་ར། སངས་རྒྱས་ཚད་མེད་མང་ལ་ས་ཕྱོགས་མེད་ཟེར་རོ། དེ་སངས་རྒྱས་ཐམས་ཅད་ཞིང་ཁམས་ཐམས་ཅད་ཁྱབ་པར་རྩ་བ་དུས་རྒྱུན་ཤེས་ཀྱི་རེད་བ། དེ་ནི་གདུལ་བྱའི་དོན་དུ་བྱས་ན་ཟེར་ཏེ། དེ་ནི་ཕར་ཕྱིན་ཐེག་པ་ཞེས་བྱས་ན་དེ་ལ་སངས་རྒྱས་གསང་བ་བསམ་གྱིས་མི་ཁྱབ་པའི་ཤེས་རབ་ཀྱིས་མ་གཏོགས་མི་ཟིན་ཡོད་མ་རེད། འདི་ལ་སྔགས་དོན་ཟེར་ན་ཟུང་འཇུག་ཐོག་ནས་བཤད་ན་རླུང་སེམས་འཇུག་པ་སྐྱེ་བ་ཡིན་ཙང་སངས་རྒྱས་ཀྱི་སྐུ་ཐུགས་ངོ་བོ་གཅིག་རེད་བ། སྐུ་ཐུགས་ངོ་བོ་གཅིག་ཡིན་ཙང་སངས་རྒྱས་ཀྱི་མཁྱེན་པས་ག་ཅི་ལ་སྐུ་ཡི་ཁྱབ་དགོས་རེད་བ། ཡེ་ཤེས་ཇི་སྙེད་ཁྱབ། ཡེ་ཤེས་ཇི་སྙེད་ཁྱབ་ཁྱབ་པ་སྐུ་ཡི་ཁྱབ་ནི་དེ་ཉིད་ཁྱབ་སོང་བ་རེད། དེ་ནི་སངས་རྒྱས་ཚད་མེད་མང་ལ་ས་ཕྱོགས་མེད་ཟེར་གཅིག་གདུལ་བྱའི་དོན་དུ་བྱས་ན་ཟེར་དེར་གཉིས། ཡེ་ཤེས་ཇི་སྙེད་ཁྱབ་ཁྱབ་པ་སྐུ་ཡི་ཁྱབ་ནི་དེ་ཉིད་ཁྱབ་ཟེར་བ་དེ་རྩ་བ་དེ། སྐུ་ཐུགས་ཟུང་འཇུག་རྩ་བ་ཟུང་འཇུག་ཐུགས་ཡོང་རོགས། དེ་ལྟར་དང་པོའི་སངས་རྒྱས་དེ་དཔལ་འཁོར་ལོ་སྡོམ་པ་དེ་རྡོ་རྗེ་འཆང་དེ། ཐམས་ཅད་ལ་ཁྱབ་པ་རེད་ད། སངས་རྒྱས་ཀྱི་མཁྱེན་པ་ག་ཅི་སྐུ་ཡི་ཁྱབ་ཁྱབ་པ་བྱེད་པ་ཉིད་པའི་ཕྱིར་ན། བོད་ལ་སོགས་པ་དང་རྒྱ་ནག་ལ་སོགས་པའི་ཡུལ་རྣམས་ལ་གནས་ལ་སོགས་པ་ནི་ཡོད་རེད། བོད་ལ་ཡང་གནས་24་པའི་རྗེས་འཇུག་པ་ཡོད་རེད། རྒྱ་ནག་སོགས་ཡུལ་ཐམས་ཅད་གནས་སོགས་ཡོད་རེད། དེ་ནི་གསུངས་པ་དེ་ངེས་པའི་དོན་ལ་དྲང་དོན་གདུལ་བྱ་ཐུན་མོང་བའི་སྣང་བ་ལ་རྒྱ་གར་ལ་སོགས་པ་དེ་འདྲ་རྐྱང་རྐྱང་ལ་ཅིག་བཤད་པ་དེ་ངེས་པའི་དོན་ལ་དེ་ནི་སངས་རྒྱས་ཀྱི་མཁྱེན་པ་དེ་ཚོ་སྐུ་ཡི་ཁྱབ་པ་ཡིན་ཙང་དཔལ་འཁོར་ལོ་བདེ་མཆོག་གི་དེ་མཁྱེན་པས་ཁྱབ། དེ་ནི་ཐམས་ཅད་ལ་དོན་འཁོར་ལོ་བདེ་མཆོག་གི་མཁྱེན་པས་ཁྱབ། མཁྱེན་པས་ཁྱབ་པའི་སྐུ་ཡི་ཁྱབ། འཁོར་ལོ་བདེ་མཆོག་གི་སྐུ་དེ་ནི་སྐུ་གཟུགས་ཟུང་འཇུག་པ་ཟུང་འཇུག་ཁྱབ་དེ་ལ་འཁོར་རྣལ་འབྱོར་མ་སོགས་པ་ཐམས་ཅད་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་སུ་བྱང་ཕྱོགས་སུ་ཡེ་ཤེས་ཀྱི་ལ་ལྡོག་རྡོ་རྗེ་ཞེས་ནི་བྱང་ཕྱོགས་37་བྱས་བྱང་ཕྱོགས་37་ལྷ་ཡི་རྣམ་པར་ཤར་བ་ཡིན་ཙང་། དེ་བྱང་ཕྱོགས་སེམས་ཁ་ཕྲལ་འགྲོ་ཤེས་མ་རོགས་གོ། ཡེ་ཤེས་གཅིག་དེ་ག་ཅི་ལ་ཡེ་ཤེས་གཅིག་པུ་དེ་རྡོ་རྗེ་ཞེས་ནི་བྱང་ཕྱོགས་སེམས་རེད་པ་ཡིན་ཙང་། ཡེ་ཤེས་དེ་ག་ཅི་ལ་བྱང་ཕྱོགས་37་ཀྱིས་ཁྱབ་པ་དེ་ག་ཅི་ལ་དེའི་རང་མདངས་ཀྱིས་དེའི་རང་གཟུགས་ཀྱིས་ལྷ་མོ་ཚོས་ཁྱབ་པ་འདྲ་ཡིན་ཙང་། ངེས་པའི་དོན་ན་བོད་ལ་སོགས་པ་ཡུལ་རེ་དང་། དེ་ནི་མཉན་ཡོད་སོགས་ལྟ་བུའི་གྲོང་ཁྱེར་རེ་རེ་དང་། དེ་རེ་རེ་དང་ནི་དེ་ནི་དེ་འདྲ་གི་ཁྱབ་ཐུབ་པ་རེ་ཡོད་ཆོག་གི། དཔེར་ན་བོད་ལ་དཔེར་ན་ལྷ་ས་དང་ཡིན་པའི་ཕོ་བྲང་ག་དེ་འདིའི་སྐུ་དེ་གནས་ཡིན་གསུངས་སོ། འདིའི་སྐུ་དེ་གནས་ཡིན་གསུངས་སོ། དེ་དེ་འདྲ་རྩ་རྒྱུད་སོགས་སུ་ཐམས་ཅད་ཀྱང་དེ་ཐམས་ཅད་གནས་མང་པོ་ཅོག་རེད། བདེ་མཆོག་གནས་སོ། ཚུལ་ཡང་ཚུལ་ཐམས་ཅད་ལ་ད་ད་འདི་ཇི་འདྲ་འདི་ཐུག་འདུག་སོ། བསྟན་སོ་ཡོད་དོ་ཞེས་གསུངས། ངས་ཀྱི་ལུང་དེ་དེ་ཁྱེར་ཡོང་སྟེ། ད་དེ་འདྲ་དེ་ནི་གནས་24་ལ་བ་དེ་འདྲ་གོ་མཚམས་མ་བྱས་སོ། སྐུ་གསུང་གི་དཔའ་བོ་དཔའ་མོ་ཉིད་དུ་གོ་མཚམས་མ་བྱས་སོ། སྐྱེས་པ་དགའ་བ་འདྲ་ཁོ། ཀུན་བཟང་དབང་ལ་སོགས་པའི་ཡི་གེ་37། དེ་ཡི་གེ་37་བྱས། ཡི་གེ་37་དེ་ལ་དེ་རྩ་ལ་སྦྱོར་བ་ཡིན་ན་དེ་ནི་རྩ་37་བྱས། རྩ་ལ་གནས་པ་ཁམས་རྩ། ཁམས་བདུད་རྩིའི་དཀྱིལ་འཁོར་བྱས། སྙིང་པོ་རླུང་གི་དཀྱིལ་འཁོར་བྱས། དེ་ནི་ཐུགས་ལ་སྙིང་པོ་རླུང་གི་དཀྱིལ་འཁོར་དུ་རྫོགས་ཏེ། སྙིང་པོ་ཡེ་ཤེས་ཀྱི་རླུང་གི་དཀྱིལ་འཁོར་ཞིང་། དེས་པ་མཐར་ཐུག་སངས་རྒྱས་ཀྱི་བྱང་ཆུབ་37་དུ་ཐུག་ཀྱང་ངེས་དོན་དེ་འདྲ། འདི་ནས་ཕྱི་ནང་གསང་གསུམ་ལ་ཁུ་ཚུར་བདེ་མཆོག་ལ་ཕྱི་ནང་གསང་གསུམ་ཡོད་ཞུ་བ་ནི་ཕྱི་ནང་འདི་ནས་ཕྱི་ནང་གསང་གསུམ་དུ་ཡོད་རེད། ད་འདི་ཞུས་ན་དགོངས་དོན་ཡིན་དང་མོ་གོ་ཅིག་དེ་ནས་མི་མ་གཞི་གནས་37་ཡོད་རེད་བ། གནས་37་པོ་དེ་ལ་གཞི་ལམ་འབྲས་གསུམ་སྦྱར་རྒྱུ་ཡོད་རེད། གཞི་ལ་སྦྱར། ལམ་ལ་སྦྱར། འབྲས་བུ་ལ་སྦྱར། འབྲས་བུ་དེ་ལ་རྟེན། དེ་ནི་གཞལ་ཡས་ཁང་ལ། དེ་ནི་ལྷ་ལ་སྦྱར་བ་གཅིག་དང་། བརྟེན་པ་རྟེན་གཞལ་ཡས་ཁང་ལ་སྦྱར་བ་དང་བརྟེན་པ་ལྷ་ལ་སྦྱར་བ་གཉིས་ཡོད། དེ་ནི་དེ་ཆོས་མཚུངས་ལ་མང་པོ་སྦྱར་རྒྱུ་རེད། གནས་གསུམ་དེ་ཕྱི་ལོགས་རྐྱང་རྐྱང་སྐྱོན་ངོས་བཟུང་ཡོད་མ་རེད། དེ་ལ། དཔེར་ན་དེ་ཙམ་ཞུ་ཧེ་རུ་ཀ་ལས་དེ་ནི་ ཕྱིའི་ཧེ་རུ་ཀ་ནང་གི་ཧེ་རུ་ཀ་གསང་བའི་ཧེ་རུ་ཀ་ཡོད་རེད་བ། དེ། འཇིགས་བྱེད་ལ་ཡོད་ཞུས་པ་དེ་ནང་བཞིན། གནས་37་དེ་ལ་ཡང་། 37་བྱ་ཡ་དེ་ཕྱིའི་གནས་37། དེ་ནང་། ཕྱིའི་ནང་གཞན། གཞན་ལ་ནི་ཡང་དེ་ནི་བས། རྟེན་གཞལ་ཡས་ཁང་དང་བརྟེན་པ་ལྷར་བཅས་སྦྱར་ནས། དེ་ལམ་ལ་སྦྱར་འབྲས་བུ་ལ་སྦྱར་བྱས། ད་སྣ་ཚོགས་ཡོད། ད་ཚུལ་ཞུ་ནུ་གི་སྤྲོས་པ་མང་པོ་ཡོད། ཤེས་པ་སྐྱེ་འདོད་ན་དུ་བ། ད། སྐྱེ་རུང་སོགས་དེ་ནི་མང་པོ་ལ་ཟེར་ནི་འགྲིག་གི་རེད། འདོད་འཇོ་ན་ལས། ཟུར་དུ་ཡོང་ཡོད་བསམ་པའི་དོན་གྱི་ད་ང་ད་ལོག་ཀྱང་མ་ཞུས་ད་འགྲིག་མི་འདུག་ད་དེ་གོ་ཤ་དེ་ནས་ཆོས་ཉིད་དག་པ་སྒོམ་པ་དེ་རེད། ཡང་ཅིག་སོང་མིང་ལ་ཡང་ཧཱུྃ་ཀ་པ་དེ་རྡོ་རྗེ་ཀ་པ་ཙམ། ད་དུས་ཚོད་ཁ་སང་ཞུས་ཙམ་པ་དེ་ནས་རང་གི་གཞིའི་ཧེ་རུ་ཀ་དེ། གཞིའི་ཧེ་རུ་ཀ་དེ་ནི་གསང་སྔགས་རྟགས་ཀྱི་རྡོ་རྗེ་སྟེ། དེ་ཕྱི་ཡུལ་བསམ་མེད་ཀྱི་རྡོ་རྗེ་རང་ཡིན་པ་ལ་ང་རྡོ་རྗེ་དཀར་པོ་རྩེ་ལྔ་པ། དེ་ཡང་དེ་ནི་ཧཱུྃ་ལ་གྱུར་རྡོ་རྗེ་དཀར་པོ་རྩེ་ལྔ་པ། དབུས་ར་ལ་བུ་ག་ཡོད་པ། ནི། དེའི་ཚེ་ལ་བུ་ག་ཚོ་ཡི་གེ་བྷྱ་དམར་པོ་ལ་བྱོན། ད་དེའི་ཚེ་ལ་ནི་བུ་ག་བྷྱ་དམར་པོ་ལ་བྱོན་ནོར་བུ་དམར་པོ་རྡོ་རྗེ་ཏོག་སྟེ། དེ་ནི་བྷྱ་དམར་པོའི་བྷྱ་སེར་པོས་བསྟན་པ་བུ་ག་ལ་བྷྱ་སེར་པོས་བཀག་པ། ཚུལ་ཁྲིམས་ཀྱི་རླུང་གི་མཚོན་བྱེད་ལ་བྷྱ་སེར་པོས་བཀག་པ། དེ་ཡི་གེ་མགོ་ནང་བསྟན་རེད། དེ་ནས་ཡུམ་གྱི་གསང་གནས་ཀྱི་པདྨ་ཡི་གེ་ཨ་ལས་བྱོན། པདྨ་འབར་བ་འདབ་མ་གསུམ་པ་བྱས། འདབ་མ་གསུམ་པ་དེ་འདབ་མ་གཅིག་སྟེང་ལ་གཉིས་གཡས་གཉིས་ལ་ཡོད་དེ། དེ་འདྲ་འདབ་མ་གསུམ་སྟེ་དེ་ཡོད་པ་དེའི་དེ་ནས་དབུས་སུ་པདྨ་འདབ་མ་གསུམ་ལ་གསུམ་གྱི་རྩ་རོ་རྐྱང་དབུས་སུ་བྱུང་ཞིང་། དེ་ནས་དེའི་དབུས་སུ་དེ་ནས་བྷྱ་དཀར་པོ་ལས་བྱོན་བྱང་ཆུབ་སེམས་ཀྱི་ལྟེ་བ་དཀར་པོ་དབུ་མའི་མར་སྣེ་མཚོན་པ་ནི་ལྟེ་བ་དཀར་པོ་བྱས། དེའི་རྩེ་མོ་ལ་བྷྱ་སེར་པོ་དེ་ནི་ཐུར་སེལ་རླུང་ཡོང་བ་དེ་དེའི་བུ་ག་ལ་བྷྱ་སེར་པོ་དཀར་པོ་བྱས། ད་མཚོན་དོན་དུ་བརྡ་བརྒྱུད་པ་ན་ཡོད་ན་བཞིན་རེད། དེ་ནས་དེ་ལྟེ་བ་དང་ཐུགས་ཀ་གཉིས་པོ་དེ་ལ་ཟླ་གདན་རེ་བཀོད་ནས། ཡུམ་གྱི་སྙིང་པོ་དང་མིང་གཉིས་བཀོད། ཡབ་ཀྱི་མགྲིན་པ་དང་དཔྲལ་བ་གཉིས་དུ་ཉི་གདན་རེ་བཀོད་དེ་ལ་ཡབ་ཀྱི་སྙིང་པོ་དང་མིང་གཉིས་བཀོད། ཡུམ་གྱི་ལྟེ་བ་དང་ཐུགས་ཀ་གཉིས་ལ་ཉི་གདན་རེ་བཀོད་ནས་དེ་ལ་ལྟེ་བ་ལ་ཡབ་ཀྱི་སྙིང་པོ་དང་མགྲིན་པ་ལ་ཐུགས་ཀ་ལ་ཡབ་ཀྱི་ཉི་གདན་བཀོད། མགྲིན་པ་དང་དཔྲལ་བ་གཉིས་ལ་ཟླ་གདན་རེ་བཀོད་ནས་མགྲིན་པ་ལ་ཡུམ་གྱི་སྙིང་པོ་མེ་ལོང་བ་རི་ཙ་ནི་ཧཱུྃ་ཟེར་དེ་དང་། དེ་ནས་དཔྲལ་བ་འདབ་སྟོང་ལ་སོགས་སྟོང་པ་དང་ཟེར་སྔགས་དེ་བཀོད། ད་བདག་གིས་ཉོན་ལ་ཞེས་བཀོད། དེ་ནས་ཟླ་གདན་ཉི་གདན་དུ་ཐམས་ཅད་ལ་ཡར་ཡར་བླངས་བཞག་དེ་མེ་ལོང་བཏགས་ནས་ཞལ་བླངས་བཞག་དེ་ཡང་དེ་ཡང་ཕྱི་ལོགས་བཏང་བཞག་མ་ཡིན་པ། དེ་ཡུམ་གྱི་ཐུགས་ཀ་ལ་དེ་མེ་ལོང་བཟོ་ནི་ཤར་བ་ནི་བཞིན་ཟླ་བའི་དཀྱིལ་འཁོར་དེ་ཡོད་དང་ཉི་གདན་ཡོད་མ་གཏོགས་དེ་ཕྱི་ལོགས་རྒྱན་ཆ་བཏགས་བཟོ་འདྲ་ག་མ་སོང་། མེ་ལོང་བཟོ་ནི་ཤར་ནི་ཡོད་དེ། དེའི་ཟླ་གདན་ཉི་གདན་དེའི་སྟེང་དུ་སྔགས་ཕྲེང་དེ་ཁ་དོག་དམར་པོ། ཕྱག་རྗེས་སུ་བྱ་བའི་ཕྱག་དཔེ་ལ་ཞེས་ཁ་དོག་དམར་པོ། ཡི་གེ་མགོ་ནང་བསྟན། གཞུག་གུ་ཚིག་བཅད་ཞལ་མ་སྔགས་ཕྲེང་བྲིས་པའི་རྣམ་པ་ཅན་དེ། དེ་ཡང་ཁ་དོག་དམར་པོ། བརླན་ཞིང་གཤེར་བ་དེ་བྱང་སེམས་ཀྱི་རང་བཞིན་ཅན། དེ་བཞིན་དུ་འོད་ཟེར་འཕྲོ། དེ་བཤད་དོ། ད། དེ་བཞིན་དཔྲལ་བ་དང་དཔྲལ་བ། དེ་འདྲ་ནི་བཞིན་ཡིན་གྱི་དཔྲལ་བ་དང་དཔྲལ་བ་མགྲིན་པ་མགྲིན་པ་སྙིང་ག་སྙིང་ག་ལྟེ་བ་ལྟེ་བ་ཚོ་སོ་སོ་ཐད་ཀར་སྔགས་ཕྲེང་དེ་ཁ་ཐུག་ཐད་ཟེར་འདི་ནི་སྔགས་ཕྲེང་དེ། དེ་ནི་ཡབ་ཀྱི་དཔྲལ་བའི་སྔགས་ཕྲེང་དང་ཡུམ་གྱི་དཔྲལ་བའི་སྔགས་ཕྲེང་གཉིས་པོ་དེ་འོད་ཟེར་ཕར་ཚུར་འཕྲོས་ཏེ་འོད་ཟེར་གཉིས་པོ་དེ་ཕར་ཕན་ཚུན་པའི་སྐུད་པ་དྲི་མ་ནི་བཞིན་འདྲེན་པ་འགྲེམ་བྱས་ཏེ་འགྲོ། ནི། དེ་བཞིན་བཟོད་མེད་དུ་འབར་བ་ཐམས་ཅད་ལ་དེ་ནི། འོད་ཟེར་རྣམས་ཕར་ཚུར་འཛིངས་ཏེ་འགྲེམ་བྱས་ཏེ་འགྲོ། དཔེར་ན། དཔེར་ན་ཡབ་ཀྱི་དེ་ནི། ལྟེ་བ་ལ་དེ་ནི། ཟླ་གདན་ཨོཾ་མེ་ལོང་བ་རི་ཙ་ཟེར་ཡོད་རོ། ཟླ་གདན་ཨོཾ་མེ་ལོང་བ་རི་ཙ་ཟེར་ཨོཾ་དེ་དང་། དེ་ཡུམ་གྱི་ལྟེ་བ་ལ་ཉི་གདན་ལ་ཤྲཱི་ཨོཾ་ཤྲཱི་མ་དེ་ཡོད་པས་ཨོཾ་ཡིག་དང་ཨོཾ་ཡིག་གཉིས་པོ་དེ་འོད་ཟེར་ཕར་ཚུར་འཛིངས་ཏེ། ནཱ་ཛ་དང་ཤྲཱི་གཉིས་ཀྱི་ཡི་གེ་འོད་ཟེར་གཉིས་དེ་ཕར་ཚུར་འདྲེས་ཏེ་རོ། དེ་ཚེ་ཕར་ཚུར་འདྲེས་ནས་ཡིག་འབྲུ་རེ་རེ་དང་ཐད་ཀར་སྦྱར་ནས། སྔགས་ཕྲེང་འོད་ཟེར་ཕར་ཚུར་འཛིངས་ཏེ་རོ། སྔགས་ནི་ཕན་ཚུན་ཞལ་གྱི་འོད་ཟེར་འཁྱུད་པའི་རྣམ་པ་ཅན་དུ་ཐད་ཀར་ཤར་ཞིང་། འོ་དེ་དེ། ད་མཚོན་དོན་ད་ག་བདག་བསྐྱེད་གཞུང་ནང་འདུག་གོ། དེ་ནས་ཨོཾ་ཤྲཱི་མ་ཧཱ་སོ་ནཱ་ཐ་ཧེ་རུ་ཀ་མ་སོ། དཔལ་རྡོ་རྗེ་ཐོད་ཁྲག་ལ་རོལ་པའི་རྗེས་སུ་ཆགས་པ་རྗེས་སུ་ཆགས་པ་བདག་ཉིད་དེ་ངའོ། ནི་བདེ་བ་ཆེན་པོ་བདག་ཉིད་དེ་ངའོ་ཟེར་ནས། ད་གང་ཟག་དེ་ལ་བདེ་བ་ཆེན་པོ་ལ་ང་བདེ་སྟོང་ཡེ་ཤེས་ལ་ང་རྒྱལ་དུ་བཟུང་ནས་སྙོམས་པར་ཞུགས་སྙོམས་པར་ཞུགས། སྙོམས་འཇུག་གི་བྱ་བ་བཏང་། སྙོམས་འཇུག་བྱ་བ་བརྩམས་པ་གང་དུ་ནི། འདོད་པའི་སྒྱུ་རྩལ་60་རྩ་བཞི་ལ་སོགས་པ་སྒྱུ་རྩལ་གྱི་བྱ་བ་ཚོ་བརྩམས་པ་ལ་བྱ། བྱ་བྱེད་ཞུ་བ་སྤྱི་བོ་ནས་འདོད་པ་ལ་དེ་དག་རང་དུ་རང་ལ་པའི་ཧེ་རུ་ཀ་ཡུམ་སྙོམས་པར་ཞུགས་པར་བརྟེན་ནས། ཕྱག་འཚལ་ཞུ་བ་སྤྱི་བོའི་ཞབས་སུ་བྱ། སྤྱི་བོ་ནས་འདོད་པ་ལ་ན་དགའ་བ་ལ་སོགས་པ་དག་དགའ་བཞི་སྐྱེ་བ་དེ་ཚོགས་པ་ནས་ཞུ་ཡོད་ཅིང་། དེར་བྱང་སེམས་མོས་པ་ཅན་སླེབས་པ་ན་ལྷན་ཅིག་སྐྱེས་པའི་དགའ་བ་སྐྱེ། བདེ་བ་ཆེན་པོ་དང་སྟོང་པ་ཉིད་དབྱེར་མི་ཕྱེད་པས་དེ་འདྲ་རང་སེམས་བདེ་བ་ཆེན་པོ་ངོ་མ་མཐོང་ཡང་པས། ད་འདི་ལ་དངོས་ཀྱི་རིག་པ་ལ་རོལ་རྒྱུ་ཡོད་པའི་ཚོད་ཙམ་གྱིས་ཡེ་ཤེས་ཀྱི་རིག་པ་གསལ་བཏབ་ནས་གོམས་པའི་རིག་པ་དེ་ཕན་ཚུན་དུ་སྙོམས་པར་འཇུག་པའི་བྱ་བ་ལ་ཞུགས་པ་མེད་པར་བྱ། བྱ་བ་ལ་ཞུགས་པ་དེ་བྱང་སེམས་ཞུ་བ་མེད་པར་བྱ། བྱང་སེམས་དངོས་སུ་ཞུ་བ་ལ་སོགས་པ་བདེ་བ་མ་སྐྱེས་ན་ བདེ་བ་སྐྱེས་བྱུང་བསམ་མོས་པ་བྱས། དེ་ནས་བདེ་བ་སྐྱེས་བསམ་མོས་པ་བྱས་སེམས་བདེ་བའི་ངང་དུ་སོང་བ་དེས། དེ་ནི་ཆོས་དང་ཡེ་ཤེས་འགྲོ་བ་རྡུལ་ཙམ་མེད་སྙམ་པ་སྟོང་པ་ཉིད་དྲན་པར་བྱས་ནས་བདེ་སྟོང་དབྱེར་མེད་བྱས། དེ་འདྲ་བའི་སེམས་བདེ་བ་ཆེན་པོ་དེ་ཡུལ་ཅན་བདེ་བ་ཆེན་པོ་དེ་ཡུལ་སྟོང་པ་ཉིད་དབྱེར་མེད་བྱས་པའི་བདེ་སྟོང་དབྱེར་མེད་དེ་ཉིད། དཔལ་འཁོར་ལོ་སྡོམ་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་ངོ་བོ་ཉིད། རྟེན་དང་བརྟེན་པའི་དངོས་ད་དུང་མིག་གིས་མཐོང་ས་ཡོད་པ་རང་གི་དེ་མིག་ངོ་ལ་ཤར་བའི་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་ཡང་། རང་སེམས་བདེ་སྟོང་དབྱེར་མེད་ཡེ་ཤེས་དེའི་སྣང་ཆ་ལས་གྲུབ་པ་ཡིན་བསམ་པ་ལ། ད་རྟེན་དང་བརྟེན་པའི་སྙིང་པོ་བདེ་སྟོང་དབྱེར་མེད་ཀྱི་ངོ་བོ་ཡིན་བསམ་མོས་པ་བྱས། ད་རང་སེམས་བདེ་སྟོང་ངོ་བོར་སོང་། རང་སེམས་བདེ་སྟོང་ངོ་བོར་སོང་བ་དེའི་སྣང་ཆ་དེ་རྟེན་དང་བརྟེན་པའི་དཀྱིལ་འཁོར་ཤར་བ་ཡིན་བསམ་པ་ལ། དཀྱིལ་འཁོར་གྱི་དབྱིབས་དང་ཁ་དོག་སོགས་རྣམ་པར་ཤར་ཏེ། བདེ་སྟོང་གི་རང་བཞིན་བསམ་པའི་སྒོ། ད་ཆོས་དག་པ་དྲན་པ་ལ་དེ་ལྟར་བདེ་སྟོང་དབྱེར་མེད་དུ་བྱ་བ་དེ་ཉིད། བདེ་སྟོང་དབྱེར་མེད་ཡེ་ཤེས་དེ་ཉིད་ལ། བྱེད་ལས་ཀྱི་ངོ་བོ་མི་འདྲ། དེ་ནི་མི་འདྲ་ཡོད་མ་རེད། ངོ་བོ་གཅིག་རེད་དེ། བྱེད་ལས་ཀྱི་ཁྱད་པར་མི་འདྲ་བའི་ཆ་ནས། ནི། བྱེད་ལས་དང་གྲོལ་བ་གྱི་ཁྱད་པར་མི་འདྲ་བའི་ཆ་ནས་བྱང་ཆུབ་སེམས་ཉིད་ངོ་བོར་གྱུར་པ་ལྷ་གསུམ་དུ་བཤད་པ་ཡིན་ཞེས། ལྷ་རྣམས་ལ་ནི། ལྷ་རྣམས་སྣང་ལ་རང་བཞིན་མེད་པ་མེ་ལོང་ནང་བཞིན་ལྟ་བུ་ཞེས་དང་། རང་གི་ལུས་ལ་བཀོད་པའི་ལུས་ཀྱི་ལྷ་ཐམས་ཅད་ཀྱང་། དེ་ནི་རང་སེམས་བདེ་སྟོང་དབྱེར་མེད་པའི་ཡེ་ཤེས་དེ་ཉིད། ཡེ་ཤེས་ཆོས་ཀྱི་སྐུ་དེ་ཉིད་ཀྱི་ལུས་པ། མདོར་བྱས་ཆེ་བའི་བྱང་ཆུབ་སོ་བདུན་དེ་ཐམས་ཅད་ལྷ་གསུམ་གྱི་རྣམ་པར་ཤར་བ་ཡིན་བསམ་པ་དང་། ལྷ་ཐམས་ཅད་ཀྱི་མེ་ལོང་ནང་བཞིན་ལྟ་བུ་པ། རང་བཞིན་མི་འགྱུར་བའི་བདེ་སྟོང་གི་རྣམ་རོལ་དུ་བསྟན་ནས་ལྷ་ཀུན་ཁྱབ་ཏུ་སྒྱུ་མ་ལྟ་བུ་སྟེ། རྒྱས་པར་བྱས་ན། དེ་ལྟར་དོན་ཡོད་ཅེས་ལ་སོགས་འདི་ཇི་ལྟར་སྟོན་པ་ཉེ་བར་ད་རྣལ་མ་ཀློག་མ་བ་ཞེས་སོ། ད་ལྟ་ལུང་བསྟན་ས་ནས། ད་དེ་བྲལ་བ་ཡོད་པར་བསྡུས་པའི་སྒང་ལ་འདི་ཅན་འདི་རོ། ད་ག་ནི་བདག་ན་ཡོད་མེད་གཞུང་ན་ཡོད་མེད་ཞེས་རོ། དེ་ནི། ལྷ་རྣམས་ལ་ལྷ་རྣམས་ལ་རང་བཞིན་མེད་མེ་ལོང་ནང་བཞིན་ལྟ་བུར་གྱུར་ཏེ་བཞག་དེ་ནི་རང་གི་ཐུགས་ཀར་ཟླ་བ་རྡོ་རྗེ་སེམས་དཔའི་ངོ་བོ་མ་བཀག་པར་ཡི་གེ་གསུམ་ཟིན་གྱི། ད་དག་པ་དྲན་པ་དེ་ཡིན། དག་པ་དྲན་པ་དེ་ད་ཡིན་ཟེར་ཁ་ཚིག་སོང་། ད་དེ་ནས་མ་གོ་ཆ་བགོ་བ་དེ་ད་དེ་རིང་ས་བཅད་དེ་ཡིན། གོ་ཆ་བགོ་བ་བྱེད་པ་ན། གོ་ཆ་བགོ་བ་བྱེད་པ་ན་ད། དེ་གོ་ཆ་ཡུལ་གཉིས་ཀ་ལུས་ལ་བཀོན་ནས་བསྒོམ་པ་ནི་དཔའ་བོ་གཡུལ་དུ་འཛུལ་ཏེ་གཞན་གྱི་མཚོན་ཆ་སྲུང་བའི་ཆེད་དུ་གོ་ཁྲབ་སོགས་གྱོན་པས། གོ་ཁྲབ་སོགས་ལ་གོ་ཆ་ཞེས་འབོད་པ་ལྟར་བརྗོད་པ་དང་། རང་ཉིད་བསྐྱེད་རྫོགས་ལམ་ཉམས་སུ་ལེན་པ་ལ་དོགས་གཅོད་སྲུང་བའི་མན་ངག་ཤིན་ཏུ་ཟབ་པ་ཡིན་པས། རྒྱས་བསྡུས་གང་བྱེད་ཀྱང་ཆོ་ག་ལྟར་གསལ་འདེབས་ཀྱང་ལམ་དུ་གོང་དུ་བཤད་པ་ལྟར། ད་གོ་ཆ་བགོ་ཚུལ་ལ་རྒྱས་བསྡུས་གཉིས་ཡོད་རེད་བ། རྒྱས་པ་དང་ཆོ་ག་ནི་ཡོད་པ་དེ་རེད། ད་ཉིད་དོན་དག་གོ་ཆ་བགོ་དང་འདུག་ཟེར་ངས་དང་པོ་དེ་ཨོཾ་ཨཱཿ་དཀར་པོ་དེ་ཞུས་བྱས་ན། གོ་ཆ་བགོ་བ་ལ་ཟེར། ང་ཚོ་ནི་ང་འདི་ཁྲིད་ཡོད་མུ་མཐུད་བསྟན་པ་དང་། སྤྱང་ཀའི། ད་སྤྱང་ཀའི་ནང་གི་ལུང་བསྟན་ན། བྱིས་པ་ལ་གཉིས། བྱིས་པ་ལ་གཉིས་གོ་ཆ་ཅན་གྱི་ཤེས་པ་འཇུག་པ། དབང་བསྐུར་ནས་རྒྱས་བཏབ་པའོ། དང་པོ་ལ་གཉིས་གོ་ཆ་བཅིང་བ་དང་རྗེས་ཤེས་པ་ཞུགས་པའོ། དང་པོ་ནི། རང་གི་སྙིང་ཨོཾ་ཧཱུྃ་ཞེས་སོགས་ཀྱི་ཚེ། སྤྱང་ཀའི་དེ་གསལ་པོ་ཡོད། རང་གི་སྙིང་ཨོཾ་ཧཱུྃ་ཞེས་སོགས་ཀྱི་ཚེ། རང་གི་སྙིང་གའི་ཐད་ཀྱི། གཉིས་སོགས་ཀྱིས་རང་གི་སྙིང་གའི་ཐད་ཀྱི་ཤ་པགས་མཚམས་སུ། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཡི་གེ་ཨོཾ་ཧཱུྃ་དཀར་པོ་ཞིག་ཐོད་དུ་བྱུང་བ་འོད་དུ་ཞུ་བ་ལ་རྡོ་རྗེ་སེམས་དཔར་སྦྱར་རོ། ད་འདི་གསལ་བ་འདུག་རང་གི་རང་ཧེ་རུ་ཀ་ཡབ་ཧེ་རུ་ཀ་གསལ་བའི་སྙིང་གའི་དེ་ནི་ཤ་དང་པགས་པ་དང་གོ་ཆ་བགོ་ས་དེ་ཤ་དང་པགས་པའི་མཚམས་སུ་བཀོད་པ་རེད། པགས་པའི་ཕྱི་ལ་བཀོད་པ་མ་རེད། ཤའི་ནང་ལ་བཀོད་པ་མ་རེད། ཤ་དང་པགས་པའི་མཚམས་སུ་བཀོད་པ་རེད། ཤ་པགས་མཚམས་དེ་ལ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། ཡི་གེ་ཨོཾ་ཧཱུྃ་ཟླ་བའི་དཀྱིལ་འཁོར་ཡར་བླངས་བཞག་ཀྱང་། ཟླ་བའི་དཀྱིལ་འཁོར་བླངས་བཞག་དེའི་སྟེང་དུ་ཡི་གེ་ཨོཾ་ཧཱུྃ་དཀར་པོ་ཞིག་ཡི་གེ་ཨོཾ་ཧཱུྃ་དཀར་པོ་ཞིག་མེ་ལོང་གཟུགས་བརྙན་ཤར་བ་ནང་བཞིན། དེ་ཟླ་དཀྱིལ་གཟུགས་བརྙན་ཤར་བ་ནང་བཞིན་ཅིག་ཡང་ཡི་གེ་ལངས་བསྡད་མ་རེད། མི་ཤར་བྲིས་པའི་རྣམ་པ་ཅིག་ཡིན་ནོ། ཟླ་བའི་དཀྱིལ་འཁོར་འདི་ཡི་གེ་ཨོཾ་ཧཱུྃ་དཀར་པོ་ཞིག་ཐོད་ཀྱི་བྱུང་། དེ་མི་སྐྱེ་བ་གི་མི་འདུག་ད། རང་ཉིད་ཤ་པགས་སོགས་ཟླ་བའི་དཀྱིལ་འཁོར་འདི་ཡི་གེ་ཨོཾ་ཧཱུྃ་དཀར་པོ་ཐོད་བྱུང་། དེ་འོད་དུ་ཞུ་བར་གྱུར་ན། ད་དེ་ལྷ་ལ་སྐྱེས་ན་རྒྱས་པ་དེ་རེད། ལྷ་ལ་མ་སྐྱེས་པ་སྔགས་རྐྱང་རྐྱང་བཞག་ན་བསྡུས་པ་དེ་རེད། ད་ནི་ད་ག་ཡང་ལོག་ཞིང་དེ་བཞིན་ཉིད་དུ་རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་གསུམ་ཕྱག་དྲུག་ཞལ་ཕྱིར་བལྟ་བ་ཡུམ་དང་བཅས་པ་སྒྲུབ་ཐབས་བཞིན་བསྐྱེད་ཟིན། དེ་ནས་དེ་ཡི་དོན་འདིར་རང་གི་མྱོང་བ་དཀར་པོ་རྡོ་རྗེ་སེམས་དཔའ་དཀར་པོ་དཀར་ནག་དམར་བའི་ཞལ་དུ་ཕྱག་དྲུག་ད་ཚོད་ངོ་མདོག་གསལ་པོ་ཡིན་པ་ཞུ་དགོས་མི་འདུག་རྡོ་རྗེ་སེམས་དཔའ་དཀར་པོ་རྩ་དབུས་དཀར་གཡས་དམར་གཡོན་ནག་པོ་ཞལ་གསུམ་ཕྱག་དྲུག་ཞལ་གསུམ་ཕྱག་དྲུག་གཡས་པ་གསུམ་ཕྱག་གཡས་པ་གསུམ་ན་རྡོ་རྗེ་ཌ་མ་རུ་མགོ་བོ་བྱས། གཡོན་པ་གསུམ་ན་ཚངས་པ་མགོ་བོ་བྱས། གཡོན་པ་གསུམ་ན་དྲིལ་བུ་ཐོད་པ་ཁ་ཊྭཱཾ་ལ་འཛིན་པ་ཡུམ་ཕག་མོ་དང་མཉམ་པར་སྦྱོར་བྱས། དེ་ནས་ཡུམ་ཕག་མོ་མཉམ་པར་སྦྱོར་བྱས། ད་ནི་ལྷ་གཞན་མ་དུ་བྱས། དེ་ནས་ནི་བྱས། གྲུབ་ཐོབ་བཞི། དེས་ཡབ་ཀྱི་གོ་ཆ་གཞན་རྣམས་དང་ཡུམ་གྱི་གོ་ཆ་དྲུག་ལའང་རིགས་འགྲེ། ད་དེ་ཆོས་འདི་ཡི་གེ་བསྡུས་བྱ་མ་ཐུབ་ན་ཆོས་འདི་ཐམས་ཅད་རིགས་འགྲེ་དང་ཤ་པགས་སམ་སྐྱེ་བོ་ཇི་ལྟར་རེད། ཡབ་ཀྱི་གོ་ཆ་དྲུག་ཡུམ་གྱི་གོ་ཆ་ཐམས་ཅད་ལ་ལུས་ཀྱི་ཤ་པགས་ལ་བསམ་བློ་བཀོད་དེ་ཡང་བསྡུ་ན། ད་གོ་ཆ་བསྡུས་པ་བྱས་ན། ཟླ་ཉིའི་དཀྱིལ་འཁོར་སོ་སོའི་སྟེང་དུ་གོ་ཆའི་སྔགས་རྣམས་ལྷ་རང་ནས་རང་ངོ་བོར་བྱས་ཏེ་བསྒོམས་ཀྱང་ཆོག་གོ། དེ་ལྟར་བསྒོམས་པས་རང་ཉིད་ལྷ་ཡི་རྣལ་འབྱོར་བསྒོམས་པས་ཏིང་ངེ་འཛིན་ལ་བསྐྱོད་པར་བྱེད་པའི་དུས་རྣམས་དེ་རྣམ་གཡེང་སོགས་ཀྱིས་མི་ནུས་ཤིང་། རང་ཉིད་ལྷ་ཡི་རྣལ་འབྱོར་ལ་རྣལ་འབྱོར་བསྒོམས་པས། ཏིང་ངེ་རྣལ་འབྱོར་བསྒོམས་པས་ཏིང་ངེ་འཛིན་ལ། ཏིང་ངེ་འཛིན་ལ་སྤྱོད་པར་བྱེད་པའི་གེགས་རྣམས་རྣམ་གཡེང་སོགས་ཀྱིས་མི་ཡོང་ཞིང་། ལྷ་ཡི་རྣལ་འབྱོར་ལ་སེམས་བརྟན་པ་དང་གེགས་ཀྱི་བར་ཆད་སོགས་སྲུང་བ་ཡིན་ལ། ཐུན་མོང་དང་ཐུན་མོང་མིན་པའི་དངོས་གྲུབ་སྒྲུབ་པའི་དགོས་པ་ཡང་ཡོད་གསུངས། སངས་རྒྱས་ལུང་དེ་ད་དྭགས་པོ་ལུང་འདི་ནི་ང་ཚོས་བསྟན་ཚར་དེ་སྔ་མ་ཀློག་ཚར། ད་ཟིན་བྲིས་ཀྱི་ལུང་འདི་ཀློག་ཤེ་ན། ལུང་འདི་ནི། བཞི་པ་གོ་བགོ་ཞིང་ཤེས་པར་བྱེད་པའི་དབང་བསྐུར་ལ་གཉིས། གོ་ཆ་བཅིངས་ཤེས་པར་བྱེད་པ་ལ་དབང་བསྐུར་བ་ཅན་འདྲའོ། དང་པོ་གོ་ཆ་བཅིང་བ་ནི། འདི་དཔའ་བོས་དམག་གིས་མི་ཚུགས་པའི་ཕྱིར། དེ་ལ་དམག་ལ་འགྲོ་མཁན་ཡིན་ན་སྔ་ལ་གོ་ཁྲབ་དགོས་ཀྱི་རེད་བ། འདི་ནི་ཕྱོགས་གསུམ་དུ་སོ་བ་བཏགས་ཏེ་ཁྲབ། སྔ་མ་ཡིན་ན་ཁྲབ་བཏགས་དགོས་ཀྱི་རེད་བ། དེ་ཚོ་རེད། མ་གོ་བགོ་བ་དང་མཚུངས་པར་བསྐྱེད་རྫོགས་ཉམས་སུ་ལེན་པའི་བར་ཆད་སྲུང་བའི་མན་ངག་ཤིན་ཏུ་གསལ། གསལ་འདོད་ཚུལ་གྱི། གསལ་འདོད་ཚུལ་རྒྱས་བསྡུས་ཀྱི་ཆོ་ག། རྒྱས་བསྡུས་ཆོ་ག་དང་ལ། རྒྱས་བསྡུས་ཉུང་བསྡུས་ཆོ་ག་ནི་ཡིན་ཏེ་རྒྱས་པ་བསྡུས་པ་གཉིས་ཀ་ཡོད་རེད། ལྷ་རྣམས་གཙོ་བོ་མ་གཏོགས་པ་ཐམས་ཅད་གོ་མཚམས་མ་དང་བཅས་པ། རླུང་ནང་དུ་འཛུལ་ཕྱིར། རླུང་ནང་དུ་འཛུལ་ཕྱིར་ཞལ་ནང་བསྟན་དུ་མི་བསྟན་དགོས། གོ་མཚམས་མ། གོ་མཚམས་མ་དང་པོ་ཞལ་ཕྱི་དང་། དེ་ནས་ནང་དུ་བསྟན་ནས་བཞུགས་པ། དང་པོ་ཞལ་ཕྱི་དང་། དེ་ནས་སོ་ཁོ་ཞལ་དུ་ནང་བསྟན་ནས་བཞུགས་པ་དགོས། ད་ཚོད་གསལ་བོ། གོ་ཆའི་དཔའ་བོ་དང་དཔའ་མོ་རྣམས་ཀྱང་རང་ག་བ་མིན་པར། རྡོ་རྗེ་སེམས་དཔའ་དང་ནི་མ། རྡོ་རྗེ་སེམས་དཔའ་དང་མི་བསྐྱོད་པ་དང་། རྡོ་རྗེ་སེམས་དཔའ་སོགས་དྲུག་དང་རྡོ་རྗེ་དཔའ་མོ་སོགས་དཔའ་མོ་དྲུག་ཟེར་དུས་དེ་རེད། རྡོ་རྗེ་སེམས་དཔའ་སོགས་པ་ལྷ་གོ་ཆའི་ཡབ་ཀྱི་ལུས་ལ་བཀོད་པའི་གོ་ཆའི་དྲུག་པོ་དེ། རྡོ་རྗེ་སེམས་དཔའ་མི་བསྐྱོད་པ་དང་། པདྨ་གང་བ་འོད་དཔག་མེད་དང་། དཔལ་ཧེ་རུ་ཀ་དྲག་པོ་གདུག་པ་རྡོ་རྗེ་འཆང་དང་། རྡོ་རྗེ་ཉི་མ་རིན་འབྱུང་དང་། རྟ་མཆོག་དེ་དོན་གྲུབ་སོགས་རྒྱལ་བ་རིགས་དྲུག་དང་། དེའི་ཡུམ་རྣམས་ཀྱི་ངོ་བོ་ཡིན་གསུངས། ད་འདི་ཀློག་བཞིན་དུ་ཟེར། གོ་ཆ་བགོ་ལ་རང་གི་སྙིང་འོག་མ་ཧཱུྃ་དཀར་པོ་ལོགས་སུ་གྱུར་པ་ནས་རྡོ་རྗེ་སེམས་དཔའ་དཀར་པོ་སྐུ་རྣམས་དཀར་དམར་ནག་གི་ཞལ་དུ་ཕྱག་དྲུག་གཡས་སུ་རྡོ་རྗེ་ཌཱ་མ་རུ། ད་འདི་ཤོད་འདི་རང་ཧེ་རུ་ཀ་ཟེར་བའི་སྙིང་གའི་ཐིག་ལེ་གི་ཤ་ཡི་ཕྱི་པགས་པའི་ནང་ཤ་པགས་ཀྱི་མཚམས་དེ་ལ་ཟླ་བའི་དཀྱིལ་འཁོར་དང་། འདི་ནི། ཟླ་དཀྱིལ་འདི་ནི། འདི་ནི། ཟླ་བའི་དཀྱིལ་འཁོར་འདི་ནི། དཀར་པོ་ཞིག་བྱས། ཟླ་བའི་དཀྱིལ་འཁོར་དཀར་པོ་ཞིག་བྱས། དེ་ནས། དེའི་སྟེང་ནས་ཡི་གེ་ཨོཾ་ཧཱུྃ་དཀར་པོ་ཡི་གེ་བྲིས་བཞག་འདུག་བྱས། དེའི་གཟུགས་བྱས་པ་རྡོ་རྗེ་སེམས་དཔའ་དཀར་པོ་ཞལ་གསུམ་ཕྱག་དྲུག་གཡས་སུ་ན་རྡོ་རྗེ་འདབ་མ་ངོ་གཡས་སུ་ན་དྲིལ་བུ་ཐོད་པ་ཁ་ནང་དུ་ཕག་མོ་དང་མཉམ་པར་བྱ། ཡུམ་ཕག་མོ་ནི་དམར་མོ་དང་མཉམ་པར་བྱ། དེ་ནི་མགོ་བོར་ན་མ་ཧི་ཟེར་བ་དེ། མགོ་བོ་དེ་ནི་ཤ་པགས་ཀྱི་མཚམས་ལ་བཙུགས་རེད། ན་མ་ཧི་ཟེར་བ་ཡོངས་སུ་གྱུར་པ་ནི། དེ་ནི་ཡང་། རྣམ་སྣང་ཟེར་བ་ཞེས་བྱ་ཞིང་། གཡོན་གྱི་འཁོར་ལོ་དང་འདབ་མ་རུ། གཡོན་གྱི་དྲིལ་བུ་དང་ཐོད་པ་ལ་བཅས་པའི་ཁ། གཡོན་གྱི་འཁོར་ལོ་དང་འདབ་མ་རུ། གཡོན་གྱི་དྲིལ་བུ་དང་ཐོད་པ་ལ་བཅས་པའི་ཁ་ཊྭཱཾ་འཛིན་པ། གཤིན་རྗེ་མ་དང་མཉམ་པར་སྦྱར། ད་འདི་ཟེར་བ་འདུག་སྤྱི་གཙུག་ཏུ་ནི། སྤྱི་གཙུག་ཏུ་ནི། གསང་བ་དམར་པོ་ཡོངས་སུ་གྱུར་པ་ནི་པདྨ་ཁ་སྦྱོར་དབང་ཕྱུག་དམར་པོ་ཞལ་གཅིག་ཕྱག་བཞི་གཡོན་གྱི་པདྨ་དང་འདབ་མ་རུ། གཡོན་གྱི་དྲིལ་བུ་དང་ཐོད་པ་ལ་བཅས་པའི་ཁ་ཊྭཱཾ་འཛིན་པ་རྨོངས་བྱེད་མ་དང་མཉམ་པར་སྦྱར། ཕྲག་པ་གཉིས་ལ་གཉིས་སྐྱེ་བར་འགྱུར་རོ། ད་དེ་ཚོ་ཕྱི་ནང་བཀོད་སྟངས་འདི་ཁ་སང་གི་དྭགས་པོ་ལུང་སྟོན་པ་ཡིན་པ། ལུས་དཀྱིལ་གྱི་ལྷ་བྱས། དེའི་ཕྱི་ལོགས་དེ་གོ་ཆ་བྱས། གོ་མཚམས་མ་བྱས། གོ་མཚམས་མའི་ཕྱི་ལོགས་དེ་གོ་ཆ་བྱས་བྱས་ཁོ་ཚོ། ད་ཕྱི་ནང་གསུམ་དེ་སྐྱེ་བ་ལ་མཚམས་མཚམས་ལ་ཁོ་གཉིས་བཏང་བ་དང་ཡོད་པ་ལ། དཔེར་ན། གསང་བ་འདུས་པ་ཅིག་གོམས་པ་སྐབས་ཡིན་ན། ནི། སྤྱི་གཙུག་ཏུ་རྣམ་སྣང་ཡོད་རེད་བ། སྤྱི་གཙུག་ཏུ་རྣམ་སྣང་ཡོད་ཙང་གཙུག་ཏོར་འཁོར་ལོས་སྒྱུར་བ་གཉིས་ཡོད་པ་གང་ལ། དེ་ནི། གཙུག་ཏོར་འཁོར་ལོས་སྒྱུར་བ་སྟེང་དེ་བཀོད། རྣམ་སྣང་དེ་འོག་ཏུ་ཁོ་གཉིས་བཏང་བ་བྱས་ནས་གཙུག་ཏོར་འཁོར་ལོས་སྒྱུར་བ་དེ་ལྟུང་བྱེད་སོགས་ཀྱི་གོ་འདྲ་རུ་ཕྱི་དེ་བཀོད། ཡང་མཐོ་ཚད་མདོ་རུ་དེ་བཀོད། རྣམ་སྣང་དེ་ནང་དེ་བཀོད། དེ་ནི་དེ་འདི་སོ་སོ་བྱས་ནས་དེ་ནི། འདི་ནི། དེ་ནང་བཞིན་རེད་ད། གོ་ཆ་དེ་ཕྱི་དེ་བཀོད། གོ་མཚམས་མ་དེ་དེ་ནང་ལོགས་དེ་བཀོད། དེ་མཚམས་མཚམས་ལ་ནང་ལོགས་བཀོད་དགོས་འགྲོ། དེ་མ་བསྡད་ལ་ཡང་རྒྱབ་མདུན་ཅིག་བཀོད་དགོས་འགྲོ། སྤྱི་གཙུག་ཅིག་དང་ཡིན་ན་ལྟེ་ སྟེང་འོག་ཅིག་བཀོད་པ་རེད། ལུས་ཀྱི་རང་གི་མ་ཚང་དུ་ཡིན་ན་ཕྱི་ནང་ཅིག་བཀོད་པ་རེད། དེ་འདྲ་ཅན། སྟོན་པའི་བདག་པོའི་ཁྲིད་ན་ཡོད་རེད། སྤྱི་གཙུག་གསོལ་བ་མང་པོ་ཡོངས་སུ་གྱུར་པ་ལ་པདྨ་དཀར་གྱི་དབང་ཕྱུག་མ་ཞེས་བྱ་ཞིང་། གཉིས་ཀྱི་པདྨ་དང་འདབ་མ་རུ། གཉིས་ཀྱི་དུད་པ་དང་ཚོགས་པར་བཅས་པ་ཁ་གདངས་པ་འདུག་རྨོངས་བྱེད་མ་དང་མཉམ་པར་སྦྱོར། ཕྲག་པ་གཉིས་སུ་ལྷ་དང་བྱང་ཆུབ་ཞེས་བྱ་རེད། ཕྲག་པ་གཉིས་སུ་བོ་ཁེ་ཧི་ན་བོ། བོ་ཁེ་ཟེར་ཞིང་རེད། བོ་ཁ་ཏ་སི་མ་ལམ་ལམ་འདུག་རེད། སྐྲ་ལོ་སྐྲ་དེ་བ། ང་ཚོ་དཔེར་ན་ཧུང་ཕེབས་ཟེར་ག་ལ། སྐྲ་ལོ་སྐྲ་སྦྱོར་དེ་དེ་ཕེབས་རྗེས་འཇུག་བྱེད་མ་གཏོགས། བར་དུ་ཟེར་དགོས་མི་འདུག་བ། བོ་ཁེ་ཧི་ན་བོ་ཡོངས་སུ་གྱུར་པ་ལས། དཔལ་ཧེ་རུ་ཀ་ནག་པོ་ཞི་བྱེད་ཕྱག་བཞི་དཔལ་གྱི་རྡོ་རྗེ་དང་འདབ་མ་རུ། གྲུ་དེ་གྲུ་པ་རྡོ་རྗེ་འཆང་ཞིང་། རྣམ་སྣང་སེར་པོ་དེ། དེ་ནི་དང་བཞིན། པདྨ་གང་བ་དེ་འོད་དཔག་མེད་བྱེད། གཡོན་གྱི་དྲིལ་བུ་དང་ཚོགས་ཀྱི་ཁ་ནང་གི་སྐྱོད་བྱེད་མ་དང་མཉམ་པར་སྦྱོར། མིག་གཉིས་ལ་ཧཱུྃ་ཧཱུྃ་དམར་སེར་ཡོངས་སུ་གྱུར་པ་ལས། ད་རིན་འབྱུང་དེ་རེད། རིན་འབྱུང་ངོ་བོ་རེད། ཧཱུྃ་དམར་སེར་ཡོངས་སུ་གྱུར་པ་ལས་རྡོ་རྗེ་ཉི་མ་དམར་སེར། ཞི་བྱེད་ཕྱག་བཞི་གཡས་གཉིས་རིན་པོ་ཆེ་དང་འདབ་མ་རུ། ད་ཕྱག་མཚན་དེ་འདུག་པ་འདི། རྣམ་སྣང་དེ་ལ་སེར་པོ་དེ་གཡས་འཁོར་བྱེད། པདྨ་གང་བ་དེ་གཡས་པདྨ་བྱེད། དེ་ནས་གཡོན་གྱི་དེ་ནས་ཧེ་རུ་ཀ་དེ་གཡས་རྡོ་རྗེ་མི་བསྐྱོད་པ་ཡིན་ཏེ། ད་མིག་གཉིས་ལ་རྡོ་རྗེ་ཉི་མ་ཟེར་རིན་འབྱུང་ངོ་བོ་ཡིན་ཙང་། གཡས་གཉིས་རིན་པོ་ཆེ་དང་འདབ་མ་རུ། དེ་ཚོ་ཕྱག་མཚན་དུ་བཀོད་སྟངས་དེ། རིགས་སོ་སོའི་རིགས་དེ་ངེས་ན་ཕྱག་མཚན་དེ་འཁྲུག་མི་ཡོང་། ཕྱག་མཚན་གཙོ་བོ་ཅན་དེ། ཕྱག་གཡས་གཉིས་རིན་པོ་ཆེ་དང་འདབ་མ་རུ། གཡོན་གཉིས་དྲིལ་བུ་དང་ཚོགས་པ་དང་བཅས་པ་ཁ་གདངས་པ་འདུག་རྩ་ཆེན་པོ་དང་མཉམ་པར་སྦྱོར། དཔྲལ་བ་ཡན་ལག་དོན་ནི་ཧཱུྃ་ཕཊ་ཨང་ལྗང་གུ། དེ་དོན་གྲུབ་པའི་ངོ་བོ་རེད། ཡོ་རྟ་མཆོག་ལྗང་གུ་ཞེས་བྱ་ཞིང་། ད་དོན་གྲུབ་ཕྱག་མཚན་རལ་གྲི་རེད་པ། དེ་ནས་ཞེས་བྱ་གཡས་གཉིས་རལ་གྲི་དང་འདབ་མ་རུ། གཡས་གཉིས་དྲིལ་བུ་དང་ཚོགས་པ་བཅས་པ་ཁ་གདངས་པ་འདུག་སེང་གེ་ལ་མཉམ་པར་སྦྱོར། འདི་ཕྱག་མཚན་དུ་བཟུང་བ་ལ་དགོས་པ་ཡོད་རེད། ད་རེད་ནི་ཡང་འགྲོ་འདུག་དཔེར་ན་དོན་གྲུབ་ཀྱི་ཕྱག་མཚན་རལ་གྲི་བཟུང་བསྡད་པ་དེ་རལ་གྲིས་མི་ཤིང་ལ་སོགས་པ་དེ་གཅོད་ཀྱི་རེད་པ། དྲ་བ་གཅོད་ཀྱི་རེད་པ། དེ་ནང་བཞིན་དོན་ཡོད་གྲུབ་པ་དེ་སངས་རྒྱས་ཐམས་ཅད་སངས་རྒྱས་ཀྱི་ཕྲིན་ལས་ཀྱི་རང་གཟུགས་ཡིན་ཙང་། དེ་ཤིང་གཅོད་གྲུབ་པའི་དོན་ཡོད་གྲུབ་པ་ཟེར་རོ། སངས་རྒྱས་ཀྱི་ཕྲིན་ལས་ཀྱི་རང་གཟུགས་ཡིན་ཙང་། སངས་རྒྱས་ཀྱི་ཕྲིན་ལས་ཀྱི་གཙོ་བོ་གསུང་གི་མཛད་པ་རེད་པ། གསུང་གི་ཕྲིན་ལས་ཡིན་ཙང་གསུང་གི་ཕྲིན་ལས་ཀྱི་གདུལ་བྱའི་རྒྱུད་ཀྱི་པའི་རྨོངས་པ་མ་ལུས་པ་གཅོད་པར་བྱེད་པ་ཡིན་ཙང་། ཕྱག་མཚན་དོན་གྲུབ་ཕྱག་མཚན་རལ་གྲི་ཡོང་བ་ལྟར་དེ་རེད། སྣ་ཚོགས་རྡོ་རྗེ་ཡོང་བ་མཚམས་མཚམས་སུ་ཡོང་སྟེ་ཕྲིན་ལས་བཞིའི་སྒོ་ནས་འགྲོ་བའི་དོན་མཛད་པ་བསམ་པ་ཡིན་ཙང་སྣ་ཚོགས་རྡོ་རྗེ་བཞག་རེད། རལ་གྲི་བཞག་པ་དེ་རལ་གྲིས་མི་མཐུན་པ་གཅོད་པ་ནང་བཞིན་གསུང་གི་ཕྲིན་ལས་ཀྱི་གདུལ་བྱའི་ཆགས་སོགས་ཉོན་མོངས་པ་གཅོད་པར་བྱེད་པ་གསུངས་རེད། དོན་གྱི་དོན་གྲུབ་ཀྱི་ཕྱག་མཚན་ལ་པདྨ་ཡོད་པ་དེ། འོད་དཔག་མེད་ཕྱག་ན་པདྨ་ཡོད་པ་དེ། པདྨ་འདམ་ལས་སྐྱེས་འདམ་སྐྱོན་གྱིས་མ་གོས་པ་ལྟར་ནི་འོད་དཔག་མེད་དེ་འདོད་ཆགས་སྦྱོང་བའི་ལྷ་ཡིན་ཙང་། དེ་དང་། དེ་ལ་འོད་དཔག་མེད་སྣང་བ་མཐའ་ཡས་ཟེར་བ་དེ་ཡང་། དེ་ནི། འོད་ཟེར་སངས་རྒྱས་གཞན་པ་ལ་མི་འདྲ་ཅིག་འོད་དཔག་མེད་ལ་འོད་ཆེན་པོ་གི་ཡོད་དེ་ནི་བྱས་མ་རེད། སྣང་བ་མཐའ་ཡས་སུ་སྣང་བ་ཟེར་ཏེ། གསུང་གི་ཕྲིན་ལས་ཀྱི་གདུལ་བྱའི་རྒྱུད་མུན་པ་སེལ་བ་དང་། གསུང་གི་ཕྲིན་ལས་ནི་གསུང་གི་འོད་ཟེར་གྱི་སྣང་བས། གདུལ་བྱའི་རྒྱུད་ཀྱི་རྨོངས་པའི་མ་རིག་པའི་མུན་པ་སེལ་བར་བྱེད་པ་ཡིན་ཙང་། འོད་དཔག་མེད་དེ་གསུང་རྡོ་རྗེ་ངོ་བོ་རེད་པ། འོད་དཔག་མེད་གསུང་རྡོ་རྗེ་ངོ་བོ་ཡིན་ཙང་། དེ་ནི་གསུང་གི་ཕྲིན་ལས་ཀྱི་གདུལ་བྱའི་རྒྱུད་ཀྱི་རྨོངས་པའི་མུན་པ་སེལ་བར་བྱེད་པའི་ཕྲིན་ལས་ནི། དཔེར་ན་ཉི་མ་ཤར་ན་མུན་པ་སེལ་གྱི་རེད་པ། དེ་བཞིན་འོད་དཔག་མེད་དེ་གསུང་རྡོ་རྗེ་ངོ་བོ་ཡིན་ཙང་སངས་རྒྱས་ཀྱི་གསུང་གི་གདུལ་བྱའི་རྒྱུད་ཀྱི་རྨོངས་པའི་རབ་རིབ་མུན་པ་སེལ་བར་བྱེད་པ། སྣང་བ། ཉི་མས་མུན་པ་སེལ་བ་ནང་བཞིན་སྣང་བའི་བྱེད་ལ་འདྲ་བ་ཡིན་ཙང་འོད་དཔག་མེད་སྣང་བ་མཐའ་ཡས་ཟེར་དེ་མ་གཏོགས། འོད་དཔག་མེད་ཟེར་བ་དེ་འོད་རྐྱང་རྐྱང་དོན་དག་མ་རེད། གསུང་གི་འོད་ཟེར་དཔག་ཏུ་མེད་པའི་གདུལ་བྱའི་རྒྱུད་ཀྱི་མུན་པ་སེལ་བར་མཛད་པ་ཡིན་ཙང་དེ་འདྲ། དེ་ནི་པདྨ་ཅན་དེ་དེ་ལྟར་གསུང་གི་ཕྲིན་ལས་མཛད་ནས་གདུལ་བྱའི་དོན་མཛད་པ། དེ་ཡང་དེ་ནི་ཆགས་སོགས་ཆགས་ལས་ཀྱང་ཆགས་པ་སྐྱོན་གྱིས་མ་གོས་པ། འཁོར་བ་མེད་ཀྱང་འཁོར་བའི་སྐྱོན་གྱིས་མ་གོས་པ་དེ་ནི་གདུལ་བྱའི་དོན་མཛད་པ། ཞི་ཁྲོ་ལ་མི་སྣང་སྟོན། རིན་འབྱུང་ཕྱག་མཚན་ལ་རིན་པོ་ཆེ་འབྱུང་བ་སྟེ། ནོར་བུ་རིན་པོ་ཆེ་དེ་འདོད་པའི་དབུལ་བའི་སྡུག་བསྔལ་སེལ་གྱི་རེད། དབུལ་བའི་སྡུག་བསྔལ་སེལ་བ་ད་ག་ནང་བཞིན་ཆོས་ཀྱིས་ཕོངས་པ་དང་། དེ་ད་ག་ནང་བཞིན་ནང་ལོངས་སྤྱོད་ཀྱིས་ཕོངས་པ་སོགས་ཚུར་ཕོངས་པ་སེལ་བར་བྱེད་པའི་ཕྲིན་ལས། རྒྱས་པའི་ཚུལ་གཙོ་བོར་མཛད་པ་ཡིན་ན་ནོར་བུ་འབྱུང་བ་རེད། དེ་འདྲ་རེད། དེ་དེ་ཞོར་འཕྲོས་ཞུས་པ་མ་གཏོགས་ད་ཡིན་གྱི་མི་དེ་ཞུ་དགོས་ཡ་ཟེར་ནས་ད་ལྟ་དོན་དག་ཞུས་བཞག་རོགས། རྣམ་སྣང་འཁོར་ལོ་ཡོང་དགོས་ཡ་དེ། ནི། སྤྲུལ་པའི་འཁོར་ལོ། སྤྲུལ་པའི་འཁོར་ལོ་སྤྲིན་དུ་ནི་དྲི་ཆུར་སྣང་བར་མཛད་པ་དང་། དེའི་ལྟེ་བ་རེད། དེ་ནི། སྤྲུལ་པའི་འཁོར་ལོ་དེ། དེ་ནི། སྤྲུལ་པའི་འཁོར་ལོའི་སྤྲིན་སྤྲོས་ནས། གཟུགས་སྐུའི་ཕྲིན་ལས་ཀྱིས་གདུལ་བྱའི་དོན་མཛད་ནས། ནི། གདུལ་བྱའི་དོན་མཛད་ནས། གདུལ་བྱ་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་བ་སོགས་ཕྲིན་ལས་མཛད་པ་ཡིན་ཙང་རྣམ་སྣང་ཆེན་པོའི་འཁོར་ལོ་གསུངས་པ་དང་། འདི་འདྲ་རེད། རྣམ་སྣང་ཟེར་བ་དེ་ཡང་རེད་ད། གཟུགས་ཀྱི་སྐུ། དེ་ནི། རྣམ་སྣང་དུ་གཟུགས་ཕུང་རྣམ་པར་དག་པ་དག་བྱ་ར་བ། དེ་ནི། ཤིན་ཏུ་ཕྲ་བའི་རླུང་སེམས་སྒྱུ་མའི་ལྷ་སྐུ་ལ་མཚོན་པའི་དེ་ཉིད་ལྷ་སྐུ་འཇའ་ཚོན་སྒྱུ་མ་ལྟ་བུ་སྟེ། དེ་ནི། ཚངས་པ་དག་པ་ལ་སོགས་ལ་ནང་ལ་སོགས་ལྷའི་ནང་གི་མཐོང་ནས་ཡོད་ཟེར་རྒྱུ་དེ། དེ་ནི། ཡེ་ཤེས་ཆོས་སྐུ་དེའི་དེ་ལས་ གཟུགས་སྐུ་ཞིང་ལྷའི་རྣམ་པ་ཅན་ལ་ཞེན་ནས་གདུལ་བྱའི་མངོན་སུམ་གྱི་ཡུལ་དུ་སྣང་བར་མཛད་ནས། སྤྲུལ་སྐུ་གར་གྱི་རོལ་པའི་རྣམ་པར་སྣང་བར་མཛད་པ་ཡིན་པ་རྣམ་པར་སྣང་མཛད་ཅེས་རེད། དེ་འདྲ་འདྲ། ད་ཚོད་གཞུང་ཤོད་ཞོར་རེད། ཚོད་ངན་ན་ཡག་པོ་ཡོང་རོགས་དེ་ཞོར་འདོད་རེད་ལ། ད་ནི་རེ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 ་ན་འདམ་མ་རུ་ཚོད། ཁྱོད་ཉིད་དུས་པ་ཁྱེད་དུད་འགྲོ་ཆ་ནི་རྟག་པ་ཞིག་ཡོད་དུས་ཡོང་བ་ལ་གང་ན་སོང་། ང་མི་རྟག་པ་ཞིག་ལྟར་ན་ཁྱེད་དེ་བ་དེ་གང་ན་སོང་དེ་ཚུན་ཚུན་ཚུན་ཚོད་འདུས་ཤིང་། ཁྱེད་ཉིད་དུས་པ་དང་འཕྲད་པ་ལ་སྐྱེ་བ་ཁ་ཏ་ན་འདུས་པ་རྟེན་འབྲེལ་ག་ན་མཉམ་པར་འཇོག་སོང་། ཁ་ཏ་ན་མཉམ་པར་འཇོག་རྡོར་སེམས་ཟླ་གདན་ལ་བཞུགས་ཤིང་ཟླ་འོད་པ། ཁ་ཏ་ན་མཉམ་པར་འཇོག་རྡོར་སེམས་ཟླ་གདན་ལ་བཞུགས་ཤིང་ཟླ་འོད་པ། དེ་ནས་མི་ལྡན་ཞིང་ཉི་མའི་ལོ་འཁོར་ཞིང་། གཙོ་བོ་གྲུབ་པ་ཐམས་ཅད་ཀྱང་། རྡོར་སེམས་ཟླ་གདན་བཞུགས་པ་དེ་རྡོ་རྗེ་སེམས་དཔའ་དེ་རྣམ་སྣང་ངོ་བོ་ཡིན་ཙང་། རྣམ་སྣང་ཟླ་གདན་ཡོད་པ་ལ་ཁ་ཅིག་ཞུས་ན། རྣམ་པར་སྣང་མཛད་འཁོར་བའི་སྡུག་བསྔལ་བརྟག་པ། ཟླ་བས་ཚ་གདུང་སེལ་བ་ནང་བཞིན། རྣམ་པར་སྣང་མཛད་ཀྱིས་འཁོར་བའི་སྡུག་བསྔལ་སེལ་བར་བྱེད་པ་ཙང་རྣམ་པར་སྣང་མཛད་འཁོར་བའི་སྡུག་བསྔལ་བརྟག་བྱ་སྟེ། རྡོར་སེམས་ཟླ་གདན་བཞུགས་ཟླ་བའི་འོད་འཁོར་ཞལ་སྔ་ཉི་གདན་བཞུགས། ད་གོ་ཆ་གཙོ་བོ་དྲུག་པོ་ནི་ཞལ་སྔ་ཉི་མའི་གདན་བཞུགས་ཉི་མའི་འོད་འཁོར་ཟེར། གཙོ་བོ་དྲུག་པོ་ཐམས་ཅད་ཀྱི་ཚད་པའི་ཚུལ་དུ་བྱས་ཏེ་ཐོད་སྒང་དབུས་སློབ་མ་ལ་ཕྱི་ནང་གི་རྟགས་དང་བཞིན་གྱི་ཞལ་གསུམ་པ་གཡས་བརྐྱང་གིས་བཞུགས་པ། ད་འདི་ནི་གསལ་པོ་འདུག་པ་འདི་ཞུ་མི་དགོས། ད་ནི་ཡུམ་ལ་གོ་ཆ་དྲུག་དགོས་པ་རེད་བ། གཙོ་མོའི་སྟེང་ཨོཾ་བཾ་དམར་པོ་ཞབས་བཅུ་པ་རྡོ་རྗེ་ཕག་མོ་དམར་མོ། དམར་མོ་དཀར་པོའི་ཞབས་དམར་མོ་དམར་མོ་ལྗང་གི་ཞབས་ཕྱག་དྲུག་གཡས་པ་ཞབས་གྲི་གུག་ཚངས་པ་ལྕགས་ཀྱུ། ད་ད་ནི་གཙོ་མོ་རྡོ་རྗེ་ཡུམ་རྡོ་རྗེ་ཕག་མོའི་ལྟེ་བ་ལ་ཡང་ཤ་པགས་གསུམ་ལ། དེ་ནས་ཨོཾ་བཾ་དམར་པོ་ཞིག་དེ་དེ་ཡོངས་སུ་གྱུར་པ་ནི་རྡོ་རྗེ་ཕག་མོ་དམར་མོ། དམར་མོ་ལྗང་གི་ཞབས་ཕྱག་དྲུག་གཡས་པ་ཞབས་གྲི་གུག་དང་ཚངས་པ་ལྕགས་ཀྱུ་གཡོན་སུ་ཐོད་པ་ཁ་གདངས་པ་ཞགས་པ་འཛིན་པ། རྡོ་རྗེ་སེམས་དཔའ་དང་རྡོ་རྗེ་སེམས་དཔའ་དེ་གིན་ཡབ་ལ་གོ་ཆ་བཀོད་པ་ཡོད། རྡོ་རྗེ་སེམས་དཔའ་དེ་དང་མངོན་རྟོགས་ཞལ་དུ་གཅིག་པ་ཡོད། ད་དེ་སྔོན་མ་འདི་ཡབ་ཀྱི་གོ་ཆ་བསྡུས་པ་དང་ད་ནི་ཡུམ་གྱི་གོ་ཆ་བསྡུས་ཏེ་ཕར་བསྐྱུར་ཏེ། ཡུམ་གྱི་གོ་ཆ་བསྡུས་ཏེ་བཀོད་པའི་སྒང་ལ་དེ་ལ་ཡབ་ཀྱི་གོ་ཆ་བསྡུས་པ་ལྷར་ཚུར་བསྐྱུར། ད་ནི་མངོན་རྟོགས་དེ་དཔེར་ན་འདི་རེད་བ། རྡོ་རྗེ་ཕག་མོ་དམར་མོ་དམར་པོ་དམར་མོ་ལྗང་གི་གཡས་སུ་གྲི་གུག་དང་གཡོན་སུ་ཐོད་པ་ཞགས་པ་འཛིན། རྡོ་རྗེ་སེམས་དཔའ་དང་མཉམ་པར་སྦྱོར་བ་ཟེར། རྡོ་རྗེ་སེམས་དཔའ་དེ་དེའི་སྔོན་མ་ནི་ཡབ་ཀྱི་སྐུ་ལུས་བཀོད་པའི་སྐུ་རྡོ་རྗེ་སེམས་དཔའ་དེ་ནི་དེ་བྱེད་པ་རེད། རྡོ་རྗེ་སེམས་དཔའ་མཉམ་པར་སྦྱོར། སྙིང་ག་ཧཱུྃ་སྔོན་པོ། སྙིང་ག་ལ་ཡང་ཡི་གེ་ཧཱུྃ་སྔོན་པོ་ཡོད་ཟེར་བ་ལས་བདག་བསྐྱེད་ཀྱི་དོན་དུ་ཡི་གེ་ཧཱུྃ་སྔོན་པོ་ཡོད་ཟེར་བ་ལས་གཤིན་རྗེ་མ་སྔོན་མོ། རྣམ་སྣང་མཉམ་པར་སྦྱོར། རྣམ་སྣང་མཉམ་པར་སྦྱོར། མགྲིན་པ་རང་དང་རྣམ་སྣང་མཉམ་པར་སྦྱོར་ཏེ་ལྷ་དེ་ལ་དེ་གི་ཡབ་གོ་ཆ་བསྡུས་མངོན་རྟོགས་ཚོགས་བསྟན་འདུས། མགྲིན་པར་ཧྲཱིཿ་སྔོན་པོ་དཀར་མོ་ཡོད་པར་གྱུར་པ་ལས། སྔོན་ཆད་མ་དཀར་མོ་དཀར་མོ། དེ་སྐད་མ་དཀར་མོ་གང་བ་ཡོད་པ་དེ་དང་མཉམ་པར་སྦྱོར། ངོ་བོ་ཧྲཱིཿཧྲཱིཿ་སེར་མོ་ཡོད་པར་གྱུར་པ་ལས་སྐྱོད་བྱེད་མ་སེར་མོ། དཔལ་ཧེ་རུ་ཀ་དང་མཉམ་པར་སྦྱོར། སྤྱི་གཙུག་ཏུ་ཧཱུྃ་སྔོན་ལྗང་གུ་ལྟར་ཧཱུྃ་སྔོན་ལྗང་གུ་ཡོད་པར་གྱུར་པ་ལས་སྐྲ་བྱེད་མ་ལྗང་གུ་རྡོ་རྗེ་ཉི་མ་དང་མཉམ་པར་སྦྱོར། དཔྲལ་བ་ཡན་ལག་ཁ་ལས་ལུས་དབང་སྔོན་ཕལ་པའི་དོན་དུ་གྱུར་པ་ལས། ད་དཔྲལ་བ་ལ་ཤ་པགས་ཁམས་དེ་ལ་ལུས་དབང་སྔོན་ཕལ་པའི་དོན་དུ་གྱུར་པ་ལས། སེང་གེ་དང་གྲུབ་པ་རྟ་དང་མཉམ་པར་སྦྱོར། དཔྲལ་བ་ལ་མགོ་ལུས་དེ་ན་ཡན་ལག་ཐམས་ཅད་ཀྱི་ལུས་ཡན་ཕལ་པའི་གྲུབ་པ་བཀོད་སྟངས་འདི། རྣལ་འབྱོར་མ་དང་མི་གཉིས་ལ་སོགས་ཀྱི་ཁྱད་པར་ཡོད། རྣལ་འབྱོར་མ་ནི་སྟབས་བདེ་བར་བྱས་ན་དཔྲལ་བ་ལ་རྐྱང་རྐྱང་བཀོད་ནས་འདོན། རྣལ་འབྱོར་མ་འདི་མ་གོ། རྒྱས་པར་བྱེད་པ་གང་ལ་ཡན་ལག་ཐམས་ཅད་ཀྱི་གང་ལ་དཔུང་པ་གཉིས། ལག་པའི་མཁྲིག་མ་གཉིས། དཔྱི་མགོ་གཉིས། རྐང་པའི་བོལ་གཉིས་ཏེ་བརྒྱད་པོ་དེ་ལ་བཀོད་ཟེར། ད་འདི་ལ་དཔྲལ་བ་རྐྱང་རྐྱང་མ་གཏོགས་བཀོད་འོང་བ་མོ་བ། དཔྲལ་བ་ཡན་ལག་ཐམས་ཅད་ལུས་དབང་སྔོན་ཕལ་པའི་གྲུབ་པ་ཡོངས་སུ་གྱུར་པ་ལས་སེང་གེ་དང་གྲུབ་པ་རྟ་དང་མཉམ་པར་སྦྱོར། ཐམས་ཅད་ཀྱི་ཞལ་གཅིག་ཕྱག་གཅིག་གཡས་གཉིས་མདུན་མ་དང་གྲི་གུག་གཡོན་གཉིས་ཐོད་པ་དང་བཅས་པའི་ཁ་གདངས་ལ་དང་གྲི་གུག་འཛིན་པ། རྨོངས་བྱེད་མ་ཟླ་གདན་ལ་བཞུགས་ཤིང་ཟླ་བའི་འོད་འཁོར་ཅན། ཞལ་སྔ་ཉི་གདན་ལ་བཞུགས་ཉི་མའི་འོད་འཁོར་ཅན། ཐམས་ཅད་ཀྱང་སྤྱན་གསུམ་པ་སྤྱན་མ་དཀར་ཕྱོགས་ལ་ཕྱག་རྒྱ་ལྔས་ཀྱང་། ད་ཚུར་མངོན་དུ་གསལ་པོར་སྤྱན་གཉིས་གསུམ་མོ་བ་ཞེས་ཐུབ་དབང་ཡིན་ཐུབ་དབང་ལ་རྡོ་རྗེ་གཡས་བརྐྱང་གིས་བཞུགས་པ། ད་དེ་གོ་ཆ་བཀོད་སྟངས་རྒྱས་པ་དེ་རེད། གོ་ཆ་རྒྱས་པ་འདི་བྲིས་སོ། གོ་ཆ་རྒྱས་པ་མ་བཏོན་ན་དེ་གི་སེམས་ལ་བརྟེན་པའི་སྙིང་པོ་བདེ་སྟོང་དབྱེར་མེད་ཀྱི་ངོ་བོ་ཞིག་དེ་ལྟར་བཟོ་ནི་དབྱེར་མེད་ཀྱི་རྒྱུན་ངོ་བོ་ལྷ་སྲིན་ལྷ་རྣམས་རྣམས་ཀྱི་རྣམས་གང་ལ་རྣམས་ཀྱི་དེ་ལྟ་བུ་གྱུར། དེ་རང་གི་ཐུགས་ཀ་ཟླ་བ་རྡོ་རྗེ་སེམས་དཔའ་ཨོཾ་ཧཱུྃ་སུ་འདན་མ་འཆམ་བཞག་རང་གི་ཐུགས་ཀ་ཟླ་བ་རྡོ་རྗེ་སེམས་དཔའ་རྡོ་རྗེ་ཨོཾ་ཧཱུྃ་དཀར་པོ། ད་དེ་སྔ་མ་རྒྱས་པར་བྱ་བ་ལྷ་ཡི་གེ་ཚོ་ལྷ་བསྐྱེད་པ་རོ། ད་ལྷ་བསྐྱེད་མི་དགོས་ཀྱང་ལྷའི་ས་སོགས་ཡི་གེ་རུ་བཀོད་བྱས་ནས་འགྲིག་རེད། མངོན་རྟོགས་འདྲ་རྡོ་རྗེ་སེམས་དཔའ་ཨོཾ་ཧཱུྃ་གི་མགོ་ཉི་མ་རྣམ་སྣང་ལ་ནཱ་མ་ཧེ་སོ། སྤྱི་གཙུག་ཉི་མ་ལ་པདྨ་གང་བ་ལ་སྭཱ་ཧཱ་ཧཱུྃ་མ། ཐོད་པ་ཉི་མ་ལ་དཔལ་ཧེ་རུ་ཀའི་ངོ་བོ་གི་ཧེ་མ་རེད། མིག་ཉི་མ་ལ་དེར་ཉི་མ་ཧཱུྃ་ཧཱུྃ་མ་སོ། དཔྲལ་བ་ཉི་མ་ལ་ རྩ་ཆ་འོང་ཐལ་ཡང་འབྱུང་གི་རྒྱབ་ལ་གོ་ཆེ་ཐུག་དགོས། ད་གཙོ་མོའི་ལྟེ་བ་ཉི་མ་རྡོ་རྗེ་ཕག་མོ་ཧཱུྃ་འབར་མ། སྙིང་ག་ཉི་མ་ཤིང་ཉི་མ་ཧཱུྃ་ཉི་མ། མགྲིན་པ་འདབ་མ་ཉི་མ་ཤིང་། འོག་ཉི་མ་ཉི་མ་ཤིང་ཉི་མ་ཤིང་ཉི་མ་རྩ་ཉི་མ་ཧཱུྃ་ཉི་མ། ལྟེ་བ་ཉི་མ་ལ་རྟེན་འབྲེལ་དགོངས་ཐལ་བའི་དོན་དུ་བསམ་པ་དང་། ད་ཡན་ལག་ཐམས་ཅད་ལ་མེ་ལོང་ག་ནས་བཞིན་རྟེན་འབྲེལ་དགོངས་ཐལ་བའི་དོན་དུ་བསམ་པ་དང་འདི། ལྷ་མ་དགོས་ན་སྔགས་ཀྱི་གནས་སྐབས་ལ་བྲིས་པ་དེ་རེད། ད་གོ་ཆ་བྱེད་དུས་ག་རེ་དགོས་ན་སོ་སོར་འདོད་པ་རེད། དེ་ནས་གོ་ཆ་དུ་གོ་ཆ་གོ་དགོས་ཡེ་ཤེས་པ་ཅན་དུ་ཟེར་རོ། ད་གོ་ཆ་གོ་བ་འདི་རེད། ཡེ་ཤེས་པ་ཅན་དག་ནི་ཞུགས་པ་ནི་རྐང་པ་རྡོ་རྗེ་སྐྱིལ་ཀྲུང་དུ་གནས་པ་ཞིག་ལ། རྐང་པ་གཡས་བརྐྱང་པའི་མཐེབ་སྲིན་གྱི་སྟེང་དུ་རྐང་པ་གཡོན་པའི་མཐེབ་གཉིས་མནན་ཏེ། དངོས་སུ་ལྟོས་དེ་ནི་དེར་མ་བལྟས་ན་ནོར་བ་གཞན་འདོད་རེད། རྐང་པ་གཡས་པའི་མཐེབ་སྲིན་གྱི་སྟེང་དུ་གཡོན་པའི་མཐེབ་གཉིས་མནན། ལག་པ་གཉིས་ཀྱི་མཛུབ་མོ་འདུད། དེར་ཧ་ཅང་ཞུ་བའི་མཛུབ་མོ་གཉིས་ཀྱི་རྩེ་སྦྱར། མཐེབ་མོ་གཉིས་བརྟན་པོར་སྦྱར་བ་ཐུར་བསྟན། མིག་གཉིས་དང་མཐེའུ་ཆུང་ལ་བརྐྱང་བ། འབར་བའི་ཚུལ་དུ་དཔྲལ་བའི་དབུས་སུ་བཞག་ཡིད་ཅུང་ཟད་འོག་ཏུ་དམའ་བར་བྱས་ལ་གཡོན་ནས་གྱེན་དུ་བཏེགས་ཏེ་དང་པོ་གཡོན་སྐོར་དེ་ནས་གཡས་སུ་བསྐོར་ཏེ། གསུམ་གསུམ་བསྐོར་ཡ་དེ་རྒྱས་པ་དེ་རེད། ཐེངས་གཉིས་སུ། ད་འདི་ན། སངས་རྒྱས་ལུང་བརྒྱད་གསུངས་པ་ལ་ནི། སྟོང་པ་ཐམས་ཅད་ཀྱི་ཐུགས་ནི་ན་ནི་ཧུ་ཡི་མོ་ཟེར་ལྟར། སྟོང་པ་ཐམས་ཅད་ཀྱི་ཐུགས་ཀ་ཉི་མ་ལ་ནི། སྟོང་པ་ཐམས་ཅད་ཐུགས་ཀ་ཉི་མའི་དཀྱིལ་འཁོར་ལ་ཧུ་ཡི་དབང་དུ་གསལ་ཏེ་གསལ་ལྟར། སྟོང་པ་ནི་གོ་ཅི་ལ་གནས་པ་ཅི་ལ། གཡས་པ་བརྐྱང་པའི་དེ་ཉིད་ལ་ཧུ་ཡི་དབང་དུ་གསལ་ཏེ་གནས། ལག་པ་གཉིས་ཀྱི་མཛུབ་མོ་འདི་མཛུབ་མོ་གཉིས་ཀྱི་རྩེ་སྦྱར་ལ་བརྐྱང་། མཐེ་བོ་གཉིས་བརྟན་པོར་སྦྱར་བ་ཁ་ཐུར་ལ་ཉི་མའི་ཕྱོགས་ཡོད་ན་ནི། ཉི་མའི་ཕྱོགས་སུ་ནི་བརྐྱང་བ་འབར་བའི་ཉི་མའི་དཔལ་ལ་བཞག་ཡིད་ཅུང་ཟད་འོག་ཏུ་དམའ་བར་བྱས་དེ་ལ། གཡོན་ནས་གྱེན་དུ་བཏེགས་ཏེ་དང་པོ་གཡོན་ལ་དེ་ནས་གཡས་སུ་བསྐོར་ལ་ངག་ཏུ་ཐེམ་ཞིང་དེར་བལྟ་བ་དེ་ན་དེ་ཉིད་དུ། མཚམས་ཀྱི་ཐུགས་ཀར་ལྷ་དང་ཉི་ཐུགས་ཧོ་ནས་བ་ཡི་ཅིའུ་ཏུ་ལ་པོ་ལ་ལ་ལ་ཏུ་ལ་ཏུ་ཡི་ཨ་ནུ་ཡུ། ང་ཡ་བ་བ་ལ་བ་ཡི་ཡུ་བ་ཡི་ཡུ་བ་ཡུ་བ་ལ་ཏུ་ཡུ་ལ་ཏུ། མེ་ཏོག་མེ་ཏོག་གི་ཕྱིའི་ཆོས་རྣམས་འཛིན་པ་དོན་བྱ་བ་ལྷག་མ་དང་འབྲེལ་བ་བྱེད་པའི་ཐབས་ལ་སྐད་ཀྱི། ཁྱད་པར་དུ་ཉམས་སུ་མ་དང་འབྲེལ་བའི་མཆོད་པ་བྱེད་པ་ལྷག་མ་མཆོད་པ་བྱེད་པ་ལྷག་མ་གསུམ་ཉི་མ་གཡས་པ་དང་ཉི་མ་ཀ་ཉི་ནང་ཁམས་སུ་བྱ་བ་ལ་སྐྱེ་ཡང་དང་རོ་སོ་ཉི་མ་ལ་གཉིས་ཀ་དེ་ལ་ལས་བྱས་ཀྱང་ཧུང་ཞེས་པའི་སྒྲ་དྲག་ཏུ་བྱས་ཕྱི་ནང་གི་གེགས་བྱས། དབང་དཔའ་ཐུལ་དང་ཞེས་བྱ་བའི་ཆོས་ཉིད་དུ་འདི་སྐད་དུ་རྩ་རྒྱུད་མ་གཏོགས་ཞིབ་ཏོག་ཐིག་བཞག་ནས་མི་ཤེས་ཡང་རྒྱལ་པོ་ནོར་སྐྱབས་རྒྱལ་པོ་ནོར་སྐྱབས་ལ་བལྟས་པའི་ཚིག་ཏུ་ཡོད་ལ། བདག་གི་བླ་མ་ཡང་དེ་དང་གྲོགས་འཇམ་དབྱངས་རྒྱལ་བ་དེ་ཡི་གསུང་རྒྱུན་དང་ནི་གནང་བྱུང་། ཡིན་ནི་འདོད་ཡོན་ལ་སེམས་ནས་ཡོད་པར་ཆ་གང་འདྲ་བ་འདུག་པ་དེ་ལྟར་ན་ན་ཚ་དབུ་ཞན་གྱིས་རང་ཞེས་བརྗོད་པ་དེ་རང་གི་ཐུགས་ཀ་ན་ཐུག་པའི་མཁའ་འགྲོ་མ་བྱང་ཆུབ་ཀྱི་རྟོགས་པ་རྣམས་ཀྱིས་སྐྱབས་ཀྱི་བདག་བྱས་པའི་ཡེ་ཤེས་པ་ཅན་དང་བརྟན་མ་དང་རང་ཡང་དམ་ཚིག་པ་ཅན་དུ་དགུག་རང་རྩ་དཔལ་སྐྱོང་བ་ཞེས་བརྗོད་པ་དེ་ཞགས་པ་འཛིན་པའི་ལྷ་མོ་སྟེ། བདག་བྱས་པའི་ཡེ་ཤེས་པ་ལ་དམ་ཚིག་པ་སོགས་དང་ཞུགས་ཏེ་ཕྱི་ནང་ཕྱི་ནང་འོག་མ་རླུང་མ་དང་ཆུ་ས་མ་འདྲེས་པར་གནས་པ་དང་སོ་སོ་མ་འདྲེས་པར་བསམ། རང་རྩ་ཕོ་བྲང་ལ་ཞེས་བརྗོད་པའི་ཚེ་སྐྱབས་ཐོབ་ཐོབ་པ་ལྷ་མོ་སྟེ་བདག་བྱས་པའི་ཡེ་ཤེས་པ་ལ་དམ་ཚིག་པ་དང་གཉིས་མ་དང་འདྲེས་པར་བསམ། ཐམས་ཅད་གསལ་བར་བྱ་ཐུབ་བ། མི་འཛག་མེད་ན་མི་འཛག་མེད་རོགས་ཞེས་བརྗོད་པའི་ཚེ་ཞེས་བརྗོད་པ་དེ་དྲིལ་བུ་ཐོགས་པའི་ལྷ་མོ་སྟེ་བདག་བྱས་པའི་དྲིལ་བུ་སྤྲོས་ཏེ་བདག་བྱས་པའི་ཡེ་ཤེས་པ་ལ་དམ་ཚིག་པ་ལ་མི་ཤེས་པ་མེད་པར་བྱ། དེ་གཞུང་ཉིད་མ་འདོད་པ་མེད་པས་མཐོང་འདོད་མེད་པ་མ་ཡིན་པས་དེ་བཞིན་དུ་ཞུགས་པར་བྱ། རང་དབང་མེད་པར་དབང་གིས་བཏང་ནས་མ་ཞུགས་མ་ཞུགས་པའི་ཟས་བཞག་པ་མ་ཡིན་པས། དེ་བཞིན་དུ་ཞུགས་པར་བྱ། དེ་བཞིན་དུ་ཞུགས་པ་དང་དེ་ཡང་གཙོ་བོ་ནང་བར་ནི་སྟེང་གི་དཀྱིལ་འཁོར་སྟེང་གི་དཀྱིལ་འཁོར་འོད་ཟེར་རྣམས་དུར་ཁྲོད་ལ་སོགས་པ་བར་དུ་ཡང་སྟེང་འཁོར་དུ། དེ་ནས་ལྷ་ཉིད་དེ་ནས་ལྷ་ཉིད་ཀྱི་དབང་དང་བ་ཡི་ཡོད་པ་ཉོ་བ་ཡོང་ངོ་། དངོས་པོ་འོད་ཟེར་གང་བ་ཡི་ཞིང་དེའི་ཞིང་ནུས་པ། ནུས་པ་པདྨ་ལ་སོགས་དུ་ཡོང་བ་མ་ལ་སོགས་པ་ཚོ་ཡོད་ཐོག་ཡོང་བ་ཚོ་ཡོང་། ཚོགས་ངོ་བ་སོགས་ལ་ཚོ་བྱིན་པ། ཡོད། འདི་དེའི་ཡོད་ཞིང་སྐུ་གསུམ་གྱི་བྱིན་རླབས་ཡོད་དུ་དོ་རིག་གི་སྐབས་སུ་སོ་སོར་གསལ་བ་ལ་ཅི་མཛད་པ་དགོས་པ་ཡོད་པ་ཡིན་གསུངས། དེ་ནས་འོང་ཡོད་པ་ཞིག་ཤོར་བའི་དུས་ཚོད་ཉིད་དུ་བ་ནི་ཡིན། དེ་བ་ཞིག་ནི་ངོ་བོ་ཡིན་ན་དོན་དེ་བ་ནི་ཡིད་རུ་བ་ཞིག་དོན་ཡིད་རུ་བ། ཡང་རྣམ་པ་ཞིག་གནས་འདི་ངོ་བོ་ཅན་ལ་ཡང་གཙོ་བོ་ནི་སྐྱེ་བ་ཅན་ནི་ངོ་བོ་ཡིན། བདག་གི་བདག་གཞི་ཅི། འདོད་ལ་བདག་གཞི་ཅི། འདོད་ལ་བདག་གཞི་ནི་ངོ་བོ་ཡིན་ནོ་ང་རྒྱལ་གྱི་ནད་པ་བ་ཅི་སྣང་བ་འདི་ལ་ཚུར་ལ་གོ། སེམས་ནི་བདག་གཞི་དབུ་མ་འོང་མ་སོགས་མི་རུང་ནི་ཚུལ་གྱི་སྐད་ཅིག་ནི་སྔགས་གསུམ་གྱི་ལ་ཞུགས་ལ་ཆོས་སྐུ་ལ་ང་རྒྱལ་གྱི་ཨ་ཞེས་པ་ནི་ཡིན་ནོ། བུང་དང་ཡོང་ལ་ང་རྒྱལ་གྱི་སྔགས་ཞེས་པ་ནི་ཡིན་ནོ། དེ་ནི་དྲག་པོའི་ནང་ནས་བསམ་བློ་ཡོད་རུང་ནང་ན་སོང་ཡེ་ཤེས་པ་ཅན་འདི་བ་ནི་འབར་བའི་ཕྱག་རྒྱ་ཀུན་ཏུ་རྒྱ་སེམས་ཀྱི་དྲག་པོའི་དོན་ཤེས་པའི་ལ་དང་ལྷ་མི་ཐུབ་པ་འདི་ནི་ཧོན་ཡོད་པའི་ཚུལ་དུ། ཆོས་འདི་ཀུན་ཏུ་རྒྱ་དཔའ་བོ་དང་དཔའ་བོ་མོ་དཔའ་བོ་དང་དཔའ་མོ་ནི་ཟེར་ནས་ཟིན་སོང་བ་ཚོ་ནི་ཧོར་ཚོགས་ཀྱི་འཁོར་ལོ་དུ་ལ་དཀྱིལ་འཁོར་འདི་རྣམས་ལ་བསྟན་ནས། དེ་ནི་སྔོན་གྱི་ཚོགས་ཀྱི་འཁོར་ལོ་དུ་ལ་དཀྱིལ་འཁོར་རྣམ་པ་བརྒྱད་ལ་བསྟན་ནས་དབང་ལ་ནི་འཁོར་ལོ་དུ་ལ་དཀྱིལ་འཁོར་རྣམ་པ་དང་བཅས་པ་ལྷ་མོ་འདི་སྒྱུ་མ་16་པ་རྣམ་པ་ཆེས་ཆེར་དུ་བསྟན་ཏེ། འདི་ཡང་ལ་སོགས་པའི་རྣམ་པ་གོང་མ་ཆེས་ཆེར་ནག་པོ་ཞུགས་པ་དང་འོད་ཟེར་ཚོགས་ཀྱི་གཉིས་ཀ་དེ་ནི། འོད་ཟེར་ཚོགས་ཀྱི་གཉིས་ཀ་དེ་ཡེ་ཤེས་པའི་ཚེ། ཡེ་ཤེས་པའི་སྤྱན་དང་རྒྱན་དང་ཚེ། ཡོན་ནི་ནང་བཞིན་དུ་ཡེ་ཤེས་ཀྱི་སྣང་བ་འདོད་ཀྱི་རྒྱན་དང་སྤྲོས། ཡེ་ཤེས་སྤྱན་དང་ཚེ་ཚེ་ཕྱིར། དེ་ནང་བཞིན་གྱི་ཧཱུྃ་དྲག་ཏུ་གྱི་ཧཱུྃ་ལ་བྱིན་ནས་ཚོགས་དེ་ལ་སྐྱེ་འགྲོ་སྐྱེ་ལ་བ་དོན་གྱི་མི་ནུས་པ་དེ་ནས་ཤེས་པ་སྣང་བ་ཉིད་མཚན་རྟོགས་ཏེ། ཆོས་དབྱིངས་ཐུགས་ཡོན་འཇོག་ཏུ་ནང་ལ་ཞུགས་སྐྱབས་སྐྱོང་ལ། ས་སྐྱོང་ནང་གི་སྐྱོན་ཐམས་ཅད་ཚོགས་སྐྱབས་ཀྱི་འདིར་དང་གསང་སྔགས་ཁྱབ་ཏུ་ཡེ་ཤེས་བག་མི་ལུས་པ་སོ་སོར་སྤྱི་བོར་བྱོན། དམ་ཚིག་སོ་སོར་སྤྱི་བོར་བྱོན། དམ་ཚིག་བ་སོ་སྤྱི་བོར་བྱོན། ང་ཚོ་ཨང་གོ་བྱང་ཆུབ་ དུས་བུམ་མེད་དུས་བུམ་སྒྲ་རྟོག་པ་དམ་ཡེ་གཉིས་དབྱེར་མེད་བསྟན་པའི་སྒོ་ནས་དོན་ལ་གཉིས་ཞེས་ཀུན་རྫོབ་དོན་དམ་དངོས་ཞེས་བརྗོད། དེ་མི་སྦྱོར་ལ་མང་པོ་ཞིག་ལ་རོལ་ཚུལ་ཉིད་སོགས་དངོས་ཡོངས་སུ་ཟིན་དང་། ཀུན་འབྱུང་དམ་ཡེ་གཉིས་ལ་སྙོམས་པར་སྦྱོར་ཚུལ་ཆོ་གའི་ཐོས་དོན་གཞུང་ལ་ཡང་སྐད་ཅིག་མའི་སྔགས་སུ་ཇི་ལྟར་ཧཱུྃ་ཡིག་དང་སངས་རྒྱས་བྱང་སེམས་འདུས་པ་ཉིད་སྐད་ཅིག་མའི་སྔགས་ཀྱི་དང་དབང་བ་ཞེས། དེ་དོན་ལྡན་མ་ད་ལྟ་དུས་གསུམ་གྱི་ཆོས་ཀྱི་ཇི་ལྟར་སྨན་སྣ་ལྔ་སྟོན་པའི་རྒྱུ་རུ་ལ་དོན་ཐམས་ཅད་སྐུ་གསུང་རྡོ་རྗེ་ལ་ཞེས་ལ་ང་རྒྱལ་གྱི་ལ། ང་གཉིས་པའི་ང་རྒྱལ་ཕོ་ཉ་ནི་སྐུ་དང་སྐུ་གསུང་དུ་རྡོ་རྗེ་ལ་ཞེས་ལ་བདག་ཉིད་ལྡན། དེ་བདག་ཉིད་ལྡན་ངག་དབང་སྙོམས་པར། སེམས་རང་ཉིད་གཟུགས་ལ་ང་རྒྱལ་གྱི་ལུས་ཀྱི་ཚེ་ལ་ན་འདོན་འདི་འོག་མ་ལུས་20་ནི་ཤུ་ལ་ལྷག་ཏུ་ན་མ་ཟད། ཚེ་འདི་ཁོ་ན་ཤུ་ཤུ་ཤུ་ལ་ཁོག་ནང་ཚན་ལ་ཀུན་གྱི་སྐུ་གསུང་ཐུགས་ལ་ཁོག་པ་དེ་ཤུ་ན། ང་རྒྱལ་འདི་ན་ཤེས་པ་ཐམས་ཅད་རང་ཡང་ཁོ་ན་ཤུ་ནི་ཡིད་ཀྱི་དོན་ཤུ་མ་དེ་ན་དོན་མ་དོན་ཤེས་ན་ང་ཤུ་མ་དོན་དོན་དོན་ལ་ཁོ་ཡང་ན་མ་ཡིན་རུང་ང་བ་ཡིན་ཡིན་ང་བ་ནི་ཤུ་ན་ཤུ་བ་ནི་ཡང་ཧིན་གྱི་དེ་ཡིན་རུང་ཡིན་རུང་ཡང་ལ་བ་དོན་ཤུ་ན་ལ་ཁོ་ན་ཤུ་ནི་སྐུ་གསུང་མ་ཡིན་ལུས་ཤུ་ན་ག་ན་ཡང་ག་ཡང་མིན་ལ། དེ་ཡང་དེང་དུས་བློ་ཡི་ཤུལ་དུ་ཡོད་སངས་རྒྱས་ནས་དེ་ཡང་དེ་ཚོ་ངོ་བོ་རུ་ནོར་བཟོས་ཡིན་ལོ་རྒྱུས་དང་ཁོ་ན་བྱ་བ་དེ་བཞིན་དུ། སྣང་མཐའ་རྒྱ་སྣང་མཐའ་རྒྱ་བཟོས་ཀྱི་བ་བཟོས་ནས་མ་རིག་ཁྱད་པར་གྱི་ཐུགས་ཀ་རུ་གཟུགས་པོ་ཇི་ལྟར་འདོད་པ་ལ་སྐྱེ་བ་ནི་ཡང་དུས་ཀྱི་ཇི་ལྟར་བ་ལ་སྐྱེ་བ་ཐམས་ཅད། འདོད་ཆགས་དེ་ཉིད་རྣམ་པར་ཤར་ནས་འང་ཚད་མ་དང་གཟུངས་སྔགས་ཚད་མ་ལྡན་ལ་སྐྱེ་བ་ཤེས་ནས་ཡིད་དང་གཟུགས་ཉིད་རྣམ་པར་ཤར། སངས་རྒྱས་ཐམས་ཅད་ཀྱི་ཆོས་ཆོས་ཇི་ལྟར་ལ་སོགས་ནི་སྐྱེ་བ་ཤེས་ནས་ཡིད་དང་གཟུགས་ཉིད་རྣམ་པར་ཤར། གཟུངས་སྔགས་ཆོས་སྐུ་ཡི་དང་སངས་རྒྱས་ཀྱི་དཔའ་བོ་ནི་ཙམ་ཞིག་གསུངས་པ་ཐམས་ཅད་ཆུ་བོ་ཐམས་ཅད་ཆུ་བོ་ཐམས་ཅད་གཟུགས་པོ་ཐམས་ཅད་སྐུ་གསུང་ཐམས་ཅད་རང་སེམས་ཉིད། དབྱེར་མེད་ཀྱི་བདག་ཉིད། བདག་ཉིད་ཤེས་པ་ཐམས་ཅད་ཀུན་ཏུ་ངོ་བོ་དང་ངོ་བོ་ཉིད་མ་ང་ཤེས་བྱའི་སྒྲིབ་པ་ཉིད་ཀྱི་འཁོར་ལོ་སྡོམ་པ་ཡེ་ཤེས། འཁོར་ལོ་སྡོམ་པ་ཡེ་ཤེས་བྱའི་འཁོར་ལོ་སྡོམ་ཡོན་གྱི་བྱ་བ་ཅན་གྱི་ཆོས་ངོ་བོ་སྡོམ་པ་འཁོར་ལོ་སྡོམ་པ་དེ་ལྟ་བུ་གནས་ལུགས་གནས་པའི་གནས་ནས་རང་ཉིད་ཆོས་ན་དྭངས་མ་མི་ཕྱེད་པའི་ཕྱིར་རོ་གསུངས་པ་ཕན་ཡོན་ཕན་ཡོན་གསུངས་ན། ཕན་འདི་ལ་ཚེ་དབང་ཚེ་འདི་དང་གནས་ཀྱི་བ་ཤེས་པ་ལ་རག་ལས་དེ་དག་སྔར་སྲིད་ཚེ་ཚེ་ཀྱི་མི་ཚེ་རྩ་བ་དང་དེ་ཉིད་གསུང་བ་གནས་ཀྱི་མྱང་སྔོན་ཕྱི་རུ་ཚིག་དེ་ལ་སྣང་བ་འདི་ལ་ཞུ་བ་ཀུན་ཕྱག་རྒྱ་བྱ། སྣང་བ་འདི་ལ་ཞུ་བ་ཀུན་ཕྱག་རྒྱ་བྱ། ད་དེ་ནི། དེ་འདྲའི་ཡོན་ཏན་ཡང་བསམ་པ་མེད་པའི་ཡོན་ཏན་ཡང་བསམ་པ་མེད། ཡོན་ཏན་ཡང་བསམ་པ་མེད་ཡོན་ཏན་ཡང་བསམ་པ་མེད། དེ་ནས། དེ་ནི་ཤེས་པ་ཅན་དུ་མ་ལ། དེ་ཞེས་པ་དང་འབར་བའི་ཕྱག་རྒྱ་ཀུན་ཏུ་དང་བཅས་པ། ང་ནི་སེམས་དག་པ་ཡིད་ཀྱི་ཕན་གྱི་དོན། སེམས་ཀྱི་དོན་དེ་དང་ལྡན་དགོས། འདིའི་བརྡ་དོན་ཁ་ཞིག་ཅེས། འདི་ནི་ང་ཡི་དོན། ད་འདི་ན། འདི་ན་ཉམས་དང་ས་ཡོད། ཡིད་ཀྱི་སེམས་ཀྱི། འདི་ནི་ང་ནི་སེམས་དག་པོ་སྟེ། དེ་ཕྱིར་དང་འབར་བའི་ཕྱག་རྒྱ་ཀུན་ཏུ་དང་བཅས་པ། ང་ནི་སེམས་དག་པོ་སྟེ། ཡིད་ཀྱི་སེམས་ཀྱི་དོན་དེ་དང་ལྡན་དགོས། འདིའི་བརྡ་དོན་ཁ་ཞིག་ཅེས་རྡོ་རྗེ་འཆང་གི་དམ་ཚིག་ལ་བཀར་ནས་མནའ་བསྐྱལ་བ་ལྟ་བུ་རེད། འདི་རྟེན་འབྲེལ་ཟབ་ཤོས་ཤིག་ཡིན་པས། གཞན་མི་སེམས་ཀྱི་ཐེ་ཚོམ་མེད་པ་རེད། དེ་ཡང་རང་གཅིག་པུ་ལྕགས་ལྟ་བུ་སྟོང་པ་ཉིད་རྟོགས་པར་བྱ། གཡས་པའི་མཐེ་བོང་གཡོན་པའི་མཐེ་བོང་གི་གནས། མཐེ་བོའི་གནས། མཐེ་བོང་ལག་པ་གཉིས་མཐེ་བོང་ཁ་སྦུབ། མཛུབ་མོ་ཕན་ཚུན་དུ་འཁྱུད། མཐེ་བོང་གཉིས་ལྟོ་སྦྱར། གུང་མོ་གཉིས་བཅད་དེ་ལྷག་མ་རྣམས་མེ་འབར་བ་དང་མཐུན་པར་འབར་བའི་ཚུལ་གྱིས་གཏུམ་མོ་གཡོན་པའི་ཕྱག་ཏུ་བཞག། དེ་ནི་མིག་གིས་ཀྱང་གཡོན་ནས་ནམ་མཁའ་གྱེན་དུ་འཇུག་ལྕགས་སུ་འཛིན། མིག་ནི་གཡོན་ནས་ནམ་མཁའ་གྱེན་དུ་བལྟ་བ་དང་བཅས་ཕྱག་རྒྱ་ལྟེ་བ་གཉིས་སུ་ཐོག་མར། ད་ཕྱག་རྒྱ་གྱེན་དུ་ཐོག་མར་གཡོན་སྐོར་གསུམ་བྱེད། དེ་ནས་གཡས་སྐོར་གསུམ་བྱེད། ཡང་གཡོན་སྐོར་གསུམ་བྱས་ཏེ་ཕྱག་རྒྱ་དགུ་བྱ། དེ་མ་བྱུང་ན་ད་གཡོན་སྐོར། ཐོག་མར་གཡོན་སྐོར་བརྒྱབ་སྟེ་གཡས་སྐོར་གཅིག་བྱས་ནས་འགྲིག། ཐོག་མར་གཡོན་པ་སྐོར་ཏེ་གཡས་སུ་བསྐོར། དེ་གཡོན་དང་པོ་བསྐོར་ཏེ་གཡོན་པ་གཙོ་བྱས་པ་རེད་བ། ཡང་གཡོན་སྐོར་གསུམ་ནས་གཡས་སྐོར་ཡང་གཡོན་སྐོར་གསུམ་གྱིས་བྱས་པ་རྡོ་རྗེ་བསྡུ་བའི་ཕྱག་རྒྱ་དང་དོན་འདྲ་བར་གསུངས། འདི་རྒྱུད་ལས། འདི་ཁུངས་ཀྱི་རྒྱུད་ལས། ཟླ་གཞོན་ཐིག་ཚད་ཐད་ཀྱིས་བྱས་ཞེས་པ་དང་། ཟླ་ཚེས་དང་སྐར་མ་ལྟ་བུའི་ཟླ་བ་ཚེས་པའི་ཟླ་ཚེས་དང་སྐར་མ་དེ་སྐར་མའི་མུན་པ་ཟེར་འདུག་མ་རེད་བ། མུན་པ་སེལ་བར་བྱེད་པ་ནི་ཟླ་བ་ཉ་གང་ལ་སེལ་ནུས་པ་དང་། འདི་ཡང་ཟླ་ཚེས་དང་འདྲ་བའི་བདེ་བ་དང་། ཐིག་ལེ་དང་འདྲ་བའི་སྟོང་པ་རེ་རེ་ལ་མི་ཆོག་པར་ཟུང་འབྲེལ་དུ་དགོས་པ་དང་། དེར་མ་ཟད་ཕྲད་སྟོང་པ་ཉིད། ཟླ་ཚེས་ཐིག་ལེ་རང་བཞིན་ཡེ་ཤེས། དེ་ཉིད་ཚོགས་པ་དེ་ལ་དབྱིངས་ལ་མཚོན་པས། ད་ཕྲད་ནི་ཟེར་ཕྲད་དེ་སྟོང་ཉིད་དང་། དེའི་སྟེང་གི་ཟླ་ཚེས་ཐིག་ལེ་དེ། བདེ་བ་ཅན་ཞེས་ཟེར། ད་དེ་འདྲ་དེ་དོན་ཞེས་སོ། དེ་ནས། དེ་ནས་ཕྲད་སྟོང་ཉིད་ཀྱི་ཟླ་ཚེས་བདེ་ཆེན་ཞེས་ཟེར། དེ་གཉིས་མཉམ་དུ་ཡོད་ལ་དེ་ཚོགས་པ་དེ་བདེ་སྟོང་དབྱེར་མེད། བདེ་སྟོང་དབྱེར་མེད་དུ་མཚོན་བྱ་དོན་གྱི་ཡོད་པ་ནི་སྐབས་དེ་ན་ཕྲད་ནི་དྲག་ཏུ་བྱེད་དགོས། སྤྱན་འདྲེན་གྱི་རྒྱུད་སྡེ་བཞིའི་ལྷ་ཚོགས་ལ་ཡོན་ཚད་སྤྱན་འདྲེན་དགོས་པས། ལྷ་རྣམས་ཀྱི་ཐུགས་ཀ་ཉི་སྟེང་དག་རང་གི་ལུས་ཀྱི་ལྷར་བཅས་པ་ཐམས་ཅད་རང་རང་ཕྱིའི་ཧེ་རུ་ཀ་དང་། རང་ཕྱིའི་ཧེ་རུ་ཀ་དང་རང་ལུས་ཀྱི་ལྷར་བཅས་པ་ཐམས་ཅད་ཀྱི་ཐུགས་ཀ་ལ་ཉི་མའི་དཀྱིལ་འཁོར་གྱི། ཉི་སྟེང་དུ་ཧཱུྃ་ཡིག་སྔོན་པོ་རུ་གསལ་བཏབ། ད་གཙོ་བོ་དེ་ནས་མ་བྱེ་མ་དུ་ཧཱུྃ་ཡིག་ཡོད་བསམ་པ་གྱིས་ཐམས་ཅད་གསལ་བཏབ་ཐུབ་མ་རེད་བ། ཡོད་བསམ་པ་རེད། ད་གཙོ་བོ་ནང་གི་ཧེ་རུ་ཀ་དང་ཕྱིའི་ཧེ་རུ་ཀ། ནང་གི་ཧེ་རུ་ཀ་ཐུགས་ཀ་ཡི་གེ་ཧཱུྃ་ཡིག་སྔོན་པོ་ཞེས་གསལ་བཏབ། ཐམས་ཅད་ཐུགས་ཀ་ཉི་ལ་ཧཱུྃ་ཡིག་ལ་ཟེར་ཚུལ། སྒོམ་པ་བཞི་ཡང་འོད་གསལ་གྱི་གནས་ལ་ལྕགས་ཀྱུ་མ་དང་ཞགས་པ་མ་ལྕགས་སྒྲོག་མ་སོགས་དགུ་སྤྲོས། ལྷ་ཚོགས་གདན་འདྲེན་ཞུ་ངེས་པས་དགུ་བཅུ་གཉིས་ཀའི་ལྷ་མོ་ཕྱག་ན་ལྕགས་ཀྱུ་ཐོགས་པ་ཞགས་པ་ཐོགས་པ་ལྕགས་སྒྲོག་ཐོགས་པ་དྲིལ་བུ་ཐོགས་པ་འདི་འདྲའི་ལྷ་མོ་འདི་འདྲའི་སྤྲོས། མི་འདུག་བ། ཐམས་ཅད་ཐུགས་ཀ་ཉི་སྟེང་ཧཱུྃ་ཡིག་འོད་ཟེར་སྤྲོས། སྒོམ་པ་བཞི་ཡང་འོད་གསལ་གནས་ལས་སྤྲོས་ཏེ་ནམ་མཁར་ཞུགས་པར་མོས། འོད་ཟེར་དེས་ཕྱོགས་བཅུའི་དཔའ་བོ་དང་དཔའ་མོ། སངས་རྒྱས་བྱང་སེམས་དང་ཧེ་རུ་ཀའི་རྟེན་བརྟེན་པའི་རྣམ་པ་དང་། ཕྱོགས་བཅུའི་ཞིང་གི་ཁམས་ན་བཞུགས་པའི་སྟོན་མཆོག་པའི་ཕྱོགས་བཅུ་པའི་སྟེང་འོག་ཏུ་ཕྱོགས་མཐའ་ཐམས་ཅད་ན་ཡོད་པའི་སངས་རྒྱས་ཀྱི་སངས་རྒྱས་རྗེ་བཙུན་སེམས་དཔའ་ཐམས་ཅད་ཀྱི་ངོ་བོ་དེ་དག་དེ་ཡིན་པ་ལ། རྣམ་པ་དེ་དཔལ་ཧེ་རུ་ཀ་འཁོར་ལོ་སྡོམ་པའི་རྟེན་དང་བརྟེན་པར་བཅས་པ་ཤ་སྟག་གི་རྣམ་པ་ཅན་དང་། ངོ་བོ་དེ་ནི་པའི་ཆོས་སངས་རྒྱས་རྗེ་བཙུན་སེམས་དཔའ་ཐམས་ཅད་དེ་ན་དེ་ན་དེ་ཡིན་པ་ལ། དེ་དག་དེ་ཡིན་པ་ལ་རྣམ་པ་དཔལ་ཧེ་རུ་ཀ་དེ་ནི་ལྷ་62་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་མང་པོ་ཞིག་རྣམ་པར་གྱུར། སངས་རྒྱས་ཐམས་ཅད་ཧེ་རུ་ཀ་རྟེན་དང་བརྟེན་པའི་རྣམ་པ་དང་། དེ་དང་མཉམ་དུ་དབང་ལྷ་རྣམས་ཀྱི་ཧེ་རུ་ཀའི་དཀྱིལ་འཁོར་གྱི་རྣམ་པ། ད་དོན་དག་ཡེ་ཤེས་འབར་བའི་དཀྱིལ་འཁོར་གྱི་ཧེ་རུ་ཀའི་དཀྱིལ་འཁོར་རྟེན་དང་བརྟེན་པའི་དེ་ལྷ་ཆ་མཉམ་མ་རེད། གཞལ་ཡས་ཁང་དུ་བྱ་བ་ཅན་དུ། རྟེན་གཞལ་ཡས་ཁང་དུ་བྱ་བ། རྟེན་གཞལ་ཡས་ཁང་མང་པོ་འབྱུང་བཞི་རུ་སྲུང་འཁོར་དུ་བྱ་བ་ཐམས་ཅད་པའི་དཀྱིལ་འཁོར་ཕྱི་ནང་མང་པོ་ཅན་དུ། དེ་ནས་དེ་ཉིད་དོན་ཡོད་དབང་ལྷ་རྣམས་ཀྱང་ཧེ་རུ་ཀའི་དཀྱིལ་འཁོར་རྣམ་པ་ཅན་དུ། དབང་ལྷ་རྣམས་ཀྱང་ཧེ་རུ་ཀའི་དཀྱིལ་འཁོར་རྣམ་པ་ཅན་དུ། ད་དོན་དག་ནམ་མཁའ་ནས་སྤྱན་དྲངས་ལྷ་ཐམས་ཅད་ཡེ་ཤེས་པ་ཟེར་ནའི་འདྲ། དབང་ལྷ་ཟེར་ནའི་འདྲ། ཆོས་སངས་རྒྱས་ཟེར་ནའི་འདྲ། དོན་གྲུབ་ཟེར་ནའི་འདྲ། ཆོས་སྐྱོང་སྲུང་མ་ཟེར་ནའི་འདྲ། ཐམས་ཅད་ལ་དེ་འཁོར་ལོ་སྡོམ་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་ཁྲོ་ཐུང་ཤ་སྟག་གི་རྣམ་པ་ལ་སྤྱན་དྲངས། དཀྱིལ་འཁོར་རྣམ་པ། ཆུ་ལྷ་ཡང་རིག་མ་16་པོ་རྣམ་པ་སྤྱན་དྲངས། དབང་ལྷ་མཆོད་པ་ལྷ་མོ་དེ་ཉིད་རྣམ་པ་སྤྱན་དྲངས་ཟེར་བ་ལ་དཔལ་འཁོར་ལོ་སྡོམ་པའི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་རྣམ་པ་དང་། དེ་མཆོད་པ་ལྷ་མོ་ཚོ་དང་དབང་ལྷ་བཅས་པ་ནི་ཆབས་ཅིག་སྤྱན་དྲངས། དུས་ཆེན་ཡི་དམ་གཞན་མ་ཡིན་ན། སླར་ཡང་ཐུབ་པའི་དབང་ལ་རོལ་རྩེད་སྒྲོལ་མ་ལ། སླར་ཡང་ཐུབ་པའི་དབང་ལ་རོལ་རྩེད་སྒྲོལ་མ་ལ་སྤྱན་དྲངས། དེ་ནི་དབང་ལྷ་དབང་བསྐུར་བྱ་བ་དང་། བདེ་མཆོག་ལ་དབང་ལྷ་དང་ཡེ་ཤེས་པ་ཆབས་ཅིག་སྤྱན་དྲངས། ཡེ་ཤེས་པ་དང་དབང་ལྷ་ཆབས་ཅིག་སྤྱན་དྲངས། མཆོད་པ་མི་མངོན་མཆོད་པ་ལྷ་མོ་མཉམ་དུ་སྤྱན་དྲངས། ཆུ་ལྷ་རྣམས་རིག་མ་16་པོ་རྣམ་པ་སྤྱན་དྲངས། རོལ་རྩེད་རང་གི་སྙིང་གར་བསྡུས། ཕར་ཚུར་རོལ་རྩེད་དེ་རང་གི་སྙིང་གར་བསྡུས། འདིའི་དཔའ་བོ་ནི་སངས་རྒྱས་ཡབ་དང་དཔའ་མོ་ནི་སངས་རྒྱས་ཡུམ་ལ་ཟེར། དཔའ་བོ་དང་དཔའ་མོ་ཟེར་ཏེ་ཕྱོགས་བཅུའི་སངས་རྒྱས་དང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་པོ། རིགས་ཕོ་མོ་གང་རུང་ལ་མ་འདུས་པ་ལྷ་དང་ལྷ་མོ་གང་རུང་ལ་མ་འདུས་པ་ཡོད་མ་རེད་བ། ལྷ་ཕོ་ཐམས་ཅད་དེ་ནི་དཔལ་ཧེ་རུ་ཀའི་རྣམ་པ་དང་མོ་ཐམས་ཅད་ཡུམ་རྡོ་རྗེ་མཁའ་འགྲོ་མའི་རྣམ་པ་ཅན་ཐམས་ཅད་དཔའ་བོ་དང་དཔའ་མོའི་རྣམ་པ་ཅན་དང་། ཡེ་ཤེས་པའི་འཁོར་ལོ་ཞེས་པའི་དཀྱིལ་འཁོར་འདི་ག་དཀྱིལ་འཁོར་ཡེ་ཤེས་པའི་འཁོར་ལོ་ཞེས་པའི་དཀྱིལ་འཁོར་འདི་ཡེ་ཤེས་ཀྱི་འཁོར་ལོ་ཞེས་བྱ། ཐམས་ཅད་དཔལ་འཁོར་ལོ་སྡོམ་པའི་དཀྱིལ་འཁོར་ཅན་དང་རྣམ་པ་ཅན་དང་ཡེ་ཤེས་ཀྱི་འཁོར་ལོ་ཅན་དང་། རང་ཧེ་རུ་ཀ་གསལ་བའི་ཧཱུྃ་དྲག་ཏུ་བརྗོད་དེ། ད་སྤྱན་དྲངས་ད་སྤྱན་འདྲེན་དང་ཤེས་དགོས། ཕྱོགས་བཅུའི་སངས་རྒྱས་ཕྱོགས་བཅུའི་ཞིང་ན་བཞུགས་པའི་སེམས་དཔའ་ཆེན་པོ་སེམས་དཔའ་ཐམས་ཅད་དཔལ་འཁོར་ལོ་བདེ་མཆོག་གི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཆ་ཚང་མང་པོའི་རྣམ་པ་ལ་སྤྱན་དྲངས། ཕྱོགས་བཅུའི་དཔག་ཏུ་མེད་རྣམ་པ་ལ་སྤྱན་དྲངས། དེ་ནས་བོད་སྤྱན་དྲངས་རང་གི་ལུས་ཀྱི་ནམ་མཁའ་ལ་སྤྱན་དྲངས། སྤྱན་དྲངས་མ་དྲངས་ཏེ་མཉམ་དུ་ཧཱུྃ་ཞེས་བརྗོད་པས་ཧཱུྃ་ལས་དོན་གྱི་ནི་ཚོགས་སྤྲོས་པའི་ཡེ་ཤེས་པའི་ཕྱིར་ནང་གི་བགེགས་དང་། དེ་ནི་རང་གི་ལྷ་དེའི་ཐུགས་ཀ་ཉི་མ་ནས་ཧཱུྃ་ཡིག་ལ་སྤྲོས་པའི་ཆོས་ཀྱི་ཏིང་ངེ་འཛིན་དཔའ་བོ་དང་དཔའ་མོ་དབང་ཕྱུག་མ། ཡེ་ཤེས་པའི་འཁོར་ལོ་ཟེར། ཐམས་ཅད་ལྷ་འཁོར་ལྷ་ཡི་དཀྱིལ་འཁོར་རྣམ་པ་ཅན་དང་། དབང་གི་ལྷ་ཐམས་ཅད་འཁོར་ལོ་བདེ་མཆོག་ལྷ་ཡིན་པས། མཆོད་པ་ལྷ་མོ་དང་བཅས་པ་ཉིད་རྣམ་པ་ཅན་དང་། མཆོད་པ་ལྷ་མོ་རིག་མ་16་བཅས་པ་ཉིད་རྣམ་པ་ཅན་དང་། གང་སྤྱན་འདྲེན་གཏོང་བའི་འོད་ཟེར་ཐམས་ཅད་རང་གི་སྙིང་གར་ཚུར་བསྡུས། ཧཱུྃ་ཟེར་ནས་ཞལ་གྱི་སྔགས་བརྗོད་པས་མཆོད་པར་བསམ། ཕྱི་ནང་གི་བགེགས་དང་ལུང་བ་རང་གི་ཞལ་ནས་ཧཱུྃ་ཞེས་དྲག་ཏུ་བརྗོད་པ་མཉམ་དུ། ཧཱུྃ་ཞེས་དྲག་ཏུ་བརྗོད་ནས་རང་གི་སྙིང་གར་ཧཱུྃ་ལས་ཁྲོ་མོ་དོན་གྱི་མེ་ཚོགས། དོན་གྱི་མ་སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས་གྲི་གུག་ནས་ཐོད་པ་འཛིན་པ་བསམ་གྱིས་མི་ཁྱབ་པ་ཅིག་འཕྲོས། དེ་ནས་བསམ་གྱིས་མི་ཁྱབ་པ་འཕྲོས། བསམ་གྱིས་མི་ཁྱབ་པ་དེ་ནི་རིགས་གཅིག་ཏུ་ལེན་དུས་སོང་ཙང་མ་དེ་ན། ཡེ་ཤེས་པའི་བགེགས་ལས་ངན་གྱི་བགེགས་ཐམས་ཅད་བསྐྲད་འགྲོ་བ་དང་བྲམ་ཟེ་གང་རེད། ཡང་ཡེ་ཤེས་པའི་ཕྱི་ནང་གི་བགེགས་བསྐྲད། ཡེ་ཤེས་པའི་བགེགས་ལས་ངན་བགེགས་དེ་བསྐྲད། དུམ་གྱིས་མ་སྙིང་གར་ཐུག་སོང་། ཕྱི་ནང་གི་བགེགས་ནི་ད་མི་སྣང་། ཚིག་གཞན་ཡང་འདི་ཟིན་དུ་མི་ཡོང་། ཕྱི་ནང་གི་བགེགས་དེ་འདི་ལྷ་ཞི་བ་ལ་མིན་དྲག་པོ་ལ་མ། ཕྱི་ནང་གི་ལྷ་ཞི་བ་ལ་མིན་དྲག་པོ་ལ་མ། སངས་རྒྱས་སོ་སོ་ཕྱི་ནང་བགེགས་སུ་འགྱུར་ལ་སངས་རྒྱས་སོ་སོ་ཐུགས་བསྐྱེད་པའི་སྐབས་སྨོན་ལམ་ལོག་པར་བཏབ་པས་བཏབ་པ་དེ། གབ་འདྲེ་གྲུབ་སྲིད་ལྷན་ཅིག་སྐྱེས་པའི་འདི་ཙམ་ནས་ཆོག་ཅིང་། གབ་འདྲེ་ཟེར་ཏེ། གབ་ཟེར་ཏེ་ཞུ་གུ་ཞིག་རེད་བ། མཇུག་མ་ཞིག་གབ་དང་མཇུག་མ་ཞིག་རེད་བ། དེ་ནས་འདྲེ་ཟེར་ན་གབ་འདྲེ་ཟེར་དོན་ལྷ་དེ་མཇུག་ལས་ངག་གི་འདྲེ་དེ། དེའི་རྗེས་སུ་ཚ་བ་གི་ངང་འདྲེ་དེ་ལ་གབ་འདྲེ་ཟེར། གྲུབ་སྲིད་དང་ལྷན་ཅིག་སྐྱེས་པའི་འདི་ཙམ་ཆོག་ཅིང་། རྟེན་སྟོན་པ་གཅིག་ལྷས་བྱིན་ལྟ་བུ་ཡིན། ད། གབ་འདྲེ་ནི་མི་ཚོ་ཐམས་ཅད་ལ་ཡོད་དེ། རྒྱུན་དུ་གནོད་པ་བྱེད་དོ། མི་དེ་ལ་མི་ལས་ཀྱི་འཇམ་ཡོད་རེད། འབྲུག་སྒ་རྒྱབ་ཟེར་བ་ཡང་འདིས་བྱས་པ་རེད། དཔེར་ན་ཁ་ཅིག་འབྲུག་སྒ་རྒྱབ་ཞིག་འོ་ལ་མི་ཡོང་དུས་འབྲུག་སྒ་འདི། མི་དེ་མཉམ་དུ་ཡོང་ང་གི་འདྲེ་བྱུང་བ་རེད། ཁོས་གནོད་ཡོང་རེད། འབྲུག་སྒ་རྒྱབ། འདིས་བྱས་པ་རེད། གཤིན་པོའི་བླ་ཟེར་བ་དུར་ས་ནས་དེ་དུར་ཁྲོད་ཀྱི་གསོན་པོ་ལ་ཕན་ནས་བྱས་པས་ལྷན་སྐྱེས་ཀྱི་ལྷ་འདྲེ་དང་ལྷན་ཅིག་སྐྱེས་པའི་ལྷ་དང་མཉམ་པོ་བ་དུས་ད་ནི་ང་ཚོ། སྤྱང་ཀ་ལ་ཙམ་བྱ་ཚུལ་ཡང་མཉམ་པོ་བ་དུས་ད་དུས་བྱ་དེ་གང་ཅི་རེད་གང་ཅི་རེད། ལྷན་ཅིག་སྐྱེས་པའི་ལྷ་འདྲེ་ལ་བླ་ཟེར་བ་ན་གང་ཟག་འདི་ཡིན་དེ་ཡིན་ན་དེ་ཅི་ལ་དེ་ལྟར་ཡོད་དགོས་པའི་མཚུངས་པ་དང་འདྲ་བའི་སྲས་སུ། དེ་ལས་འདི་རེད། དཔེར་ན་འདི་ཡང་གབ་འདྲེ་དེ་མང་པོ་ཡོད་རེད། གབ་འདྲེ་ཡོད་མཁན་ལྷ་དང་མེད་མཁན་སྣ་ཚོགས་ཡོད་རེད། དཔེར་ན། འདི་རེད་པ། དཔལ་ལྡན་ལྷ་མོ་ལ་ཡང་དམ་ཚིག་ཅིག་ཡོད་ལྷ་མོ། ལྷ་མོ་ཡེ་ཤེས་པའི་རྒྱུ་ལ་འཇོག་མཁན་དེ། ལྷ་མོའི་གྲུ་བཞི་སྟེགས་བུ་ནག་མོ་རེད་ཅེས། ལྟེ་བ། གྲུ་བཞི་སྟེགས་བུ་ནག་མོ་ཟེར་ཏེ་དུས་རྒྱུན་ད་ལྟ་ནས་དེ་ལ་རྒྱུན་མེད་སེམས་ཉམས་ནང་དུ་གྲུ་བཞི་སྟེགས་བུ་ནག་མོ་ཟེར་ཏེ་ལྷ་མོའི་དམ་ཚིག་གྲུ་བཞི་སྟེགས་བུ་ནག་མོ་བཅུག་པ་རེད། སྟེགས་བུ་ནག་མོ་ཟེར་ནས། ལྟེ་བའི་དཀྱིལ་དུ་ལྟེ་བ་ནས་ཐོད་པ་ཐོན་པའི་ཕྱིར། ལྟེ་བ་ལ་ཐོད་པ་ཡོད་སྟེགས་བུ་ནག་མོ། ལྟེ་བ་ལ་ལྟེ་བ་ནི་ཁ་སྐྱེས་པའི་རྟགས་ཡིན་པ། འདི་ནི་སྟེགས་བུ་ནག་མོ། ཡང་དཔེར་ན་ངོ་བོ་ཞལ་ལས་དམ་ཚིག་བཞག་སོང་། སྣང་གསལ་ལས་ཡང་དམ་ཚིག་བཞག་སོང་། དམ་ཚིག་རྣམ་པ་བརྒྱད་ཡང་རྣམ་པ་བརྒྱད་བཞག་སོང་། སྣང་གསལ་ལ་བསྙེན་པ་དང་སྒྲུབ་པ་དམ་ཚིག་རྣམ་པ་བརྒྱད་བཞག་སོང་། དཔེར་ན་དམར་པོ་སྐུ་གསུམ་ན་རིག་བྱེད་མ་ལ་དམ་ཚིག་ཡོད། ཚོགས་བདག་ལ་དམ་ཚིག་ཡོད་ཡང་། དམ་ཚིག་ནི་ཡང་ཚོགས་བདག་སྒྲུབ་པ་དང་དམ་ཚིག་རྣམ་པ་ཡང་། ཡང་བླང་དོར་བྱེད་ཅིང་ཚོགས་བདག་འདྲ་པོ་ཅིག་གནས་ཡང་ཞིང་། དེ་སོ་སོ་ཅིག་དམ་ཚིག་དེ་ལ་སོ་རྣམ་པ་ལ་བཞག་ངོ་བོ་ཕྱག་དྲུག་པ་ལ་དམ་ཚིག་དང་ཆོས་ཅན་གཉིས་དམ་ཚིག་ཡོད་ཀྱི་ཡིན་ནོ། ཡང་སོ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 ་ལ་འདི་ནས་དམ་ཚིག་ཡིན་པ་སྣ་ཚོགས་བཞག་དེ་ནས། ད་འདི་བདེ་མཆོག་དང་འཁོར་ལོ་སྡོམ་པའི་དཀྱིལ་འཁོར་ལྷ་རུ་བསྡུས་ནས་ང་གིས། འདི་ཅི་ལ་ཡིན་ཕྱི་འབྲང་གེགས་པའི་ཟེར་ཡིན། མི་ཤེས་ཀྱི་ཨུ་ཏ་ན་ཧཱུྃ་སྒྲ་ཞིག་ནང་མཆོད་དང་ཕྱི་འབྲང་གེགས་པའི་ཟེར་དོ་བ་དེ་རེད། ཕྱི་འབྲང་གེགས་པའི། སྔོན་དུ་ཚ་ག་གི་ཝང་གེགས་སུ་བྱ་ཞིང་། ད་དེ་རེད། ནོ་མ་ག་བ་དུ་ཏོག་སོགས་ཞེས་པ་ལ་བྱོན་སྐྱེམས་ཕུལ་བ་བྱས་བྱོན་སྐྱེམས། དེ་ནས་མཆོད་ལ་མཆོད་ཡོན་ཐོགས་པ་དེ་བྱོན་སྐྱེམས་ཀྱི་མཆོད་ཡོན་ཕུལ་ཞིང་། མཆོད་ལ་མཆོད་ཡོན་ཐོགས་པ་བྱོན་སྐྱེམས་ཕུལ་ཞིང་བྱ་བ་མི་འདུག་བ། ཐད་གཏོང་ལ་ང་ཡིན་ན་བོད་ལུགས་སྲོལ་ཐབས་སུ་བྱས་པ་ཟེར། འདུས་པ་ཀླད་སྟོང་ལ་ནི་དེ་ཐོག་མ་ཕེབས་ཡིན་ནོ་བཟང་སླད་མ་ད་དོ་ལི་དེ་ཕེབས་བསུ་དེ་ཐབས་སུ་བྱས་བྱས་པ་ཡིད་བརྟན་པ་དེ་རེད། དེ་ཟླ་བ་ཡིན་ད་དེ་ཡིན་གྱི་མ་རེད་མ་རེད། བོད་ཡིན་ན་དེ་འདུས་པ་གལ་ཆེ་དེ་དེ་བླ་ཆེན་དཔོན་ཆེན་ལ་གལ་ཆེ་ཟེར་བའི་སྒང་ལ་དགོན་པ་དེ་ཚོ་ཐབས་སུ་བྱས་ཏེ་དགོན་པ་མར་ཐག་ཉེ་ས་བྱས། དགོན་པའི་ཐག་ཉེ་ས་བྱས་ཡང་གུ་རྒྱབ་ས་ཅིག་ཞུས་བྱས་བོད་དེ་ཐབས་བྱས་ཆོག་འོ་དེའི་ཚུལ་དང་། རྒྱ་གར་འདུ་ཁང་འདུག་བ། སྐུ་མགྲོན་རྒྱ་གར་ནང་ལོགས་སུ་བསྡད་དེ་སྐུ་མགྲོན་ལ་བལྟས་བྱས་ནས་ལོགས་སུ་ཡིན་འདུག་དེ་རྒྱ་གར་ལ་ནང་ལོགས་ཡར་མ་སླེབས་པ་ནས་སྔོན་ལ་དོན་དག་དེ་ནས་ཆུ་ང་རྣམས་ཀྱི་ལག་ཟིན་གྱི་ཤི་སྟངས་ཀྱི་ཚེ་མི་ལག་ཟིན་གྱི་ཚེ་ཏིག་འཐུང་བྱས་ནས་ནང་ལོགས་འགྲོ་དགོས་འདུག་དགུ་ཉིན་ཙམ་དུ་ཆུ་ཆུ་དེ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 ་བ་རེད། དེ་ཆོས་ལ་ཆོས་ཡོན་ཐོགས་པ་དེ་བྱོན་སྐྱེམས་ཀྱི་ཤེས་དེ། ཇི་སྲིད་གང་ལས་བྱོན་སྐྱེམས་ཀྱི་མ་བུ་བདུན་ཐུག་དགོས་ཡོད་དེ། དེ་རེད་དེ་བཅུ་བ་རེད། དེ་དེ་ཤེས་ཚུལ་ཞིག་དེ། ད་ཐད་གཏོང་དེ་ལ་བས་ཡོད་ཅིག་དེ་སྨན་ལེན་དུ་ཡོད། འདིར་གོ་བ་ཞིག་ལོགས་སུ་མེད་ཀྱང་ད་ཐབས་ཚུལ་ཚུལ་དེ་རེད། གོ་བ་ཞིག་ལོགས་སུ་མེད་ཀྱང་སྤྱན་འདྲེན་གྱི་འོད་ཟེར་ཕུལ་ཏེ་སྐྱབས་ཀྱི་མ་སུ་གོ་བ་ཞིག་སྟེར་སྐྱབས་ཀྱི་མ་ལ་ད་དེ་སྔ་མ། སྤྱན་འདྲེན་ལ་འོད་ཟེར་སྤྲོས་ག་ལ་སྐྱབས་ཀྱི་མ་ཞགས་པ་མ་ལྕགས་སྒྲོག་མ་གྲི་གུག་མ་ཅན་བཞི་སྤྲོས་རེད་བ། ད་འདིའི་ཁ་ནས་དེ་སྔ་ཚེ་དེ་ང་ནས་ཤིན་ཅོག་རེད། སྐྱབས་ཀྱི་མ་ལྷ་རྣམས་ཀྱིས་ནི། མི་གཙང་ཀུ་ཤ་འཛག་ཟེར་ག་ལ། མི་གཙང་ཀུ་ཤ་འཛག་ཟེར་ག་ལ་ཨ་ནི་ང་ལ་མི་ཨུ་མ་ག་པ་ཏི་ཏོ་ཟེར་གི་ཐབས་ཚུལ་བྱོན་སྐྱེམས་ཀྱི་མཆོད་ཡོན་ཞིག་ཕུལ། ཆུ་ཆེ་བ་ལ་ང་རང་ཉིད་ལ་ཐོག་དུས། དེ་ནས་མི་གཙང་ཀུ་ཤ་འཛག་ག་ལ་ལྷ་མོ་ལྕགས་ཀྱུ་མ་རྣམས་ཀྱིས་མཚམས་ཀྱི་ཐུགས་ཀྱི་ལྕགས་ཀྱུ་འདེབས་སྟངས་བྱས་པ་ལྕགས་ཀྱུ་བཏབ་དགོས་མ་རེད། ལྕགས་ཀྱུ་ཆག་ཙམ་གྱུར། ལྕགས་ཀྱུ་ཆག་ཙམ་གྱིས་ཡེ་ཤེས་པ་ནི་དམ་ཚིག་པ་ཞིག་ཏུ་བཅུག་བྱས། དེ་ལྕགས་ཀྱུ་མ་བྱས་ད་དཔེར་ན་དམག་མི་དམག་ཚོས་ཀྱང་མི་བྱེད། དམག་མི་དམག་ཚོས་ཀྱང་སྐད་ཅིག་ལྕགས་སུ་མི་ལོ་དམག་མི་ཚོས་ལག་སང་ལག་བརྡབ་རྐང་བརྡབ་ཞིག་བྱེད་ཀྱི་རེད། ད་ག་ནས་བྱས་ན་ལྕགས་ཀྱུ་མ་བྱས་པས་ལྕགས་ཀྱུ་ཆག་ཆག་ནས་མི་གཙང་ཀུ་ཤ་འཛག་བྱས་པ་དང་མི་འདྲ་ལ་ཁོ་ཚོས་ལྕགས་ཀྱུ་མ་ཆག་ལྕགས་ཀྱུ་ཆག་དང་མི་འདྲ་ལ་ལག་སང་ཡེ་ཤེས་པ་སྤྱན་དྲངས་ལྷ་ཐམས་ཅད། གཅིག་ལ་གཅིག་རྫོགས་ཟིན་ནས་མཐར་འཁོར་ལོ་སྡོམ་པའི་དཀྱིལ་འཁོར་ཆ་ཚང་ཞིག་གྱུར། དེ་ལྟར་ལྷ་སུ་ཐིག་ཡག་ཅན་སྲུང་འཁོར་ཐིག་ཡག་སྲུང་འཁོར། མི་གཙོ་བོ་ཐིག་ཡག་གཙོ་བོ། འཁོར་གྱི་ཐིག་ཡག་འཁོར། གཞལ་ཡས་ཁང་ཐིག་ནི་གཞལ་ཡས་ཁང་། རྟ་བབས་ཐིག་ཡག་རྟ་བབས། རྩིག་པ་ཐིག་ཡག་རྩིག་པ་ཅན་འཁོར་ལོ་པའི་ཐིག་ཡག་ཐིག་ཟེར་ཞུ། དམ་ཚིག་སུ་བཅུག་ཅིང་། དེ་བྱས་པའི་སྒང་ལ། ནི། དེ་འདྲ་གཞལ་ཡས་ཁང་དང་ལྷ་སུ་མཉམ་དུ་ཡིན་ན་སུ་ཆ་ཚང་ཡག་པོ་འདི་ལས་ཐོན་ཡོད་པ་ཅི་ན་སོ་སོའི་ཐིག་ཡག་བྱས་པའི་སྒང་ལ་ཁོ་གཉིས་སྤྲད་དགོས་དུ་མ་སྤྲད་ཡོང་དུས། དེ་མེ་ལོང་དང་མེ་ལོང་ནང་སུ་གཞན་མེད་གཞན་ཏོག་ཙམ་ཁྱད་ཀྱི་ཡོད་མ་རེད། གཅིག་དེ་གོ་ས་མ་བཀག་པ་བྱས། གཞལ་ཡས་ཁང་དང་གཞལ་ཡས་ཁང་གི་རྟེན་དམ་ཚིག་གི་གཞལ་ཡས་ཁང་དང་ཡེ་ཤེས་པའི་གཞལ་ཡས་ཁང་གི་གཅིག་དེ་གོ་ས་མ་བཀག་པས་དེ་མཐོང་མ་ཐུབ། ཡེ་ཤེས་པ་ཚོ་གཅིག་དེ་གོ་ས་མ་བཀག་པའི་དུས་དེ་ནི། ལས་ལས་འདོན་འདོན་འདོན་དམ་ཚིག་པ་སོ་སོར་སྤྱི་བོ་ཅན། དཔེར་ན་གཙོ་བོ་སྤྱི་བོ་ལ་གཙོ་བོ། སྙིང་པོ་རྣལ་འབྱོར་པ་ཞེས་སྤྱི་བོ་ལ་སྙིང་པོ་རྣལ་འབྱོར་པ་ཞེས། འཁོར་གྱི་དཔའ་བོ་ཚོས་ཉི་ཤུ། དཔའ་མོ་ཚོས་དཔའ་མོ་ཚོས་དཔའ་བོ་དཔའ་མོ་ཚོས། གོ་མཚམས་ལ་སྤྱི་བོ་ལ་གོ་མཚམས། དེ་ནས་གོ་ཆ་སྤྱི་བོ་ལ་གོ་ཆ། གཞལ་ཡས་ཁང་སྤྱི་བོ་ལ་གཞལ་ཡས་ཁང་། སྲུང་འཁོར་སྤྱི་བོ་ལ་སྲུང་འཁོར། དུར་ཁྲོད་སྤྱི་བོ་ལ་དུར་ཁྲོད་སྤྱི་བོ་སོ་སོ་ཐིམ་ཚོད་ཅིག་བྱིན། དེ་ཐིམ་ཟེར་དུ་ཚོད་ཆེན་པོ། དོན་ཚན་དགུ་བཞག་ཚར་སོང་། དེ་ནས་མེ་བཙའ་པགས་ཤ་འོ་སྦྱར་བ་དང་། དེ་ནས་མེ་བཙའ་པགས་ཤ་འོ་དེ་ནས། མེ་བཙའ་པགས་ཤ་འོ་སྦྱར་ཚར་ནས། འོ་མ་འདྲ་བ་རྡོ་རྗེ་ཞགས་པ་ཐོབ་པའི་ཆུ་ནང་བཏང་སྐབས་སོ་ཁ་བསྟིམ། མེ་བཙའ་པགས་ཤ་འོ་སྦྱར་པགས་ཤ་ཞེས་པ་ཞགས་པ་རེད་བ། རྡོ་རྗེ་ཞགས་པ་མ་ཟེར་ནས་སྔགས་སུ་བརྗོད་པ་ན་འདི་ལ་རྡོ་རྗེ་ཞགས་པ་ཐོབ་པ་དེ། ཞགས་པས་དེ་ཆུ་ནང་ཆུ་ལུད་རྒྱག་རེད། ཞགས་པས་ཆུ་ནང་ཆུ་རྒྱག་དར་རུ་བཏང་ན་འདི་ལ་དེ་ནི། དམ་ཚིག་པ་ཐམས་ཅད་ཡེ་ཤེས་པ་སོ་སོ་བར་བསྟིམ་པ་རེད་ད། དེ་ནི་གཙོ་བོ། ནང་གི་ཧེ་རུ་ཀ་སྤྱི་བོ་ལ་ནང་གི་ཧེ་རུ་ཀ་བྱས། ཕྱིའི་ཧེ་རུ་ཀ་དབུ་ལ་བསྟིམ་ཕྱིའི་དབུ་རུ་བྱས་པས་ཐིམ་ཞེས་བྱ་འདུག་སོ་ཕེབས་རོགས། ད་མེ་བཙའ་པགས་ཤ་འོ་སྦྱར་སོ་སོ་ནང་གནས་མ་ཐིམ་རེད་ད། དམ་ཚིག་པ་ནི་ཞེས་པ་སྲུང་འཁོར་ལ་སྲུང་འཁོར་ཐིམ། དུར་ཁྲོད་ལ་དུར་ཁྲོད་ཐིམ། གཞལ་ཡས་ཁང་ལ་གཞལ་ཡས་ཁང་ཐིམ། གཙོ་བོ་ལ་གཙོ་བོ་ཐིམ། འཁོར་ལ་འཁོར་ཐིམ་དུ་སོ་སོ་ཐིམ་པ་རེད། ཐིམ་པ་ཡིན་པ་ལ་ཏོག་ཙམ་མ་འདྲེས་པ་བྱས། ཐིམ་པ་ཡིན་པ་ལ་ཏོག་ཙམ་མ་འདྲེས་པ། དཔེར་ན་འོ་མ་བླུགས་ཚར་དུས་འོ་མ་ཆུ་ནང་དུ་བླུགས་དང་ལམ་སང་དེ་མ་ཐག་ལམ་སང་འགྲིག་གི་མ་རེད། ག་ལེ་ག་ལེ་འགྲོ་མི་འདུག་ད་ནི་དམ་ཚིག་པ་སོ་སོ་ཡེ་ཤེས་པ་ལ་ཐིམ་པ་ཡིན་པ་ལ་མེ་ལོང་ནང་གཟུགས་བརྙན་ནང་བཞིན་མ་འདྲེས་པ་རེད་ཟེར་ན། ཐིམ་པ་ཡིན་པ་ལ་མ་འདྲེས་པ་བྱས། ད། དེ་ནས་ད་ཁྱེད་ཚོ་དབང་བསྐུར་ཤམ་ཐབས་ལྕགས་ཀྱུ་མ་ལྕགས་ཀྱུ་ཟེར་བ་ལ་དམ་ཚིག་པ་ཡེ་ཤེས་པ་སོ་སྟེང་འོག་ཏུ་བྱས། མེ་བཙའ་པགས་ཤ་འོ་སྦྱར་ཐིམ། ཐིམ་པ་ཡིན་པ་ལ་མ་འདྲེས་པ་བྱས། མེ་བཙའ་ཕོ་ཁྲོ་མ་ཟེར་ག་ལ་རྡོ་རྗེ་ལྕགས་སྒྲོག་མས་ལྕགས་སྒྲོག་གི་ཆུ་ནང་བཅུག་རེད་ཟེར་ག་ལ་ལྕགས་སྒྲོག་ཆག་པ་ཙམ་གྱིས། དེ་ནི་དམ་ཚིག་པ་དང་ཡེ་ཤེས་པ་གཉིས་ད་ཆུ་དང་འོ་མ་འདྲེས་པ་བྱས་པས་དེ་ལྷ་སོ་སོ་ངོ་བོ་ཡིན་པ་དེ་འདྲེས། ད་ལྟ་མ་འདྲེས་པ་དེ་ཡང་རོགས་ད་ད་འདྲེས། ལྷ་སོ་ཡིན་པ་དང་། འདི་ནི་མེ་བཙའ་འགལ་ཟླ་ཞེས་ཉམས་ཟླ་ཞེས་པ་དྲིལ་བུ་རེད་བ། མེ་བཙའ་འགལ་ཟླ་བ་ཟེར་ག་ལ་དྲིལ་བུ་ནས་དྲིལ་བུ་སྤྲོས་ནས་བརྡ་བྱས་པ་ནི་མེ་བཙའ་ལ། དེ་ཉིད་དུ་ལྷ་ཐམས་ཅད་པའི་འདྲེས་པ་དེ་ཉིད་ནམ་ཡང་པའི་འདྲ་ཁ་དེ་དབྱེ་བ་ཕྱེ་ཡང་མེད་པ། ནམ་ཡང་དབྱེ་བ་ཕྱེ་ཡང་མེད་པ་དེ་མི་དགྱེས་བཞིན་དུ་བཞུགས་པ་བྱས། འགུགས་ཞུ་གཅིག་ཉིད། རང་དབང་མེད་པ་དུ་དབང་ཡོད་བཏང་ནས་ལྷ་ཚོ་མི་འདོད་བཞིན་དུ་བཞུགས་བསྡད་པ་མ་ཡིན་པར་ཐུགས་དགྱེས་བཞིན་དུ་པས། ནམ་ཡང་དབྱེ་བ་མེད་པར་བསྟན་པ། འབྲལ་བ་མེད་པར་བསྟན་པ་བཞུགས་མེད་ཅིང་། མི་འདོད་བཞིན་དུ་བཞུགས་པ་འདྲ་མ་ཡིན་པར། ཐུགས་དགྱེས་བཞིན་དུ་འབྲལ་བ་མེད་པར་བསྟན་པ་བཞུགས་མེད་ཅིང་། དུ་དམ་ཡེ་མེད་བསྟན་པ་བཞུགས་རང་རང་ཉིད་ཀྱི་དངོས་གྲུབ་སྩོལ་མོད། དེ་བཞིན་ན། ཡང་ནང་པའི་མི་འདྲ་བ་ཞིག་དེ་ལྷ་ཐམས་ཅད་ལྷ་ཐམས་ཅད་སོགས་ཀྱིས་ལྷ་ཐམས་ཅད་སོགས་ཀྱིས་བདག་གིས་ས་ལ་དགོད། ལྷ་དེའི་སྤྱི་བོ་ཟླ་བ་ལ་ཧཱུྃ་མགྲིན་པ་པདྨ་ལ་ཨཱཿ་ཐུགས་ཀ་ཉི་མ་ལ་ཧཱུྃ་སྔོན་པོ་ཟེར། དེ་ཅི་དེ་གིས་མི་འབྱུང་གི་མི་འདུག་གཙོ་བོ་ཐམས་ཅད་དེ་ནི་སྤྱི་བོ་མགྲིན་པ་སྙིང་ག་གསུམ་ལ་ཨོཾ་ཨཱཿ་ཡི་གེ་གསུམ་དེ་དགོད། ཨོཾ་ཡོ་ག་ཤུདྡྷ་སརྦ་དྷརྨ་ཡོ་ག་ཤུདྡྷ་ཟེར་ག་ལ། ཡོ་ག་ཤུདྡྷ་ད་དེ་ཞུ་རེད། ཡོ་ག་ཤུདྡྷ་ཤིན་ཏུ་རྣམ་པར་དག་པ་ཟེར། ཆོས་ཐམས་ཅད་རྣམ་པར་དག་པ་ཟེར་ནས། རང་བཞིན་དག་པ་ཆོས་ཐམས་ཅད་རྣམ་པར་དག་ཡོ་ག་ཤུདྡྷ་ཟེར། རང་བཞིན་དག་པ་ཟེར། སརྦ་དྷརྨ་ཟེར་ཆོས་ཐམས་ཅད་ཟེར། ཡང་ཡོ་ག་ཤུདྡྷ་རྣམ་པར་དག་པ་རྣལ་འབྱོར་གྱི་དམ་ཚིག་ཏུ་ངའོ། འོ་དེ་དམ་ཡེ་རང་བཞིན་དུ་དམ་ཡེ་རང་བཞིན་དུ་ཆོ་ག་འདི་ཟེར། རྒྱུ་རྡོ་རྗེ་རྒྱུ་སྡོམ་བརྩོན་ལ་སོགས་པ་རྣམ་སྣང་འདུས་པའི་ཕྱག་རྒྱ་ཞེས་པ། ད་འདི་ལ། ཡོ་ག་ཤུདྡྷ་སརྦ་དྷརྨ་ཟེར་བ་ལ་རྣམ་སྙིང་པོའི་ཕྱག་རྒྱ་སྦྱིན་པ་དང་། རྒྱུ་སྡོམ་བརྩོན་ལ་སོགས་པ་རྣམ་སྣང་འདུས་པའི་ཕྱག་རྒྱ་ཞེས་པ། རྩ་འཁོར་ལྔ་བྱེད་པའམ། སྙིང་པོའི་ཕྱག་རྒྱ་བྱེད་པ་ཞེས་ལག་པ་གཉིས་ནི་ཉི་མ་དང་དང་པོ་གཡོན་དུ་རྩ་འཁོར་གཉིས་གཡས། གཡོན་དུ་གཅིག་སྟེ་རྩ་འཁོར་གསུམ་བྱས་ནས་འཇུག་པ་སྟེ། རྣམ་སྣང་འདུས་པའི་ཕྱག་རྒྱ་ཟེར་ན་དེ། རྒྱུ་སྡོམ་བརྩོན་ལ་སོགས་པ་རྣམ་སྣང་འདུས་པའི་ཕྱག་རྒྱ་བྱས་ན་དང་པོ་དབུས་ལ་གཅིག་བྱས། དེ་ནས་དང་གཅིག་རེ་སོང་། སྐོར་ར་དེ་ནས་རྩ་འཁོར་ལྔ་བྱས། དང་པོ་དབུས་ལ་གཅིག་བྱས། དེ་ནས་གཡོན་ལ་གཅིག་གཉིས་བྱས་རོ། དེ་ནས་ཡང་བསྐྱར་སོ་སོའི་དབུས་ལ་གཅིག་གསུམ་བྱས་རོ། གསུམ། དེ་ནས་གཡས་ལ་གཅིག་བཞི་བྱས་རོ། ཡང་བསྐྱར་དཀྱིལ་ལ་གཅིག་བྱས་པ་དེ་ན་དབུས་ལ་རྩ་འཁོར་གསུམ་ལ་གཡོན་གཉིས་རེ་གསུམ་བྱས། ཐོག་མར་དབུས་ལ་གཅིག་དེ་ནས་གཡོན་གཅིག་བྱས་གཉིས་བྱས། དེ་ནས་ཡང་བསྐྱར་དབུས་ལ་གཅིག་གསུམ་བྱས། དེ་ནས་གཡས་ལ་གཅིག་བྱས་བཞི། དེ་ནས་དབུས་ལ་གཅིག་བྱས་བཞི་བྱས་ལ་རྣམ་སྣང་འདུས་པའི་རྩ་འཁོར་དེ་རྣལ་འབྱོར་མ་ལ་ཡོང་། འདི་ན་རྣམ་སྣང་འདུས་པའི་རྩ་འཁོར་བརྒྱད་པ་དེ་རེད། བསྡུས་པར་བྱས་ན། སྙིང་པོའི་ཕྱག་རྒྱ་སྦྱིན་པ་ཟེར། ལག་པ་གཉིས་ནུ་མའི་ཐད་ནས་དང་པོ་གཡོན་དུ་རྩ་འཁོར་གཅིག་དེ་ནས་གཡས་སུ་གཅིག་དེ་ནས་གཡོན་དུ་གཅིག་ཡིན་པ་ཅིག་ད་ནུ་མ་སྐོར་གསུམ་གྱིས། གཡོན་ལ་གཡོན་ལ་གཅིག་གཡས་ལ་གཅིག་དཀྱིལ་ལ་གཅིག་གསུམ་བྱས་པ་ལ་སྙིང་པོའི་ཕྱག་རྒྱ་གསུམ་ལ་མར་མོ་བ་རེད། སྙིང་པོའི་ཕྱག་རྒྱ་སྦྱིན་པ་ལག་པ་གཉིས་ནུ་མའི་ཐད་ནས་གཡོན་དུ་རྩ་འཁོར་གཅིག་དེ་ནས་གཡས་སུ་གཅིག་དེ་ནས་གཡོན་དུ་གཅིག་བྱས་རྩ་འཁོར་གསུམ་དུ་ནི་འཇུག་པ་དེ། ད་ཕྱག་རྒྱ་གཉིས་ཀྱི་ཁྱད་ཀྱི་ལམ། ཕྱག་དང་ཕྱག་རྒྱ་དང་བཅས་སྐད་ཅིག་མའི་སྔགས་གསུམ་བྱས། ད་འདི་བྱས། དོན་དམ་པ་དང་ཡེ་ཤེས་པ་ཡང་རང་བཞིན་དུ་སྦྱར་བ་ཆོས་ཐམས་ཅད་བདེ་བ་མི་བདེ་བ། ད་འདི་ཚོ་གསལ་པོ་འདུག་དོན་དམ་པ་དང་ཡེ་ཤེས་པ་དང་རང་བཞིན་དུ་སྦྱར་བ་ནི་ཆོས་ཐམས་ཅད། ཆོས་ཐམས་ཅད་སྟེང་ཡུལ་སྟོང་པ་ཉིད་དང་ད་ཚིག་འགྲེལ་བྱ་བའི་འདི་ཡིན་ནོ། རང་བཞིན་དུ་སྦྱར་བ་ནི་ཆོས་ཐམས་ཅད་ཀྱི་ཡུལ་སྟེང་གི་གནས་ལུགས་སྟོང་པ་ཉིད་དེ་དང་དེ་ཁོ་ན་སྟོང་པ་ཉིད་དེ་དང་། དེ་ཡུལ་དུ་བྱས་ཡུལ་ཅན་བདེ་བ་ཆེན་པོའི་རང་སེམས་བདེ་བ་ཆེན་པོའི་གཤིས་གཉིས་ངོ་བོ་དབྱེར་མེད་ཡིན་ལ་ཞེས། དེ་འདྲ་ཡུལ་སྟོང་པ་ཉིད་ཡུལ་ཅན་བདེ་བ་ཆེན་པོའི་གཤིས་དབྱེར་མེད། བདེ་བ་ཆེན་པོའི་གཤིས་དབྱེར་མེད་ཅེས་པ་དེ་ཉིད། དེ་ནི་རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་ཡི་དཀྱིལ་འཁོར་དུ་བྱ་བ་ཡིན་ཏེ། དེ་ལྟར་རྟེན་དང་བརྟེན་པའི་དཀྱིལ་འཁོར་བྱ་བ་དེ་ཡང་། དེ་ནི་སྙིང་ག་གཙོ་བོ་ཡིན་དུ་སྙིང་ག་གཙོ་བོ་ཡིན་དུ་བྱ་བ་དོན་ཡིན་པའི་གཞི་གཙོ་བོ་ཡིན་ད་ག་རང་གི་ཡེ་ཤེས་ཀྱི་སྣང་ཆ་ལ་བྱ་བའི་ཆ་ཤས་ཡིན་མོད་ཀྱང་། དེ་ལྟར་ཡུམ་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་བྱ་བ་དེ་ཡང་གཙོ་བོ་ཡིན་དུ་བྱ། གཙོ་བོ་ཡབ་ཡུམ། དཔལ་ཧེ་རུ་ཀ་སྙིང་པོ། ནང་གི་ཧེ་རུ་ཀ་ཡབ་ཡུམ་གཉིས་པོ་དོན་རང་གི་ཆ་ཤས་ལ་ཡིན་ཏེ། རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་ཀྱང་། ད་མི་འགྱུར་གྱི་མི་འདུག་ཡུལ་སྟོང་པ་ཉིད་ཡུལ་ཅན་བདེ་བ་ཅན་གྱི་དབྱེར་མེད་ཀྱི་བདེ་སྟོང་དབྱེར་མེད་ཀྱི་བདེ་སྟོང་དབྱེར་མེད་ཡིན་ཀྱང་། དེ་འདྲ་བདེ་སྟོང་དབྱེར་མེད་དེ་ཉིད། རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་ཡི་དཀྱིལ་འཁོར་ལ་བྱ་བ་ཡིན། བརྟེན་པ་ལྷ་ཡི་དཀྱིལ་འཁོར་འཁོར་དང་བཅས་པ་བྱ་བ་ཡིན། དེ་རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་ཡི་དཀྱིལ་འཁོར་དེ་དག་ཐམས་ཅད་ཀྱང་། ནང་གི་གཙོ་བོ་ཡབ་ཡུམ། བདེ་སྟོང་ཉིད་ཡེ་ཤེས་ཀྱི་གཙོ་བོར་གྱུར་ཐུབ་པ་བྱ་བ་དོ་ཀྱང་། གཙོ་བོ་དེ་ཡང་ད་ག་རང་གི། གཙོ་བོ་ཡབ་ཡུམ་གཉིས་ཀྱི་ཡེ་ཤེས་ཀྱི་ཆ་ཤས་ལ་གྱུར་པ་ཡིན་ཀྱང་། དེ་ཉིད་ཉིད་དུ་མོས་པ་ཅན་དང་དེ་ཉིད་དུ་མོས་པ་ཅན། སྙམ་དུ་མོས་པའི་སྒོ་ནས། མ་བྱས་གསུངས་ལ། ཨོཾ་ཨཱཿཧཱུྃ་སརྦ་དྷརྨ་ཡོ་གི་ནི་ཀ་ཡ་ཝ་ཀ་ཏ་མ་ཏ་སྭཱ་ཧཱ་ཨེ་མ་ཀོ། མ་ཏ་ཤུ་སརྦ་དྷརྨ་མ་ཏ་ཤུ། སརྦ་དྷརྨ་མ་ཏ་ཤུ་དོ། ཞེས་བརྗོད་དེ། ད་འདི། སྔགས་ཀྱི་དོན་དེ་ཉིད་ཚིག་སྔ་མ་ཞུས་པ། ཨོཾ་ཨཱཿཧཱུྃ་སརྦ་སྐུ་གསུང་ཐུགས་མ་ཞུས་སོ། སརྦ་དྷརྨ་ཡོ་གི་ནི་ཀ་ཡ་ཝ་ཀ་ཏ་མ་ཏ་སྭཱ་ཧཱ་ཨེ་མ་ཀོ་ཟེར་བ་ན། སརྦ་དྷརྨ་ཡོ་གི་ནི་ཟེར་བ་ལ། དཔའ་བོ་དང་དཔའ་བོ་དང་དཔའ་མོ་ཐམས་ཅད་ཀྱང་། ཀ་ཡ་ཝ་ཀ་ཏ་ཟེར་བ་ལ་སྐུ་གསུང་ཐུགས་རྡོ་རྗེ་ཀྱང་། ཀ་ཡ་ཝ་ཀ་ཏ་མ་ཏ་ཟེར་བ་ལ་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་སྐུ་གསུང་ཐུགས་རྡོ་རྗེ་ཀྱང་། སྭ་རྡོ་རྗེ་དང་དབྱེར་མི་ཕྱེད་པའི་སྭ་བྷཱ་ཝ་གི་རང་བཞིན་ཅན། ཨེ་མ་ཀ་ཨེ་མ་ཀོ་ཞེས་པ་བདག་ཉིད་དེ་ངའོ་ཞེས་པ། དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་སྐུ་གསུང་ཐུགས་རྡོ་རྗེ་སོགས་དབྱེར་མི་ཕྱེད་པའི་བདག་ཉིད་དེ་ངའོ་ཞེས་ནི་སྐུ་ཡི་ང་རྒྱལ་སོང་། དེ་ནས་ད་གཟུགས་སྐུ་ལ་ང་རྒྱལ་སོང་། བཛྲ་ཏ་ཤུ་ཏ་ཟེར་ནི། དེ་ནས་གང་ཟག་གང་ཟག་དང་ཆོས་ཀྱི་བདག་མེད་ཟེར། སརྦ་དྷརྨ་ཟེར། སརྦ་དྷརྨ་བཛྲ་ཏ་ཤུ་ཏ་སརྦ་དྷརྨ་ཟེར། ཆོས་ཐམས་ཅད་རྣམ་པར་དག་པ་དེ་ཡང་དོན་དག་དེ་ནི། ཆོས་ཀྱི་བདག་མེད། བཛྲ་ཏ་ཤུ་ཏ་ཟེར་གང་ཟག་བདག་མེད་ཆོས་གང་ཟག་བདག་མེད་ཀྱི་དོན་དེ་ནི། ཆོས་སྐུ་ལ་མཉམ་པ་ཆོས་སྐུ་ང་རྒྱལ་སོང་། ཞེས་སོགས་ཏེ། ཆོས་ཨོཾ་ཨཱཿཧཱུྃ་སྐུ་གསུང་ཐུགས་ཀྱི་ང་རྒྱལ་སོང་། སརྦ་དྷརྨ་ཡི་གསང་སྔགས་དེ། གཟུགས་སྐུ་ལ་ང་རྒྱལ་སོང་། མེ་ཏོག་སེམས་ཤེས་པ་སརྦ་དྷརྨ་ཡི་ཟེར་དེ་ཆོས་སྐུ་ལ་ང་རྒྱལ་སོང་སྟེ། ད་སྐུ་ཐུགས། དེ་ནི། སྐུ་ཐུགས་དབྱེར་མེད་ཀྱི་གཟུགས་རྡོ་རྗེ་འཆང་ངོ་བོ་དུ་མ་འོ་ནས། ཞེས་བྱ་བ། བདག་ཡིད་རིང་ལ་འདུ་ཞེས་བྱ་དཔའ་བོ་དང་རྣལ་འབྱོར་མ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ་དབྱེར་མི་ཕྱེད་པའི་བདག་ཉིད་ཀྱི་ཧེ་རུ་ཀ་དེ་ངའོ་སྙམ་དུ་གཟུགས་སྐུ་ལ་ང་རྒྱལ་དང་། དེ་ཀུན་གྱི་གདམས་ངག་ཟེར་བ། སྔགས་དང་པོ་སྟེ། ཆོས་ཐམས་ཅད་གནས་ལུགས་སྟོང་པ་ཉིད་ཀྱི་དབྱིངས་དང་ཡུལ་ཅན་ལྷན་ཅིག་བདེ་བ་ཆེན་པོའི་ཡེ་ཤེས་དབྱེར་མི་ཕྱེད་པའི་བདག་ཉིད་དེ་ངའོ་སྙམ་དུ། རྒྱལ་བའི་ཐུགས་ཆོས་སྐུ་ལ་ང་རྒྱལ་འཇོག་སྟེ་མེ་མདའ་ཞིག་ཏུ་རྫས་སྔགས་རྗེས་མ་དེ་དོན་དག་ང་རྒྱལ་འཇོག་སྟེ། སྐད་ཅིག་མའི་སྔགས་དང་པོ་གཉིས་ལ་དང་པོ་དཔྲལ་ཀོང་ནུ་མ་གཉིས་ཀྱི་དབུས་དང་། དེ་ནས་གཡོན་གྱི་ནུ་མའི་སྟེང་དང་དེ་ནས་ཡང་དབུས་དང་། དེ་ནས་གཡས་ཀྱི་ནུ་མའི་སྟེང་དེ་ནས་གཡས་སུ་བསྐོར་ཏེ་སྣ་ལྔ་འདོད་པའི་ཞོ་བདག་ཉིད་ཞོ་ཕྱག་རྒྱ་རྒྱས་པ་བྱས། བསྡུས་པར་བྱས་ན། ཅི་རིགས་པ་ཅིག་གསུངས་པ་ནི་སྙིང་པོའི་ཆ་ཞིག་ལ་ད་གིན་བརྗོད་བྱུང་། ཡིན་ན་ནུ་མ་གཉིས་དབུས་སུ་ནས་གཡོན་གྱི་ནུ་མའི་སྟེང་ནས་གཡས་དབུས་དེ་ནས་གཡས་ཀྱི་ནུ་མའི་སྟེང་དེ་ནས་ཡང་དབུས་སུ་བསྐོར་ཏེ་སྣ་ལྔ་འདོད་པའི་ཞོ་ལ་བསྐོར་བ་བྱས། ཡིན་ན། ང་ཡང་། དེ་ཧཱུྃ་ཉིད་ལ་སེམས་ཀྱང་འདུག་འདུག་པ་དང་དེ་ནི་ཡང་འདུག་འདུག་འདུག་དེ་ལྟར་ཕྱག་རྒྱ་ཕྱག་རྒྱ་བཅས་སྐད་ཅིག་ལ་སྔགས་གསུམ་བྱས། ཧཱུྃ་ཉིད་ལ་སངས་རྒྱས། ཧཱུྃ་ཉིད་ལ་སངས་རྒྱས་དང་འདུག་འདུག་པའི་སྔགས་གསུམ་གྱི་དང་པོ་ཨོཾ་ཨཱཿཧཱུྃ་ཞེས་ཨོཾ་ཨཱཿཧཱུྃ་བརྗོད་དེ། དུས་གསུམ་ཕྱོགས་བཅུའི་དཔའ་བོ་མཁའ་འགྲོ་ཐམས་ཅད་ཀྱི་རྡོ་རྗེ་སེམས་ཀྱི་རང་བཞིན་ཏེ་ངའོ་སྙམ་པ་ཤུགས་དྲག་བྱ། དེ་མི་འགྱུར་གྱི་མི་འདུག་སྔགས་གཉིས་པ་དེ་དཔའ་བོ་རྣལ་འབྱོར་མ་ཐམས་ཅད་སྐུ་གསུང་ཐུགས་རྡོ་རྗེ། སྔགས་གཉིས་པ་དེ་དཔའ་བོ་རྣལ་འབྱོར་མ་ཐམས་ཅད་སྐུ་གསུང་ཐུགས། རྡོ་རྗེ་རང་བཞིན་ཏེ། རྡོ་རྗེ་རང་བཞིན་ཏེ་བདག་ཉིད་དེ་ངའོ་སྙམ་པའི་སངས་རྒྱས་གཟུགས་སྐུ་ལ་ང་རྒྱལ་འཇོག་འདོད་འབྱོར། ས་རྗེས་གསུང་འདོད་འབྱོར་ན་ཞིང་། འོག་མིན་དང་ཡུལ། ཡུལ་20་ན་བཞུགས་པའི་དཔའ་བོ་ལྷ་ཙམ་དུ་མ་ཟད། ཕྱོགས་བཅུ་ན་བཞུགས་པའི་དཔའ་བོ་རྣལ་འབྱོར་མ་ཀུན་གྱི་སྐུ་གསུང་ཐུགས་ལ་གོ་བར་བྱའོ། ཡུལ་20་ན་བཞུགས་པ་ལྷ་ཙམ་དུ་མ་ཟད། ཕྱོགས་དུས་ཀུན་ན་བཞུགས་པའི་དཔའ་བོ་རྣལ་འབྱོར་མ་ལྷ་ཀུན་གྱི་སྐུ་གསུང་ཐུགས་ལ་གོ་བར་བྱའོ་ཞེས་སོ། ང་རྒྱལ་འཛིན་ལུགས། ལུས་ཀྱི་དཀྱིལ་འཁོར་རྟེན་དང་བརྟེན་པར་བཅས་པ་ཐམས་ཅད་རང་དཀྱིལ་འཁོར་གྱི་གཙོ་བོ་དང་ཐ་མི་དད་པ་དེ་ངའོ་སྙམ་དུ། ད་དུས་དུས་ན་དུས་ཚོད་འགྲོ་བ་འདི། ང་རྒྱལ་འཛིན་ལུགས་ལུས་ཀྱི་དཀྱིལ་འཁོར་རྟེན་དང་བརྟེན་པར་བཅས་པ་ཐམས་ཅད་རང་དཀྱིལ་འཁོར་གྱི་གཙོ་བོ་དང་ཐ་མི་དད་པ་དེ་ངའོ་སྙམ་དུ། འདི་ལ་སྐུ་ཡི་རྣམ་པ་ཅན་གྱི་ཧེ་རུ་ཀའི་ངོ་བོ་མོས་པ་དང་། ལྷན་སྐྱེས་བདེ་བ་ཆེན་པོའི་ངོ་བོ་མོས་པ་གཉིས་ཀ་ཤེས་དགོས། ལྷ་སྐུའི་རྣམ་པ་ཅན་གྱི་ཧེ་རུ་ཀའི་ངོ་བོ་མོས་པ་དང་ལྷན་སྐྱེས་བདེ་བ་ཆེན་པོའི་ངོ་བོ་མོས་པ་གཉིས་ཀ་དེ་བློ་གཅིག་ལ་སྙིང་པོའི་ཚང་དགོས། དེ་ལྷན་སྐྱེས་ཀྱི་བདེ་ཆེན་ཧེ་རུ་ཀའི་གཟུགས་ཀྱི་སྐུར་བཞག་མོས་པ་དྲག་པོ་བྱེད། ཞེས་གསུངས་པས་ན། ད་འདོན་ཆ་བཅུ། རྒྱུད་སྡེ་བཞིའི་ལྷ་ཚོགས་གང་ཡོད། གྲུབ་ཐོབ་བརྒྱ་རྩ་དང་རིན་འབྱུང་བརྒྱ་རྩ། སྣར་ཐང་བརྒྱ་རྩ། དུར་ཁྲོད་བརྒྱ་རྩ་ནང་ལ། དུར་ཁྲོད་བརྒྱ་རྩ་ནང་ལྷ། རྡོ་རྗེ་བརྒྱ་རྩ་ནང་ལྷ་70། ལྷ་70་དོན་དག་བྱ། དུར་ཁྲོད་བརྒྱ་རྩ་ནང་ལྷ། ནི་270་དོན་དག་བྱ། 200་ལྷག་ཙམ་བྱ། རིག་འཛིན་བརྒྱ་རྩ་ལ་ལྷ་མི་འདྲ་ཞིག་300་ཐམ་པ་ཡིན། སྣར་ཐང་བརྒྱ་རྩ་ལ་ལྷ་མི་འདྲ་34་ནས་བྱུང་། མི་འདྲ་བརྒྱ་རྩའི་དཀྱིལ་འཁོར་ལ་དཀྱིལ་འཁོར་མི་འདྲ་ཞིག་65་ཡོད། རྡོ་རྗེ་ཕྲེང་བའི་དཀྱིལ་འཁོར་ལ་དཀྱིལ་འཁོར་མི་འདྲ་ཞིག་45་ཡོད། དེ་འདྲ་གཟུགས་ཁ་བརྒྱ་རྩ་ལྷ་100་ཐམ་པ་ཡོད། དེ་ལ་ལྷ་ཡོད་དོ་ཅོག་ཧེ་རུ་ཀ་ཡུམ་གྱི་རྣམ་པར་སྤྱན་དྲངས་ཏེ་དེ་ལྟར་ད་དེའི་མཚན་དེ་དག་དེ་དཔེར་མཚོན་མ་གཏོགས་དེ་རྐྱང་རྐྱང་མ་རེད། མདོར་ན་དཔེ་ཡི་དམ་རྒྱུད་སྡེ་བཞིའི་ལྷ་ཚོགས་གང་ཡོད་པ་ཐམས་ཅད་རེད། ཆོས་ཉིད་སེམས་ཀྱི་དཀྱིལ་འཁོར་ན་བཞུགས་པའི་ཡི་དམ་རྒྱུད་སྡེ་བཞིའི་ལྷ་ཚོགས་གང་ཡོད་པ་ཐམས་ཅད་དེ་ནི་དཔལ་ཧེ་རུ་ཀ་ཡུམ་གྱི་རྣམ་པར་སྤྱན་དྲངས་ཏེ་རང་ལ་ཐིམ་པར་མོས་དགོས་པས། གོང་གི་སྤྱན་འདྲེན་དང་མ་ཚང་བའི་ཡི་དམ་ཞིག་ཏུ་གང་ཡང་མེད། མདོར་ན་ཡི་དམ་རྒྱུད་སྡེ་བཞིའི་ལྷ་ཚོགས་པའི་དཀྱིལ་འཁོར་ན་མེད་ན་མ་གཏོགས་ཆོས་ཉིད་དཀྱིལ་འཁོར་ན་བཞུགས་པའི་སངས་རྒྱས་ཞིང་ན་བཞུགས་པའི་རྒྱུད་སྡེ་བཞིའི་ལྷ་ཚོགས་ཡོད་ཚད་ཐམས་ཅད་སྤྱན་དྲངས་རེད། སྤྱན་འདྲེན་དང་མ་ཚང་ཡི་དམ་ཞིག་ཏུ་གང་ཡང་མེད། ཡི་དམ་ལྷ་ཡང་མ་རེད། སྔགས་གསུམ་པ་དེ་ཡང་རང་བཞིན་གྱིས་དག་པ་ཆོས་དེ་ཡང་རང་བཞིན་གྱིས་དག་པ་བདག་ཉིད་དུ་ངའོ་ཞེས་སངས་རྒྱས་ཀུན་གྱི་ཆོས་སྐུ་དེ་བཞིན་ལ་རང་སེམས་རོ་གཅིག་པའི་ཤིན་ཏུ་མཉམ་པར་འཇོག་མཉམ་པར་འཇོག་གོང་དུ་སྐད་ཅིག་མའི་སྔགས་བརྗོད་པ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་པའི་ཕྱིར་དང་། ད་ད་གིན་སྔ་མ། ད་ངོ་བོ་གལ་ཆེ་ཡོད་རོ། ཡང་ཡོད་ཞུ་ས་མྱོང་བ་བརྗོད་དུས་དཀྱིལ་འཁོར་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་པའི་ཕྱིར་དང་། འདིར་བྱས་པ་བསྐྱེད་ཟིན་པ་བསྟན་པའི་ཕྱིར་ཡིན། སྔགས་ཚང་མ་སྔ་ཕྱི་གཉིས་ལ་འཁོར་ལོ་སྡོམ་པའི་མཚན་དོན་བརྗོད་ཀྱི་དང་པོ་ནི། ཚིག་དེའི་ཀྱང་དང་པོ་རྣལ་འབྱོར་གྱི་སྐུ་གསུམ་ཚང་བ་དང་བཅས་པའི་ཧེ་རུ་ཀའི་དཀྱིལ་འཁོར་གཅིག་ཏུ་གསུངས་པ་དང་། ཕྱི་མ་ནི་ཤེས་བྱའི་དཀྱིལ་འཁོར་ཐམས་ཅད་ལྷན་ཅིག་བདེ་བ་ཅན་བཞི་ཡི་ངོ་བོ་གཅིག་ཏུ་བསྡོམས་པར་བྱེད་པ་ལ་སྔ་མ་ལས་འདི་ཀྱང་སྟེ། ད། ཆོས་རྗེ་སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་ཀྱི་གསང་བ་ཐམས་ཅད་དཔལ་ཧེ་རུ་ཀའི་དཀྱིལ་འཁོར་གཅིག་ཏུ་བསྡོམས་པར་བཤད་པ་གཅིག་དང་། ཤེས་བྱའི་འཁོར་ལོ་ཐམས་ཅད་ལྷན་ཅིག་བདེ་བ་ཆེན་པོའི་གཅིག་ངོ་བོར་བསྡོམས་པར་བཤད་པ་གཅིག་འདོམས་ལུགས་གཉིས་ཡོད་པའི་ནང་གི་སྔ་མ་ནི་གཅིག་རྒྱ་ཆེ་གི་རེད། སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་བསྡོམས་པ་ལས་ཀྱང་ཤེས་བྱ་ཐམས་ཅད་བསྡོམས་པ་སྟོབས་རྒྱ་ཆེ་གི་རེད། ཡང་ཤེས་བྱའི་འཁོར་ལོ་སྡོམ་ལུགས། ཆོས་དང་ཆོས་ཉིད་ངོ་བོ་གཅིག་ཡིན། ཆོས་ཉིད་སྡོམ་པས་ཆོས་ཅན་སྡོམ་པར་འགྱུར་བ་ཡིན་ནོ། འདི་ཆོས་ཅན་ལ་ཆོས་ཉིད་ལ་གོ་བ་ཞིག་ཏུ་ཤེས་པར་བྱེད་ཅེས་རིག་མ་ཟེར་གྱི་མིང་ཆེད་དུ་གསུངས་པ་དོན་ཆེད་དུ་རིམ་གྲོ་དོན་གྱི་མང་བ་ཡོད་ས། མཚན་དོན་དྲན་པ་ལས་འདི་འདྲའི་སྐྱེ་བའི་ཟབ་གནད་ཆེ་བ་ཞིག་ཡིན། འདི་ཁ་ཚིག་ནི་ཁ་ཚིག་ནི་ཚིག་དང་པོ་མ་རེད་བ། འདི་འདྲ་འདི་རེད། རྒྱུད་སྡོམ་འབྱུང་ཟེར། བདེ་མཆོག་གི་རྒྱུད་བཤད་རྒྱུད་སྡོམ་འབྱུང་ཟེར། དེ་ནས། བདེ་མཆོག་སངས་རྒྱས་ཐམས་ཅད་ཀྱི། དབྱངས་ཡི་གེ་ལ་རབ་གནས། བདེ་མཆོག་སངས་རྒྱས་ཐམས་ཅད་དབྱངས་ཡི་གེ་ལ་རབ་གནས། དབྱངས་དེ་ས་ཏྭ་སམ་བྷ་ར་ཞེས་པ་དང་ཤམ་བྷ་ར་ཞེས་པ་དེ་ཤ་དང་སམ་གཉིས་ཏེ། ཤ་དང་སམ་འབོད་སྟངས་ཅན་ལ་ཟེར་བཅུག་པ་དང་། སམ་བྷ་ར་ཞེས་པ་དེ། བདེ་བ་དང་སྟོང་པ་གཉིས་ཀ་འཇུག་པ་དང་། སམ་བྷ་ར་ཞེས་པ་དེ་བདེ་བ་ལས་འཇུག་སྟོང་པ་ལས་འཇུག་ཅེས་དང་། དབྱངས། བདེ་མཆོག་སངས་རྒྱས་ཐམས་ཅད་དབྱངས་ཡི་གེ་ལ་རབ་གནས་ཟེར་ཏེ། དེ་ནི་སམ་བྷ་ར་ཞེས་པ་དེ་བདེ་བ། སངས་རྒྱས་ཐམས་ཅད་བདེ་བའི་ངོ་བོ་གཅིག་ཏུ་བསྡོམས་པ་ལས་འཇུག་འཁོར་ལོ་སྡོམ་པ་ལས་འཇུག་འཁོར་ལོ་སྡོམ་པ་དང་བདེ་མཆོག་དེ་འཁོར་ལོ་སྡོམ་པ་བདེ་མཆོག་གཉིས་ཀ་ལ་སམ་བྷ་ར་གི་སྒྲ་བཤད་གཅིག་ཏུ་སྣང་འགྲོ། སམ་བྷ་ར་ཞེས་སྒྲ་བཤད་ཡོད་དོ། ཅེས་དང་། དེ་ཡང་དེ་ནི་འདི་ལྟར། སྐུ་གསུང་ཐུགས་ཀྱི་ཡང་དག་དེ་ཡང་རྒྱུད་སྡོམ་འབྱུང་ཟེར། སྐུ་གསུང་ཐུགས་ཀྱི་ཡང་དག་ལ་རྣམ་པ་ཐམས་ཅད་གཅིག་ཏུ་བསྡོམས། སྐུ་གསུང་ཐུགས་ཀྱི་ཡང་དག་ལ་རྣམ་པ་ཐམས་ཅད་གཅིག་ཏུ་བསྡོམས་པ། སྡོམ་པ་བདེ་མཆོག་བདེ་མཆོག་དེ། སྡོམ་པ་བདེ་མཆོག་བདེ་མཆོག་དེ། བྱས་པ་བྱས་པ་བྱས་ནས་བསྟན་ཏོ། སྐུ་གསུང་ཐུགས་ཀྱི་ཡང་དག་རྣམ་པ་ཐམས་ཅད་གཅིག་ཏུ་བསྡོམས་པ་ཟེར། སངས་རྒྱས་ཐམས་ཅད་སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་ཐམས་ཅད། འདི་ནི་གཅིག་ཏུ་བསྡོམས་པ་དེ་ལ། འཁོར་ལོ་བདེ་མཆོག་སྡོམ་པ་ཞེས་པ་ཡིན་ཀྱང་། འདི་ནི་བྱས་པ་བྱས་ནས་བསྟན་ཏོ། བྱས་པ་བྱས་བསྟན་ཏོ། འདི་ལ་བྱས་ནས་བསྟན་ཏོ། གསང་བ་སངས་རྒྱས་ཐམས་ཅད་འདུས་པ་སྡོམ་པ་ལྟར་རོ། གསང་བ་དེ་སངས་རྒྱས་ཐམས་ཅད་ཀྱི་སངས་རྒྱས་ཐམས་ཅད་སྐུ་དང་གསུང་དང་ཐུགས་ཀྱི་གསང་བ་གསང་བ་ཐམས་ཅད་འདུས་པའམ་སྡོམ་པ་དེ་ལ་འཁོར་ལོ་སྡོམ་པའི་ངེས་དོན་ཡིན་ཀྱང་། སྐུ་གསུང་ཐུགས་ཀྱི་ཡང་དག་རྣམ་པ་ཐམས་ཅད་གཅིག་ཏུ་སྡོམ་པ་དེ་ཚོའི་སྡོམ་པ་བྱས་པ་བྱས་ནས་བསྟན་ཏོ། དེ་བསྟན་སོང་། སྐུ་གསུང་ཐུགས་ཀྱི་ཡང་དག་ལས། སངས་རྒྱས་ཐམས་ཅད་སྐུ་དང་གསུང་ཐུགས་ཀྱི་ཡང་དག་པའི་རྣམ་པ་ཐམས་ཅད་པའི་ཡང་དག་པའི་ཡེ་ཤེས་དེའི་ཕྱིར། རྣམ་པ་ཐམས་ཅད་གཅིག་ཏུ་མ་ཟད་ན། སྐུ་གསུང་ཐུགས་ཀྱི་དཔལ་ཡོན་ཏན་ཐམས་ཅད་རྣམ་པ་གཅིག་ཏུ་སྡོམ་པ་ཞེས། སྡོམ་པ་དེ་དག་སྡོམ་པ་དེ་ལ་བརྟེན་བདེ་མཆོག་ཀྱང་བདེ་མཆོག་ཞེས་སྒྲ་དོན་དེ་ཉིད་སྡོམ་པ་ཡིན། བྱས་པ་བྱས་ནས་བསྟན་ཏོ། བྱས་པ་བྱས་ནས་བསྟན་ཏོ། གསང་བ་སངས་རྒྱས་ཐམས་ཅད་གསང་བ་ཐམས་ཅད་འདུས་པ་སྡོམ་པ་དག་གིས་སྡོམ་པ་དག་གིས་འདུས་པ་དེ་ནི་སངས་རྒྱས་ཐམས་ཅད་ཐུགས་སུ་གསང་བ་འདུས་པ་དེ་སྡོམ་པའི་དོན་ཡིན་ཙང་ཁ་ཅིག་ཞུས། གསང་བ་འདུས་པ་སྒྲ་བཤད་བཤད་པ་གང་ལས་དེ་བཞིན་དུ་སྐུ་དང་གསུང་དང་ཐུགས་ཀྱི་གསང་བ་འདུས་པ་ཟེར་ཡོད། དེ་ནི་བདེ་མཆོག་ལ་སྡོམ་པ་གཅིག་པ་རེད། གང་སྡོམ་པའི་ད་ནི་ལྟོས་ཟེར་བ་ཞིག་ན་གང་སྡོམ་པ་ཡིན་ན་སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་ཀྱི་གསང་བ་སོགས་སྡོམ་པ་རེད་ཀྱང་། གང་དུ་སྡོམ་པ་ཞེ་ན། བདེ་ཆེན་གྱི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་འཁོར་ལོ་གཅིག་ཏུ་སྡོམ་པ་ཡིན་ཀྱང་གང་དུ་ད། ང་ཚོ་སེམས་རྡོ་རྗེ་གང་ཐོབ་ན་སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་ཀྱི་འཁོར་ལོ་ཐམས་ཅད། སྐུ་གསུང་ཐུགས་ཀྱི་བྱིན་རླབས་སྐུ་གསུང་ཐུགས་ཀྱི་རྡོ་རྗེ་ཐམས་ཅད། གང་དུ་ཐོབ་ན་དེ་བདེ་བ་ཆེན་པོའི་ཡེ་ཤེས་ཀྱི་འཁོར་ལོ་གཅིག་ཏུ་བསྡོམས་པ་ཡིན་ཀྱང་། དེ་ནས་དེ་ནི་སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་ཀྱི་ཡེ་ཤེས་ཐམས་ཅད་སྐུ་གསུང་ཐུགས་ཀྱི་རྡོ་རྗེ་ཐམས་ཅད་བདེ་བ་ཆེན་པོའི་ཡེ་ཤེས་ཀྱི་གཅིག་ཏུ་བསྡོམས་པ་དེ་ལ་དེ་འཁོར་ལོ་ཡིན་ཟེར། དཔེར་ན་འཁོར་ལོ་ལ་མུ་ཁྱུད་མུ་ཁྱུད་དེ་རྩིབས་ཐམས་ཅད་མུ་ཁྱུད་དེ་ཚོ། རྩིབས་སྟོང་ཕྲག་ཡིན་ན་དེ་མུ་ཁྱུད་དེ་ཚོ་བསྡོམས་པ་རེད། ད་ནི་བཞིན་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་ཐམས་ཅད་ནི། བདེ་བ་ཆེན་པོའི་མུ་ཁྱུད་དུ་དྲ་བ་རུ་གཅིག་ནང་དུ་བསྡོམས་པ་ཡིན་ཙང་བསྡོམས་པ་སྡོམ་པ་ཟེར། མདོར་ན་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་གསུམ་པོ་དེ་སྡོམ་རྒྱུ་རེད། སྡོམ་རྒྱུ་དེ་སྡོམ་ཡག་ཏུ་ག་གོ་བ་སྡོམ་པ་ནི་ལྷན་སྐྱེས་བདེ་བ་ངོ་བོ་སྡོམ་པ་དེ། སྡོམ་པ་ཡི་རིགས་དེ་ནི་བདེ་བ་ཡི་རིགས། བྱས་ཙང་། འཁོར་ལོ་སྡོམ་པ་ཟེར་བ་དེ་དྲ་བ་སྡོམ་པ་ཟེར། དྲ་བ་ཟེར། བདེ་ཆེན་གྱི་དྲ་བ་གཅིག་ནང་དུ། ཤེས་བྱ་འཁོར་ལོ་ཟེར། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་ཐམས་ཅད་དང་ཤེས་བྱའི་དཀྱིལ་འཁོར་དེ་བདེ་བ་ཆེན་པོའི་དྲ་བ་གཅིག་ནང་དུ་བསྡོམས་པ། ཤེས་བྱའི་དཀྱིལ་འཁོར་དེ་བདེ་བ་ཆེན་གཅིག་ནང་དུ་བསྡོམས་ཡ་ཟེར་ན། སྟོང་ཉིད་རྟོགས་པའི་ཤེས་དེ་ཤེས་བྱ་ཐམས་ཅད་ཁྱབ་དགོས་རོ། ཆོས་ཐམས་ཅད་དོན་སྟོང་ཉིད་དུ་སྦྱར་རོ། ཆོས་དང་ཆོས་ཅན་མཉམ་དུ་བསྡོམས་པར་བྱ། ཆོས་ཉིད་བསྡོམས་པ་གང་ལ་དེ། དེ་ནི་ཆོས་ཅན་དེ་ཤེས་བྱ་དེ་སྟོང་པ་རེད་ཟེར་ཞིང་། ད་ནི་ཀུན་རྫོབ་ཚད་འབྲས་དེ་ཤེས་རྒྱ་ཆེན་པོ་རོ། མདོར་ན་ཕྱོགས་དུས་ཀུན་གྱི་ཚད་འབྲས་དྲན་པ་ནི་བདེ་མཆོག་གི་དམ་ཡས་ཆེ་བ་ཞིང་། མདོར་ན་ཕྱོགས་དུས་ཀུན་གྱི་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་སྲུང་མ་ཐམས་ཅད་ཀྱི་ཆོས་སྐུ་གཟུགས་སྐུ་རྡོ་རྗེ་སོགས་ཐམས་ཅད་རང་སེམས་ལ་དབྱེར་མེད་ཀྱི། དྲང་ངེས་ཀྱི་ཧེ་རུ་ཀ་ཐམས་ཅད་འདུས་པའི། དྲང་དོན་གྱི་ཧེ་རུ་ཀ་དེ། ཞལ་བཞི་ཕྱག་ 12་པ་རྣམ་པ་ཅན་ཞལ་དགུ་རྣམ་པ་ཡིན། ངེས་དོན་གྱི་ཧེ་རུ་ཀ་དེ། དེ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་འོད་གསལ་ཆོས་ཀྱི་སྐུ་དེ་རེད། ཧེ་རུ་ཀ། དྲང་ངེས་ཧེ་རུ་ཀ་ཐམས་ཅད་འདུས་པའི་ངོ་བོ་དེ་ངོ་བོ་ཉིད་ལ་ང་ཚོས་ཤུགས་ཆེར་བྱ་བ་གལ་ཆེ། དེ་འདྲའི་རྣལ་འབྱོར་དེ་འདྲའི་རྣལ་འབྱོར་གནས་ནས་རང་ཉིད་མཆོད་ན། དག་དང་མ་དག་གི་སྣོད་བཅུད་ཀྱི་ཆེ་བའི་བསོད་ནམས་ཚོགས་ལ་གང་ཡིན། ཤེས་བྱའི་དཀྱིལ་འཁོར་དེ་ལྷན་སྐྱེས་བདེ་བ་ཆེན་པོའི་ངོ་བོ་གཅིག་ཏུ་བསྡོམས་པའི་དེ་ནི་ངོ་བོ་མོས་པ་ཆེན་པོ་དེ་དེ་རང་ཉིད་དེ་རང་ཉིད་དེ་སྡོམ། དེ་རང་ཉིད་ལྷ་སྐུ་ལྷ་སྐུ་ཞིང་ལྷའི་རྣམ་པ་ཅན་ཤར་བ་དེ་ངོ་བོ་ཉིད་དུ་ང་རྒྱལ་བཟུང་ན། བདེ་ཆེན་གྱི་བདག་ཉིད་དེ་ངོ་བོ་ཉིད་ང་རྒྱལ་བཟུང་ནས་དེ་ནི་རང་ཉིད་མཆོད་པ་བྱས་ན། དེ་ནི་སྣོད་བཅུད་ཀུན་ལ་ཆེ་བའི་བསོད་ནམས་ཐོབ་པ་ཉིད། དེ་དབང་ཡང་མི་ལྡན་རྣལ་འབྱོར་སྐྱོང་ཤེས་པ་ལ་རག་ལས། རང་ཉིད་བདེ་བ་ཆེན་པོ་དེ་ཉིད་དཔལ་ཧེ་རུ་ཀ་དངོས་བསྙེན་པ་དང་། ཆོས་ཐམས་ཅད་བདེ་སྟོང་ཡེ་ཤེས་འབའ་ཞིག་པ་རྣམ་རོལ་དུ་ཐག་ཆོད་པ་དང་། དེ་ལས་ཧེ་རུ་ཀ་དེ་སྐྱབས་གནས་ཀུན་འདུས་ཀྱི་ངོ་བོར་བལྟ། དེ་ལྟར་འཁོར་ལོ་སྡོམ་པ་ཞེས་པའི་མཚན་དོན་ལ་གོ་བ་ལེགས་པར་ཆགས། འཁོར་ལོ་སྡོམ་པ་ཞེས་པའི་མཚན་དོན་ལ་གོ་བ་ལེགས་པར་ཆགས། མཚན་དོན་ལེགས་པར་བསམས་ནས་དེ་ལྟ་བུའི་འདུ་ཤེས་དང་ལྡན་ཏེ། འདུ་ཤེས་དང་ལྡན་པས། མཚན་དོན་ལ་གོ་བ་ལེགས་པར་དེ་ལྟ་བུའི་འདུ་ཤེས་དང་ལྡན་པས་ཧེ་རུ་ཀ་ལ་མཆོད་ན་གོང་དུ་ཞུས་པ་དང་བླ་མ་ཡི་དམ་ཆོས་སྲུང་ལན་ཆགས་སོགས་བརྟན་གཡོ་ཐམས་ཅད་ལ་མཆོད་པར་འགྱུར་བས་རྩ་རྒྱུད་ལས། གང་ཡང་ལེགས་མཆོད་རྣམ་དག་གི། མྱ་ངན་འདས་ཀྱང་དཔའ་བོ་དེ། བདག་ཉིད་མཆོད་པ་དེ་ཡིས་ནི། སངས་རྒྱས་སོགས་ལ་མཆོད་པ་ཡིན། བདག་ཉིད་རང་གིས་དེ་འདྲའི་རྣལ་འབྱོར་གནས་པའི་ངང་ནས་རང་རང་ལ་མཆོད་པ་ཕུལ་ན་སངས་རྒྱས་ཐམས་ཅད་མཆོད་པའི་ཕན་ཡོན་ཐོབ་པ་ཡིན་ཟེར། མྱ་ངན་མི་བསྐྱོད་དཔའ་བོ་དེ། བདག་ཉིད་མཆོད་པ་དེ་ཡིས་ནི། སངས་རྒྱས་སོགས་ལ་མཆོད་པ་ཡིན། དཔའ་བོ་ཀུན་དང་རྣལ་འབྱོར་མ། བརྟན་པ་ལ་སོགས་གཡོ་བ་ཟེར། དཔའ་བོ་ཐམས་ཅད་ལ་མཆོད་པ་ཡིན། རྣལ་འབྱོར་མ་ཐམས་ཅད་ལ་མཆོད་པ་ཡིན། བརྟན་པ་གནད་དུ་གཡོ་བ་བཅུད་ལ་སོགས་པ་སེམས་ཅན་བརྟན་པ་གནད་དུ་གཡོ་བ་བཅུད་ཀྱི་སེམས་ཅན་ཐམས་ཅད་ལ་མཆོད་པའི་ཕན་ཡོན་ཐོབ་པ་ཡིན། ཞེས་དང་། ད་དེའི་ཐད་ཀྱི་སྦས་དོན་ཀུན་གསལ་རེད། སྦས་དོན་ཀུན་གསལ་ལས་ཀྱང་། ད་གའི་ཐད་ཀྱི་སྦས་དོན་ཀུན་གསལ་ཟེར་ནས། དེ་ལྟར་ཕྱི་ནང་གསང་བའི་མཆོད་པས་བདག་ཉིད། དེ་ལྟར་ཕྱི་ནང་གསང་བའི་མཆོད་པས་བདག་ཉིད་མཆོད་པ་དེ་ཡིས་ནི་སངས་རྒྱས་སུ་བྱས་པ་མཆོད་པས། སངས་རྒྱས་དང་། སོགས་ཀྱི་དེ་སོགས་པས་བྱང་སེམས་ཀུན་མཆོད་པ་དང་། དཔའ་བོ་དང་རྣལ་འབྱོར་མ་ཀུན་དང་། བརྟན་པ་གནད་དུ་གཡོ་བ་མེ་ལ་སོགས་པ་ཐམས་ཅད། བརྟན་པ་གནད་དུ་གཡོ་བ་མེ་ལ་སོགས་པ་ཐམས་ཅད་མཆོད་པར་འགྱུར་ཏེ། བདེ་བ་ཆེན་པོ་བདག་ཉིད་ཧེ་རུ་ཀར་མོས་ནས་མཆོད་པའི་ཕྱིར་རོ་ཞེས་གསུངས། ད་བོད་དོན་གོ་སོང་། གནད་འདི་རིག་ན། གནད་འགག་འདི་ཤེས་ན་ཟེར་ད། གནད་འདི་ཤེས་ན་རིག་ན། རང་བདེ་བ་ཆེན་པོ་བདག་ཉིད་ཧེ་རུ་ཀར་གསལ། སྣོད་བཅུད་ཐམས་ཅད་དེར་གསལ་བར་སོང་། རིགས་དྲུག་གི་རིགས་དྲུག་དེ་རིགས་དྲུག་སྒྲིབ་སྦྱོང་ཁྲུས་གསོལ་བྱང་སྦྱོང་ཞལ་སྦྱོར་སྡོམ་ཡོན་སོགས་ཀྱི་གནད་སོང་། རང་གི་ཟས་གོས་སོགས་ལོངས་སྤྱད་པ་ཙམ་གྱིས་སྣོད་བཅུད་ཐམས་ཅད་མཆོད་པའི་ཕན་ཡོན་ཐོབ་པ། ཐོབ་པས་བླ་མ་ཐམས་ཅད་ཀྱི་རྣལ་འབྱོར། ཡི་དམ་ཐམས་ཅད་ཀྱི་སྒྲུབ་མཆོད། ཆོས་སྐྱོང་ཐམས་ཅད་ཀྱི་བསྐང་གསོ། ལྷ་གསོལ། ངན་སློང་ཐམས་ཅད་ལ་སྦྱིན་པ་སྟེར་བ། ལན་གཏོར་གཏོང་བ་སོགས་ཀྱི་གནད་ཐམས་ཅད་འདིར་འདུས་པས། ཚོགས་བསམ་གྱིས་མི་ཁྱབ་པ་ལམ་དུ་འདུས་པ་སོགས་ཤིན་ཏུ་གནད་ཆེ་ཞིང་། ཧེ་རུ་ཀའི་མཚན་དོན་དྲན་བྱས་དགུ་ཚིགས་བྱ་ཞིང་ཐམས་ཅད་རེ་འདོགས་འདུག་ཧེ་རུ་ཀའི་མཚན་དོན་དྲན་བྱས་དགུ་ཚིགས་བྱ་ཚིག་གསལ་བྱེད་ནི། ཡི་དམ་བླ་མའི་རྣལ་འབྱོར་རེད་འདུག་ཡི་དམ་ཐམས་ཅད་སྒྲུབ་མཆོད་རེད་འདུག་ཆོས་སྐྱོང་ཐམས་ཅད་བསྐང་གསོ་རེད་འདུག་ལྷ་གསོལ་རེད་འདུག་ངན་སློང་སྦྱིན་གཏོང་རེད་འདུག་ལན་གཏོར་རེད་འདུག་གནད་གསུམ་དུ་ཚོགས་བསམ་གྱིས་མི་ཁྱབ་ལམ་དུ་འདུས་པ་སོགས་ཤིན་ཏུ་གནད་ཆེ་བ་སོགས། དེ་ནི་རྩ་རྒྱུད་སྔོན་གཏོང་། བདག་ཉིད་མཆོད་པ་དེ་སངས་རྒྱས་ཀུན་གྱི་མཆོད་པ་ཡིན། དཔའ་བོ་ཀུན་དང་རྣལ་འབྱོར་མ། བརྟན་པ་ལ་སོགས་གཡོ་བ་དེ། བརྟན་པ་ལ་སོགས་བརྟན་པ་སྣོད་ཀྱི་འཇིག་རྟེན་ཐམས་ཅད་མཆོད་པ་དང་། གཡོ་བ་བཅུད་ཀྱི་སེམས་ཅན་ཐམས་ཅད་མཆོད་པ་ཡིན་གསུངས་པ་དང་། དཔའ་བོ་ཀུན་རྣལ་འབྱོར་བརྟན་པ་ལ་གཡོ་བ་དེ། བོད་དོན་ཀུན་གསལ་རྗེ་རིན་པོ་ཆེ་གསུང་བོད་དོན་ཀུན་གསལ་ཀྱང་དེ་ལྟར་ཕྱི་ནང་གསང་བའི་མཆོད་པས་བདག་ཉིད་མཆོད་པ་དེ་ཡིས་ནི། རང་ལ་ཐུགས་རྗེ་ནི། རྒྱུ་མཚན་དེ་ཤེས་པའི་སྒོ་ནས་ཡི་དམ་དེ་ང་རྒྱལ་གྱི་བསམ་པ་དེ་བཏང་ནས་མཆོད་པ་བྱས་ན་བདག་ཉིད་སངས་རྒྱས་སུ་བྱས་པ་མཆོད་པས་ཟེར་ཀྱང་། སངས་རྒྱས་དང་སོགས་པ་སོགས་ཀྱིས་བྱས་པའི་ས་བཅུའི་བྱང་སེམས་ཀུན་མཆོད་པས། དཔའ་བོ་དང་རྣལ་འབྱོར་མ་ཀུན་ལ་བརྟན་པ་གནོད་པ་གཡོ་བ་མེད་ལ་སོགས་པ་ཐམས་ཅད་མཆོད་པར་འགྱུར་ཏེ། བདེ་བ་ཅན་ལ་བདག་ཉིད་ཧེ་རུ་ཀ་མ་ནི་མཆོད་པའི་ཕྱིར་རོ། ད་ལྟ་ཞེས་གསུངས་པ་དེ་རེད། ད་འདི་ལྟར་ཡེ་ཤེས་པ་བཅུ་ནི། ཡེ་ཤེས་པ་བཅུ་ནི་ངོ་། དེ་ལ་བར་ཆད་ཀུན་ཡེ་ཤེས་པ་བཅུ་པ་ཞེས་སོ། ད་གཉིས་པ་དབང་བསྐུར་རྒྱས་གདབ་ཀྱི་རེད། དེ་ལ་དབང་བསྐུར་གྱི་ནི་ཨོཾ་ཨཱཿ་ཨུཏྤལ་ཏི་ཙོགས་སོགས། དེའི་ཕྱོགས་སུ་ཡི་དམ་ལ་དབང་ཆོས་གསོལ་བ་འདེབས་པ་དམ་ཅན་གྱི་དྲི་ཐོག་ནི་ཞི་བ་ཞི་བ་ནི་གསོལ་དབང་བསྐུར་བ་འཛམ་བུའི་ད་འདི་གསལ་པོ་འདུག་དེ་མི་སྐྱེ་མེད་ཀྱི་མི་ད་འདི་ཨ་རི་ཁྲིད་ཡིག་ལུང་བསྟན་པ་གང་ཡིན་ན། འོ་ད་ལྟ་ཞིག་ནི་གཙོ་བོ་ནི་ཞི་བ་ཞི་བ་ནི་གཙོ་བོ་ནི་ཞི་བ་ནི་ཞི་བ་དེ་ན་དབང་གི་ལྷ་ལ། ད་དབང་ལ་སུ་གཟུགས་ཅན་དང་ཡང་དེ་ཡིན་ཡེ་ཤེས་པ་སྙིང་སྟོབས་ཅན་དང་རོ། དེ་ན་དབང་གི་ལྷ་ལ་སྔར་དུ་མཆོད། དེ་བཞིན་གཤེགས་པ་རྣམས་ཀྱི་ཞེས་སོགས་ཀྱིས་དབང་བསྐུར་བར་གསོལ་བ་བཏབ་པས། དེ་བཞིན་གཤེགས་པ་ནམ་མཁའ་སྤྱན་དྲངས་པ་དེ་བཞིན་གཤེགས་པ་རྣམས་ཀྱིས་དབང་བསྐུར་བར་མཛད་དོ་ཞེས་གསོལ་བ་བཏབ་པས། ད་ནམ་མཁའ་སྤྱན་དབང་ལྷ་ཐམས་ཅད་འཁོར་ལོ་བདེ་མཆོག་དཀྱིལ་འཁོར་རྣམ་པ་སྤྱན་དྲངས་ཡོད་རོ། དབང་